A warm good morning to everyone present here today. Today is a very special day as we begin the two-day school literary and the cultural meet 2023, facilitated by the Department of Education, CTA Dharamsala. I, Pema Tenzin, the school captain, would like to welcome our chief guest, Honorable Secretary of the Department Education, Mr. Jigme Namgyal la. We are honored here with your presence, sir. I would like to welcome all the dignitaries, respected escort teachers, participants of the school and the entire teaching and the non-teaching staff of STS Khelangpong. Now, I would like to begin with the morning assembly activities for the day. Firstly, we will begin by the singing the community song. यो छ नि, अहिले छ नि, स्पिक गर्दा पनि यो निभाइदिनु कि। Second. Second. Secondly, now class 11 student will gonna perform a band performance. यहाँनिर, यहाँ गर न, यसमा आउनुहोस्। यस्तो। यहाँ आउनु, तिमी यहाँ आउनु, तिमी यहाँ आउनु। यहाँ, तिमी यहाँ। अलिक तल आऊ। खासमा। ཕྱོགས་མཐའ་ཁག་ནས་ཕེབས་པའི་རྒན་ལགས་དང་མཉམ་ཞུགས་གནང་མཁན་གྱི་སློབ་མ་རྣམ་པ། ཀ་སྦུག་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱི་མཆོག་དང་དགེ་རྒན་ལས་བྱེད་ཚང་མ་ལ་ཐོག་མ་དེ་ལ་ངས་ཀ་སྦུག་སམ་བྷོ་ཊ་གཏན་སློབ་ཀྱི་དགེ་ལས་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་ཞུ་ཡས་ཡིན། དབུ་འབྱེད་མཛད་སྒོ་གི་མཛད་རིམ་ཁག་ཞུས་པ་ཡིན་ན། དང་པོ་འདི་ལ་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་གི་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་ནས་སློབ་གྲྭའི་མཆོད་ཁང་དུ་མཆོད་མེ་ཞལ་འབྱེད་གནང་རྒྱུའི་མཛད་རིམ་དེ་ལེགས་པར་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ་འདི་ལ་ཀ་སྦུག་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱི་རྒན་ཚེ་རིང་མཚོ་མོ་ལགས་ནས་ཕེབས་བསུའི་འཚམས་འདྲི་དང་སློབ་གྲྭའི་ལོ་རྒྱུས་སྙིང་བསྡུས་སྒྲོག་སྦྱང་གནང་རྒྱུ་དཔལ་ལྡན་སློབ་སྤྱི་མཆོག་ཕེབས་རོགས་གནང་། སྐུ་ཁམས་བཟང་། སྔ་དྲོ་བདེ་ལེགས་རྣམ་པ་ཚང་མ་ལ། བོད་རྒྱལ་ལོ་2150། ཕྱི་ལོ་2023ལོའི་སམ་བྷོ་ཊའི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འཁྲབ་སྟོན་འདུ་འཛོམས་འདིའི་ཐོག་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་མཁྱེན་རྒྱ་ཡངས་པ་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་དང་། ཀ་སྦུག་ས་གནས་ཀྱི་མཛད་གཙོ་བ་རྣམ་པ། རྡོར་གླིང་སམ་བྷོ་ཊའི་སློབ་སྤྱི་ལགས། ཕྱོགས་མཐའ་ཁག་ནས་ཕེབས་པའི་སྣེ་ཁྲིད་ཀྱི་རྒན་ལགས་དང་སློབ་ཕྲུག་རྣམ་པ། དེ་བཞིན་ཀ་སྦུག་སམ་བྷོ་ཊ་གཏན་སློབ་ཀྱི་དགེ་ལས་སློབ་ཕྲུག་ཚང་མ་ལ་ཐོག་མ་དེ་རིང་འདུ་འཛོམས་འདིར་བྱོན་པ་ལ་བཅོས་མིན་སེམས་ཀྱི་དགའ་བསུ་བཀྲ་ཤིས་བདེ་ལེགས་ཞུ། ཉིན་གཉིས་རིང་རྣམ་པ་ཚོ་འདིར་བཞུགས་པའི་སྐབས་སུ་ཐུགས་སེམས་སྤྲོ་པོ་ཡོང་བའི་རེ་སྨོན་དང་། དམིགས་བསལ་གྱི་སློབ་གྲྭ་ཁག་དྲུག་ནས་མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་རྣམས་ལ། སྡིངས་ཆ་འདིའི་བརྒྱུད་ནས་ཉམས་མྱོང་གསར་པ་ཞིག་དང་བློ་སྐྱེད་གསར་པ་མང་པོ་ཞིག་རག་ཐུབ་པའི་རེ་བ་ཡོད་ལ། དེ་དག་ངེས་པར་ལེན་ཐུབ་པའི་དོ་སྣང་དང་འབད་བརྩོན་གནང་རོགས་གནང་། སློབ་གྲྭའི་ལོ་རྒྱུས་སྙིང་བསྡུས། སློབ་གྲྭ་འདི་ཉིད་ནི་ཕྱི་ལོ་1964ལོའི་ཟླ་བ་བདུན་པའི་ཚེས་17ཉིན་དབུ་བརྙེས་ཤིང་། སློབ་གྲྭ་འདི་ནི་བོད་རིགས་ན་གཞོན་ཚོའི་སློབ་གཉེར་གྱི་ཆེད་དུ་རྒྱ་གར་གཞུང་གི་རོགས་སྐྱོར་འོག་བཙན་བྱོལ་བོད་གཞུང་གིས་འཛུགས་སྐྲུན་གནང་བའི་སློབ་གྲྭ་རྙིང་ཤོས་ཀྱི་གྲས་ཤིག་ཡིན། ཕྱི་ལོ་2021ཟླ་བ་12ཚེས་23ཉིན། དབུས་བོད་མིའི་གཏན་འཇགས་སློབ་གྲྭ་ནས་སམ་བྷོ་ཊའི་ཁྱབ་ཁོངས་སུ་རྩིས་བཞེས་ཡོད་པ་དང་། ད་ལྟའི་ཆར་ཀ་སྦུག་སམ་བྷོ་ཊ་གཏན་སློབ་ཏུ་སློབ་ཞུགས་གནང་མཁན་སློབ་མ་ཁྱོན་བསྡོམས་428ཡོད་ཅིང་། འདི་དག་ལས་གཏན་སྡོད་སློབ་ཕྲུག་གྲངས་225དང་། ཉི་མའི་སློབ་ཕྲུག་203བཅས་ཡོད། ད་ལྟའི་ཆ་ལ་དགེ་ལས་ཁྱོན་བསྡོམས་44། དེ་དག་ལས་གཏན་འཇགས་དགེ་ལས་12། ཆོད་འགན་དགེ་ལས་32། སློབ་ཕྲུག་རྣམས་ཀྱི་འབྱུང་ཁུངས། དེ་སྔ་རྒྱ་བལ་འབྲུག་གསུམ་ནས་སློབ་ཕྲུག་མང་དག་ཅིག་ཡོང་གི་ཡོད་ཀྱང་། དེང་སང་འབྲུག་ནས་སློབ་ཕྲུག་སླེབས་མཁན་མེད་པ་རེད། ད་ལྟའི་ཆར་ཉལ་ཁང་གི་སློབ་མ་རྣམས་རྒྱ་བལ་གཉིས་གཙོས་གནས་སྡོད་བོད་མི་གཞིས་ཆགས་ཁག་ནས་ཡོང་བ་ཡིན་ལ། སློབ་གྲྭའི་སློབ་ཕྲུག་མང་ཆེ་བ་ར་པང་ལ་དང་སྒང་ཏོག་ལ་ཆེན། ལ་ཆུང་། རྣ་ཐོས་ལ་སོགས་འབྲས་ལྗོངས་ས་ཁུལ་དང་། ཏི་ཛུ། མེའོ། བསྟན་འཛིན་སྒང་། ཀྲུ་ཀྲིང་། སྦོམ་སྡེ་ལ་སོགས་ཨ་རུ་ན་ཅལ་མངའ་སྡེའི་ཁོངས་ནས་ཡོང་བའི་སློབ་མ་མང་པོ་ཡོད་པ་མ་ཟད། བལ་ཡུལ་ལུང་ཁུག་ནས་ཡོང་བའི་སློབ་མ་ཡང་མང་པོ་ཡོད། དེ་བཞིན་རྡོ་རྗེ་གླིང་གཡས་གཡོན་དང་སོ་ན་ད། མི་རིགས། སྤོག་རི་བོང་དང་ཀ་སྦུག་གཡས་གཡོན་གྱི་སློབ་མ་ཡང་ཡོད་ལ། ཉིན་སློབ་ཀྱི་སློབ་མ་ཕལ་ཆེ་ཡུལ་མིའི་སློབ་ཕྲུག་ཡིན། སློབ་གཉེར་བས་ཕྱོགས་ཡོངས་ཀྱི་ཤེས་ཡོན་ཡར་རྒྱས་ཆེད། ཀ་སྦུག་སམ་བྷོ་ཊ་གཏན་སློབ་ནང་སྔར་མེད་ད་ལྟའི་ཆར་སློབ་ཕྲུག་རང་ངོས་ནས་མ་སྐུལ་དང་བླངས་ཐོག་གཤམ་གསལ་ལས་གཞི་ཁག་སྤེལ་བ་དཔེར་ན། དང་པོ། ཁོར་ཡུག་ཚོགས་པ། སློབ་གྲྭའི་ཁོར་ཡུག་ཚོགས་པའི་གཙོ་འགན་བོད་དགེ་ཀརྨ་གྲགས་པ་ལགས་དང་སློབ་ཕྲུག་རུ་ཁག་ཅིག་ནས་རྟག་ཏུ་སློབ་གྲྭའི་ཕྱི་ནང་བར་གསུམ་ལ་གཙང་མ་བཟོ་བ་དང་། ཚོན་རྩི་གཏོང་བ་སོགས་ལས་འགུལ་གང་མང་སྤེལ་མུས་ཡིན། གཉིས་པ། བྱམས་བརྩེ་ཚོགས་པ། སློབ་གྲྭའི་བྱམས་བརྩེ་ཚོགས་པའི་ངོས་ནས་རེས་གཟའ་ཉི་མ་རེས་མོས་ལ་ཀ་སྦུག་གཡུ་ལོ་བཀོད་ཀྱི་རྒན་གསོ་ཁང་གི་གཡས་གཡོན་ཁོར་ཡུག་གཙང་མ་བཟོ་རྒྱུ་དང་། རྒན་འཁོགས་རྣམས་ཀྱི་གཟུགས་པོ་འཁྲུ་བ་དང་། སྐྲ་དང་སེན་མོ་གཏུབ་པ། དེ་བཞིན་སྐབས་རེ་རྒན་འཁོགས་རྣམས་ལས་འདས་པའི་མི་ཚེའི་སྐྱིད་སྡུག་བཀའ་མོལ་སོགས་གནང་བཞིན་ཡོད། ཚོགས་པའི་འགན་གཙོ་བོ་རྒན་མིག་དམར་དོན་གྲུབ་ལགས་ནས་གནང་བཞིན་ཡོད། གསུམ་པ། ཚལ་ཤིང་འདེབས་ལས་ཚོགས་པ། སློབ་གྲྭའི་ཚལ་ཤིང་འདེབས་ལས་ཚོགས་པས་དབྱར་ཁའི་སྐབས་སུ་སྔོ་ཚལ་རིགས་འདྲ་མིན་འདེབས་ལས་བྱས་པ་དང་། ཚོགས་པ་དེའི་སྣེ་ཁྲིད་གཙོ་བོ་ནི་རྫས་འགྱུར་རིག་པའི་སློབ་དགེ་མེ་ཌམ་ཨན་ཐ་ར་ཨ་ཅཱ་ར་ལགས་ཡིན། བཞི་པ། དཔེ་ཀློག་ཚོགས་པ། དཔེ་མཛོད་དོ་དམ་པའི་ལམ་སྟོན་བཞིན། ཞོགས་པའི་འདུ་འཛོམས་སྐབས་བདུན་རེའི་བརྗོད་གཞི་སྣ་མང་ཐོག་དྲི་ལན་རྒྱུན་མཐུད་བྱས་དང་བྱེད་བཞིན་ཡོད། ལྔ་པ། རེས་གཟའ་མིག་དམར་ནམ་ཡིན་གྱི་སྔ་དྲོའི་འདུ་འཛོམས་ཐོག་སློབ་གྲྭའི་སློབ་སྤྱི་གཙོས་པའི་དགེ་ལས་སློབ་མ་ཡོངས་ནས་སློབ་གྲྭའི་མདུན་ཐང་དུ་དཔེ་ཀློག་གི་ལས་གཞི་ཚགས་ཚུད་སྤེལ་བཞིན་ཡོད། དྲུག་པ། རེས་གཟའ་ལྷག་པ་ནམ་ཡིན་ལ། སློབ་ཕྲུག་ཆེ་འབྲིང་ཆུང་གསུམ་དང་དགེ་ལས་རྣམ་པ་ཚང་མས་སློབ་གྲྭའི་ཟློས་དགེ་རྣམ་གཉིས་ཀྱི་ལམ་སྟོན་འོག་དགའ་སྤྲོ་དད་གསུམ་གྱི་གནའ་དེང་གི་བོད་པའི་སྒོར་གཞས་འདྲ་མིན་འཁྲབ་བཞིན་ཡོད། རེས་གཟའ་པ་སངས་ནམ་ཡིན་ལ། དགེ་རྒན་རེས་མོས་ཀྱིས་རང་མོས་བརྗོད་གཞི་ཐོག་གཏམ་བཤད་གནང་དང་གནང་མུས་ཡིན། དམིགས་བསལ་སྙན་སྒྲོན་ཞུ་རྒྱུ། དང་པོ། མ་འོངས་པ་ན་ཆོད་འགན་ལས་བྱེད་དེ་དག་གང་མགྱོགས་གཏན་འཇགས་ལས་བྱེད་བཟོ་ཐུབ་ཚེ། སེམས་ཤུགས་འཕར་མ་དང་ལས་ཞུགས་གང་ལེགས་ཡོང་རྒྱུ་མཐོང་གི་འདུག་པས། ལྷག་བསམ་ཅན་གྱི་ལས་བྱེད་དེ་དག་དུས་ཡུན་རིང་པོ་སློབ་གྲྭ་ལ་གནས་མ་ཐུབ་ཚེ། སྤྱི་སྒེར་གཉིས་ལ་ཧ་ཅང་གྱོང་གུད་ཆེན་པོ་དང་ཕངས་པོ་ཡོང་ཉེན་འདུག་པས། དེའི་ཐད་དགོངས་བཞེས་མངའ་བ་མཁྱེན། གཉིས་པ། ད་ལོ་དམིགས་བསལ་གྱིས་བུ་དང་བུ་མོའི་ཉལ་ཁང་གཉིས་ལ་LTDM ཧྥ་རན་སི་རོགས་ཚོགས་བརྒྱུད་གསང་སྤྱོད་གསར་པ་བརྒྱབ་ཐུབ་པ་བྱུང་། ཡང་གོང་གསལ་རོགས་ཚོགས་བརྒྱུད་ནས་སློབ་གྲྭ་ལ་སྣུམ་འཁོར་གསར་པ་ཞིག་ཀྱང་ཉོ་ཐུབ་པ་བྱུང་ཡོད། གསུམ་པ། འདི་ལོ་ཕྱི་ཟླ་དྲུག་པ་ནས་ཉལ་ཁང་གི་སློབ་ཕྲུག་རྣམས་ལ་ཨ་རིའི་བོད་ཀྱི་ཐེབས་རྩ་US Tibet Fund རོགས་ཚོགས་ཀྱི་བཀའ་དྲིན་ལ་བརྟེན་ནས། སློབ་མ་རྣམས་ལ་ཟས་བཅུད་འཕར་མ་གང་རྒྱས་དང་གང་ཟབ་ཕུལ་ཐུབ་པ་བྱུང་ཡོད། བཞི་པ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ངོས་ནས་འདི་ལོ་དགེ་རྒན་ཆེད་ལས་ཡར་རྒྱས་སླད་དུ། དགེ་ལས་ཁང་ནང་དཔེ་དེབ་ཉོ་ཆེད་ཧིན་སྒོར་3000་ཐམ་པ་གནང་སོན་བྱུང་དོན་ལྟར་ཉོས་ནས་བེད་སྤྱོད་དོན་མེད་གནང་བཞིན་ཡོད། ལྔ་པ། སློབ་གྲྭའི་སློབ་སྤྱི་འཛིན་སྐྱོང་ཡར་རྒྱས་ཆེད་དུ། དཔེ་དེབ་ཉོ་སླད་ཧིན་སྒོར་5000་ཐམ་པ་གནང་བ་བཞིན། དེབ་སྤུས་གཟིགས་ཀྱིས་ལྟ་ཀློག་དང་ལག་བསྟར་གང་ཐུབ་བྱེད་མུས་ཡིན། དྲུག་པ། ཟླ་བ་འདིའི་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀོད་ཁྱབ་ལམ་སྟོན་བཞིན། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོ་རྟོགས་སྤེལ་ཆེད་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ཕེབས་ནས། དགེ་སློབ་ཚང་མར་ཉིན་གསུམ་རིང་ཟབ་སྦྱོང་གནང་ཡོད། མཐའ་སྡོམ་ཞུ་རྒྱུ། རིག་གཞུང་འདུ་འཛོམས་འདིར་བཀའ་དྲིན་ཆེན་པོའི་ངང་ཕེབས་པའི་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་ལགས་མཆོག་དང་དགེ་ལས་སློབ་ཕྲུག་ཚང་མ། སློབ་གྲྭ་འདིའི་ནང་ཐུགས་སྤྲོ་པོ་དང་། མཉམ་ཞུགས་སློབ་མ་རྣམས་ནས་འདུ་འཛོམས་ཀྱི་བྱེད་སྒོ་ཁག་ནས་རིག་རྩལ་གསར་པ་མང་པོ་རྒྱས་པའི་སྨོན་ལམ་ཞུ་རྒྱུ་ཡིན། མཐའ་དོན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ སྐུ་ཚེ་ཞབས་པད་བརྟན་ཅིང་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་བཅས། བོད་རྒྱལ་ལོ། ཐུགས་རྗེ་གནང་། སློབ་སྤྱི་མཆོག་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། མཛད་རིམ་གསུམ་པ་དེ། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་ནས་དགེ་ལས་སློབ་ཕྲུག་ཚོར་བླང་དོར་བཀའ་སློབ་དང་འདུ་འཛོམས་ཀྱི་གོ་དམིགས་འགྲེལ་བརྗོད་གནང་རྒྱུ། སྐུ་ངོ་མཆོག་སྡིངས་ཆ་ཁར་ཕེབས་རོགས་གནང་ཞུ་ཡས་ཡིན། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་ཕྱི་ལོ་2023ལོའི་བྱང་ཤར་ཁུལ་གྱི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་འདི་ལ་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། སྐུ་ངོ་ས་གནས་འགོ་འཛིན་མཆོག། སློབ་གྲྭའི་སློབ་སྤྱི་མཆོག། ལྟ་གྲུབ་རྒན་ལགས། ཉེ་འཁོར་སློབ་གྲྭ་ཁག་ནས་ཕེབས་པའི་སློབ་སྤྱི་དང་དགེ་ཆེ་རྣམ་པ། སློབ་གྲྭ་དེའི་དགེ་ལས་རྣམ་པ། ད་ག་ནང་བཞིན་གྱི་སྣེ་ཁྲིད་རྒན་ལགས་རྣམ་པ། ས་གནས་ཀྱི་མཛད་གཙོ་རྣམ་པ་ཚང་མ་ལོ་ལ་ཐོག་མ་དེ་ལ་ངས་ཤེས་རིག་ལས་ཁུངས་དང་ང་རའི་སྒེར་གྱི་ངོས་ནས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་ཆོག་པ་བྱེད། ད་ད་རིང་རྣམ་པ་ཚོ་ཚང་མ་མཇལ་ཐུབ་པ་དེ་དགའ་བོ་ཞེ་དྲག་བྱུང་སོང་། གང་ཡིན་ཞུས་པ་ཡིན་ན། ཉེ་ལམ་འདི་ཁུལ་ལ་འབྱུང་བའི་གོད་ཆག་བྱུང་བྱས་ང་ཚོ་ཚང་མ་ལ་སེམས་ཁྲལ་ཞེ་པོ་ཅིག་བྱུང་སོང་། ལྷག་པར་དུ་གསར་འགྱུར་ཁག་ནང་ལ་གནས་ཚུལ་དེ་འདྲ་མཐོང་ཡོང་དུས་ག་ལ། ད་ཕྱོགས་མཐའ་ནས་ཕེབས་མཁན་སློབ་ཕྲུག་ཚོ་ལམ་ཁ་ལ་ག་འདྲས་བྱས་ཡོང་། ཁོ་ཚོ་འདིར་ཕེབས་པ་ཡིན་ཚར་བའི་རྗེས་ལ་འཕྲོད་བསྟེན་ག་འདྲས་ཆགས་ཡོང་ཟེར་ནས་སེམས་ཁྲལ་བྱུང་སྟེ། ད་དེ་རིང་རྣམ་པ་ཚོ་ཚང་མ་ཞལ་འཛུམ་མདངས་ལྡན་པའི་ཐོག་ནས་མཇལ་བྱུང་བ་དེ་ཧ་ཅང་གི་དགའ་བོ་བྱུང་ཟེར་ནས་དེ་ཞུ་ཡས་དང་། ད་ང་ཚོའི་མི་རབས་དང་ང་དང་ང་འདྲ་བའི་ཚོས་མཁྱེན་གྱི་རེད། དེ་སྔ་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ལ་ཡོད་པའི་སྐབས་ལ། North Zone, East Zone, South Zone། བྱང་ཁུལ་གྱི་སློབ་གྲྭ། དེ་ག་ནང་བཞིན་གྱི་ལྷོ་ཁུལ། དབུས་ཁུལ་བྱས་ནས་སློབ་གྲྭ་ནང་ཁུལ་གྱི་དེ་འདྲའི་རིག་གཞུང་འདུ་འཛོམས། གཞས་སྣ་འཁྲབ་སྟོན། རྩེད་མོའི་ལས་རིམ་དེ་འདྲའི་གནང་ཡས་ཀྱི་ལམ་སྲོལ་ཅིག་ཡོད་རེད། སྐབས་དེ་དུས་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཙམ་མ་ཡིན་པའི་གི་བོད་ཁྱིམ་གཉིས་ཀྱི་སློབ་གྲྭ་ཡང་མཉམ་ཞུགས་གནང་བྱས། བྱེད་སྒོ་དེ་ཚོ་ཚགས་ཚུད་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ཡིན་ན་ཡང་བར་ལམ་རྒྱུ་རྐྱེན་སྣ་ཚོགས་ཤིག་དབང་གིས་ང་ཚོའི་ལས་རིམ་འདི་གནང་ཐུབ་ཡོད་མ་རེད། ད་ད་ལན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་དེ་འདྲའི་ཅིག་གནང་དགོས་ཡས་དེ་ཡང་བསྐྱར་གསོ་གནང་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་བྱས། འདས་པའི་ལོ་གཅིག་གཉིས་ཙམ་ལ་ང་ཚོས་བསམ་ཞིབ་དང་གྲོས་བསྡུར་བྱས། འདི་ག་ནང་བཞིན་གྱི་དཔལ་འབྱོར་གྱི་རོགས་སྐྱོར་ཞུས་བྱས། ད་མཐའ་མ་དེ་ང་ཚོ་དེ་རིང་གནང་ཐུབ་པ་དེ་བྱུང་བ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་སྔ་འདུ་འཛོམས་དེ་འདྲའི་སྐབས་ལ་ བསམ་བློ་འཁྱེར་སྟངས་དང་སྲིད་བྱུས་འཛིན་སྟངས་དང་མ་འདྲ་བའི་ད་ལན་འདུ་འཛོམས་འདི་སྐབས་ལ་དཔེ་ཆ་བཞག་པ་ཡིན་ན་དེ་སྔ་South Zone དང་North Zone ལ་སོགས་པ་དེ་འདྲས་གནང་གི་ཡོད་རེད་དེ། ད་ལན་ང་ཚོའི་གི་སྡེ་ཁག་བཞི་ལ་ཆ་བགོས་གནང་བ་རེད། སྡེ་ཁག་བཞི་དེ་ཡང་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་དེ་ཚོ་གོ་པལ་པུར་སློབ་གྲྭ་ལ་འཛོམས་གནང་བ་རེད། སློབ་གྲྭ་བརྒྱད་ཅིག་བྱས་སློབ་ཕྲུག་197ཅིག་འདས་པའི་བདུན་ཕྲག་ལ་འཛོམས་གནང་བ་རེད། དེ་ག་ནང་བཞིན་གྱི་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་གྲངས་བདུན་ཅིག་བྱས་སློབ་ཕྲུག་142མ་སུ་རི་བོད་ཁྱིམ་ལ་འདས་པའི་གི་བདུན་ཕྲག་འདི་ལ་གནང་བ་རེད། ད་ད་རིང་དུས་གཅིག་ལ་ལྷོ་ཕྱོགས་ཁུལ་གྱི་སློབ་གྲྭ་ཆ་ཚང་སམ་བྷོ་ཊ་སྦེལ་ཀོབ་སློབ་གྲྭ་ལ་འཛོམས་གནང་ཡོད་རེད། དེ་སློབ་གྲྭ་ལ་སློབ་ཕྲུག་དྲུག་བྱས། ད་རིང་ཀ་ལོན་སྦུག་ཆ་བཞག་པ་ཡིན་ན་སློབ་གྲྭ་དྲུག་སློབ་ཕྲུག་132ཁྱོན་བསྡོམས་པའི་གི་འདུ་འཛོམས་ཀྱི་ལས་རིམ་འདི་ཐོག་ལ་སློབ་གྲྭ་27དང་སློབ་ཕྲུག་605གིས་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་རེད། ད་ཡིན་ན་ཡང་ཚང་མས་དགོངས་པ་བཞེས་དགོས་ཡས་དེ་ག་རེ་ཟེར་ན། དེ་སྔ་དང་མ་འདྲ་བའི་གི་ང་ཚོའི་གི་ལས་རིམ་འདི་སྤེལ་བའི་སྐབས་ལ་གོ་སྒྲིག་གནང་ས་གི་སློབ་གྲྭ་ཚོ་ལ་ལམ་སྟོན་ཅིག་ཕུལ་ཡོད་རེད། Guidelines། ལམ་སྟོན་འདི་ནང་ང་ཚོ་ག་རེ་གསལ་པོ་ཞུས་ཡོད་རེད་ཟེར་ན། ད་རིང་གི་འདུ་འཛོམས་འདིའི་སྐབས་ལ་སློབ་ཕྲུག་དང་དགེ་རྒན་ལས་བྱེད་ཚང་མའི་ངོས་ནས་དགོངས་པ་བཞེས་དགོས་ཡས་དེ། འགྲན་བསྡུར་གྱི་རྣམ་པ་མེད་པའི་ཐོག་ནས། མཐུན་འབྲེལ་གྱི་རྣམ་པ་ཐོག་ནས། Competition མེད་པ་བྱས། Comparison མེད་པ་བྱས། Cooperation ཐོག་ནས་གནང་དགོས་ཡས་དེ་གལ་ཆེན་པོ་རེད་ཟེར་འདི་ང་ཚོའི་ལམ་སྟོན་གསལ་པོ་ཞེ་པོ་ཅིག་ཞུས་ཡོད་རེད། བྱས་ཙང་སློབ་གྲྭ་མང་པོ་ཅིག་གིས་ད་ག་རང་ལ་གཞི་བཞག་ནས་གནང་བཞག་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ང་ཚོ་འགྲན་སེམས་བཅངས་ནས་དེ་འདྲ་གནང་བའི་སྐབས་ལ། སོ་སོའི་གི་རྒྱུད་ལ་ཡོད་པའི་གི་དོན་དམ་གྱི་རྩལ་དང་ནུས་པ་དེ་སྟོན་ཚབ་ལ་ཕ་རོལ་པོ་དེ་ཕམ་པ་བྱེད་དགོས་འདུག་ཕ་རོལ་པོ་དེ་ཕམ་པ་བྱས་སོ་སོ་རྒྱལ་བ་བྱེད་དགོས་འདུག་སློབ་ཕྲུག་དང་མང་པོ་ཅིག་གིས་གསན་ཡོད་ཀྱི་རེད། ལོ་རྟག་པ་རེ་བཞིན་རྒྱ་གར་རྒྱལ་ཡོངས་ནང་ལ་སྨན་པའི་གི་སློབ་སྦྱོང་། MBBS། MD དེ་འདྲའི་སློབ་སྦྱོང་བྱེད་ཆེད་དུ་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་ར་ཇ་སི་ཐན་གྱི་ཀོ་ཊ་ཟེར་འདི་ནང་ལ་འགྲོ་གི་ཡོད་རེད། སློབ་སྦྱོང་གནང་ག་སློབ་སྦྱོང་གནང་ག་ཕེབས་ཀྱི་ཡོད་རེད། ཀོ་ཆིང་ལ་ཞུགས་ཀྱི་ཡོད་རེད། སློབ་ཕྲུག་མང་པོ་ཅིག་ཚགས་ཚུད་ཅིག་ཐོན་གྱི་ཡོད་རེད། ཡིན་ན་ཡང་དེ་ཁོངས་ལ་སློབ་ཕྲུག་མི་ཉུང་བ་ཞིག་གི་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་གི་ཡོད་རེད། འགའ་ཤས་ཀྱིས་རང་སྲོག་བཅད་པ་ལ་སོགས་པའི་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། སློབ་ཕྲུག་ནང་ཁུལ་ལ་འགྲན་བསྡུར་དང་འགྲན་སེམས་དང་མཐུན་འབྲེལ་མེད་པའི་གི་དཀའ་ངལ་བྱས་ནས་ཡོང་གི་ཡོད་རེད། དེ་ཙམ་མ་ཡིན་པའི་གི་ཕྲུ་གུའི་ནང་ལ་གལ་སྲིད་དེ་འདྲས་ཅིག་སེམས་ལ་བཞག་ནས་གནང་བ་ཡིན་ན་ཤུགས་མ་ཐུག་གི་སེམས་ཁམས་མི་བདེ་བ། གཞན་པ་དེ་ཕམ་པ་བྱེད་ཡ། ང་ཚོ་ཨིན་ཇི་སྐད་ལ་ཞུ་གི་འདུག་བ། Stress། Anxiety ལ་སོགས་པའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་ཙང་། བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་གིས་ད་ལན་ང་ཚོས་འདུ་འཛོམས་འདི་གནང་བའི་སྐབས་ལ་ཚང་མས་མཐུན་འབྲེལ་ཐོག་ནས་སོ་སོའི་གི་རྩལ་ཡག་ཤོས་ག་རེ་ཤག་སོ་སོའི་གི་པོ་ཊེན་ཤལ་ག་རེ་ཤག་ནུས་པ་ཡག་ཤོས་འདི་བསྟན་དགོས་རེད་མ་གཏོགས་པའི་ཕར་ཕྱོགས་ངོས་དེ་ཕམ་ཁོ་ན་འཛིན་ནས་གནང་རྒྱུ་མི་འདུག་བསམ། འདི་ང་ཚོའི་སྲིད་བྱུས་གཙོ་བོ་འདྲ་བོ་ཅིག་འཛིན་པ་རེད། ལྷག་པར་དུ་འདུ་འཛོམས་འདི་ལྟ་བུ་གོ་སྒྲིག་ཞུ་དགོས་ཡས་ཀྱི་ང་ཚོའི་དམིགས་ཡུལ་འདི་ག་རེ་ཞུས་པ་ཡིན་ན། སློབ་ཕྲུག་ཚོ་ཟླ་བ་10ལྷག་ཅིག་འཛིན་གྲྭའི་གི་ཁོར་ཡུག་ནང་ལ་བཞུགས་བྱས་རྒན་ལགས་རྣམ་པ་ཚོ་གིས་སློབ་ཁྲིད་གནང་གི་ཡོད་རེད། སློབ་ཕྲུག་ཚོ་གིས་འཆད་ཉན་གནང་གི་ཡོད་རེད། ག་རེ་གནང་བ་དེ་སློབ་གཉེར་གནང་དགོས་རེད། ཡིན་ན་ཡང་དེ་ཙམ་གྱིས་འགྲིག་གི་མི་འདུག་ཕྲུ་གུའི་སེམས་ལ་དོན་དམ་གྱི་ཤེས་ཡོན། གཏིང་གི་ཤེས་ཡོན་སྦྱང་བ་བྱེད་པ་ལ་ངེས་པར་དུ་ཕྱི་གི་ཁོར་ཡུག་དང་ཕྱི་ལ་ཕེབས་བྱས་གཟིགས་ཐུབ་ཡ་ཤེས་ཐུབ་ཡ་དེ་འདྲ་གལ་ཆེན་པོ་རེད་ཤག་ཕྱི་ལ་གལ་སྲིད་དེ་འདྲའི་མཉམ་ཞུགས་གནང་ཐུབ་པ་ཡིན་ན། མཐོང་རྒྱ་ཐོས་རྒྱ། ཤེས་བྱ་ཡོན་ཏན་གསར་བ་ཤེས་ཡ། སློབ་ཕྲུག་ནང་ཕན་ཚུན་འབྲེལ་ལམ་བྱེད་ཆེད་བློ་སྐྱེད་གསར་བ་བླང་ཐུབ་ཡ། དེ་ག་ནང་བཞིན་གྱི་སློབ་གྲྭ་ཕན་ཚུན་གྱི་བྱེད་སྒོ་རྣམ་གཞག་མཁྱེན་ཐུབ་ཡ། མར་སོ་སོའི་ས་གནས་ལ་ཕེབས་པ་ནས་དེ་ཚོ་སྤེལ་ཐུབ་ཡ་ལ་སོགས་པའི་གི་དགོས་པ་དམིགས་ཡུལ་མང་པོ་ཅིག་ལ་གཟིགས་བྱས། ལས་རིམ་འདུ་འཛོམས་འདི་ང་ཚོས་བང་བསྒྲིགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་ལོ་འཁོར་མོ་སློབ་གྲྭ་ནང་ལ་བཞུགས། འཛིན་གྲྭ་ནང་ལ་བཞུགས། རྒྱུགས་སྤྲོད་ཆུ་ཚོད་3་གཉིས་བཏང་། དེ་ནས་བརྒྱ་ཆ་1ཁྱེར་བྱས་ཕེབས་པ་ཡིན་ན་མ་འོངས་པ་དཀའ་ངལ་འཕྲད་ཀྱི་དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་དངོས་འབྲེལ་རེད། མང་པོ་ཅིག་གིས་དགོངས་ཀྱི་ཡོད་རེད། སློབ་གྲྭ་ཐོན་ཚར་བའི་རྗེས་ལ་ཕྲུ་གུ་ཚོས་ཀྱི་ཤེས་བྱ་ཡོན་ཏན་འཇལ་བའི་སྐབས་ལ་པར་སེན་ཊེཇ་དང་བརྒྱ་ཆ་དེ་དགོས་རེད་ཟེར་ནས་གསུང་མཁན་མང་པོ་ཡོད་རེད། དངོས་འབྲེལ་རེད། རྗེས་མ་རྣམ་པ་ཚོ་འཛིན་གྲྭ་དགུ་པ་10པ་11 12ཐོན་ཚར་བའི་རྗེས་ལ་མཐོ་སློབ་ཕེབས་པའི་སྐབས་ལ་ཚད་འཇལ་བའི་སྐབས་ལ་པར་སེན་ཊེཇ་ཟེར་གྱི་རེད། མཐོ་སློབ་ཁ་ཤས་ཀྱི་cut off marks་100 out of་100%་བཞག་པ་དེ་འདྲ་ཡོད་རེད། ད་འདི་ཞུས་ན་མ་འགྲིག་པ་མི་འདུག་ད་འདི་necessary evil འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྲོལ་ངན་པ་ཅིག་ཡིན་ན་ཡང་བརྒྱ་ཆ་ཁོ་ན་གིས་འགྲིག་གི་ཡོད་མ་རེད། སློབ་ཕྲུག་ཚོ་གིས་ཤེས་ཡོན་སྦྱང་བའི་སྐབས་ལ་ཤེས་བྱ་ཡོན་ཏན་academic ཡག་པོ་ཡོད་པ་དང་མཉམ་དུ་ལ་extracurricular activities དཔེ་ཆ་བཞག་ན་དེ་འདྲས་ཀྱི་འདུ་འཛོམས་ནང་ལ་མཉམ་ཞུགས་གནང་བྱས་སོ་སོའི་གི་debate བགྲོ་གླེང་། གཏམ་བཤད་གནང་ཡག་གཞས་སྣ་འཁྲབ་སྟོན་གནང་ཡག་དེ་ག་ནང་བཞིན་གྱི་སློབ་གྲྭ་ནང་ཞུགས་པའི་སྐབས་ལ་འགན་འདྲ་མིན་འཁུར་ཡག་ལ་སོགས་པ་འདི་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སློབ་ཕྲུག་ཚོ་གིས་སློབ་སྦྱོང་གནང་བའི་སྐབས་ལ། དུས་རྒྱུན་དུ་ནམ་ཞག་ཀུན་ཏུ་ཁྱེད་རང་ཚོ་གིས་སློབ་སྦྱོང་ཡག་པོ་གནང་གི་ཡོད་པ་ཡིན་ན། percentage དང་marks དེ་by product རེད། གལ་སྲིད་ཁྱེད་རང་ཚོ་གིས་དུས་རྒྱུན་དུ་འཛིན་གྲྭ་ནང་ལ་ཞུགས་པའི་སྐབས་ལ་དགེ་རྒན་གྱིས་སློབ་ཁྲིད་ག་རེ་གནང་ཡོད་པ་དེ་ཡག་པོ་ཅིག་གསན། གསན་ཚར་བའི་རྗེས་ལ་སོ་སོའི་ཕར་ཁྱིམ་ཚང་ལ་ཕེབས་ཚར་བའི་རྗེས་ལ་དེ་ཡག་པོ་བསྐྱར་སྦྱོང་གནང་། དེ་ག་ནང་བཞིན་གྱི་རྒན་ལགས་རྣམ་པ་ཚོ་སློབ་ཁྲིད་ག་རེ་གནང་ཡོད་པ་འདི་རྒན་ལགས་ཀྱིས་འདི་གསུང་གི་འདུག་འདི་དངོས་གནས་རེད་མ་རེད། སོ་སོའི་གི་རྣམ་དཔྱོད་ཀྱི་དཔྱད་པ་བྱེད། ང་ཚོ་དེ་ཟེར་གྱི་འདུག་བ། དེང་སང་སློབ་ཕྲུག་ནང་ལ་creativity དགོས་རེད། critical thinking དགོས་རེད། Analytical mind, rational minded. དགེ་རྒན་རྣམ་པ་ཚོ་དང་སློབ་ཕྲུག་རྣམ་པ་ཚོས་ཀྱིས་ཁྱེད་རང་ཚོ་ག་རེ་སྦྱངས་ཡོད་པ་འདི་སོ་སོས་ཀྱིས་བརྡར་ཤ་བཅད་བསམ་བློ་དགོས་རེད། དེ་རིང་རྒན་ལགས་ཀྱིས་ང་ཚོར་སློབ་ཁྲིད་དེ་འདྲ་ཞིག་གནང་སོང་། དངོས་གནས་རེད་མ་རེད། དཔེ་དེབ་ཀློག་དཔེ་མཛོད་ནང་ལ་ཕེབས། ཕེབས་ཚར་བའི་རྗེས་ལ་མཁས་པ་འདི་ཚོ་གིས་ག་རེ་ཞིག་གསུང་གི་འདུག scholar འདི་གིས་ག་རེ་གསུང་གི་འདུག source འདི་གིས་ག་རེ་གསུང་གི་འདུག་རྒན་ལགས་ཀྱིས་བརྗོད་གཞི་འདི་ཐོག་བསླབས་སོང་། ཀློག་དེ་ག་ནང་བཞིན་གྱི་དཔྱད་པ་བྱས། བྱས་ཚར་བའི་རྗེས་ལ་སོ་སོའི་གི་མར་རྩོམ་བྲིས། རྩོམ་བྲིས་པ་དང་འཛིན་གྲྭ་ནང་ལ་ཕེབས་ཚར་བའི་རྗེས་ལ་འཛིན་གྲྭ་ནང་ལ་བགྲོ་གླེང་གནང་། ཆུང་དུས་ནས་research minded དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲས་གནང་བ་ཡིན་ན་མ་འོངས་པ་ཁྱེད་རང་ཚོ་འཛིན་གྲྭ་དགུ་པ་10པ་11 12་ཐོན་ཚར་བའི་རྗེས་ལ་percentage དང་marks གི་ཐོག་ལ་སེམས་ཁྲལ་གནང་དགོས་ཡ་ཁོ་རང་ཡོད་མ་རེད། དེ་ཁོ་རང་བཞིན་གྱིས་ཡོང་གི་རེད། ང་ཚོའི་བོད་པའི་གི་བཤད་རྒྱུན་ཞིག་ཡོད་རེད་བ། གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་ཁྱབ། ལག་པ་ལ་ཤ་ཡོད་ན་ནམ་མཁའ་ལ་བྱ་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་གལ་སྲིད་སོ་སོ་ལ་དེང་གི་ཤེས་ཡོན་ཡོད་པ་ཡིན་ན་ཁྱེད་རང་ཚོ་འཛམ་བུ་གླིང་གི་མཐོ་སློབ་ག་པ་ཞིག་ལ་ཕེབས་པ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད། མ་འོངས་པ་འཛིན་གྲྭ་11་12་ཐོན་པ་ཡིན་ན་རྒྱ་གར་གྱི་མཐོ་སློབ་སྐད་གྲགས་ཆེན་པོ། འཛམ་བུ་གླིང་གི་མཐོ་སློབ་སྐད་གྲགས་ཆེན་པོ། Harvard ཡིན་ན་རེད། Yale ཡིན་ན་རེད། Cambridge Oxford ག་རེ་ཡིན་ན་ཕེབས་ཐུབ་ཀྱི་རེད། ཡིན་ནའི་འདི་བྱས་པ་ལ་ཁྱེད་རང་ཚོ་ནམ་ཞག་རྒྱུན་དུ་སློབ་སྦྱོང་ཡག་པོ་གནང་དགོས། ལྷག་པར་དུ་ཁྱེད་རང་ཚོ་དགོངས་པ་ག་རེ་བཞེས་དགོས་ཟེར་ན། Academic record ཙམ་མ་ཡིན་པའི་གི་སློབ་ཕྲུག་ཚོ་གིས་དེ་འདྲའི་གི་འདུ་འཛོམས་ནང་ལ་མཉམ་ཞུགས་གནང་བྱས། རེད་བ། དེ་འདྲའི་གི་འདུ་འཛོམས་ནང་ལ་མཉམ་ཞུགས་གནང་བ་ཡིན་པ་ཡིན་ན། མ་འོངས་པ་མཐོ་སློབ་ཕེབས་པའི་སྐབས་ལ་admission office ཁོང་ཚོ་གིས་ག་རེ་ཟེར་གི་རེད་ཟེར་ན། ཕྲུ་གུ་འདི་གིས་འོ་ད་academic record འདི་རེད་ཤག་ཡིན་ནའི་ཕྲུ་གུ་འདི་གིས་extracurricular ག་རེ་གནང་ཤག་དུས་རྒྱུན་community service དེ་འདྲ་འདུག་པས། Community service ཟེར་དུས་ག་ལ་སློབ་གྲྭ་ནང་ཞུགས་པའི་སྐབས་ལ་འགན་འཁུར་འདུག་པས། འགོ་ཁྲིད་ཀྱི་ལས་འགན་དེ་འདྲ་ལེན་འདུག་པས། ཕྲུ་གུ་འདི་གི་གཞས་ཞབས་བྲོ་ག་འདྲས་འདུག་ཕྲུ་གུ་འདི་གི་debate ནང་ལ་ག་འདྲས་འདུག elocution ག་འདྲས་གནང་ཤག་རྩེད་མོའི་སྒང་ལ་ག་འདྲས། འདི་ཆ་ཚང་ཁོང་ཚོས་ཀྱི་judge གནང་ཚར་བའི་རྗེས་ལ་admission རག་གི་ཡོད་རེད། གལ་སྲིད་ཁྱེད་རང་ཚོ་གི་མ་འོངས་པ་རྒྱ་གར་གྱི་མཐོ་སློབ་དེ་འདྲ་ལ་ཕེབས་པ་ཡིན་ན་རེད། ཕྱི་རྒྱལ་གྱི་མཐོ་སློབ་དེ་འདྲ་ཕེབས་པའི་སྐབས་ལ་admission ཕུལ་དུས་ག་ལ་འདི་ནང་ལ་ཆ་ཚང་ཅིག་ཕུལ་དགོས་རེད། ཤེས་རིག་ལས་ཁུངས་ངོས་ནས་ལོ་རྟག་པར་རེ་བཞིན་UWC འཛམ་བུ་གླིང་གི་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲའི་ནང་ལ་སློབ་ཡོན་སློབ་འཇུག་ཐོབ་པའི་ཆེད་དུ་སློབ་ཡོན་དེ་འདྲའི་འཐབ་རྩོད་བྱེད་ནས་རོགས་ཚོགས་དེ་འདྲ་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ཨ་མི་རི་ཀ་ལ་སློབ་སྦྱོང་བྱེད་ཀྱི་Tibetan Scholarship Program གནང་གི་ཡོད་རེད། དེ་ཚོ་གནང་བའི་སྐབས་ལ་ཁྱེད་རང་ཚོ་ད་འདི་ནང་ལ་འཛིན་གྲྭ་10པ་སློབ་ཕྲུག་ཕལ་ཆེར་ད་ལན་ཡོད་ཀྱི་མ་རེད། ད་དྲུག་པ་ནས་དགུ་པ་ཡིན་ཙང་རྗེས་མ་10པ་བྱས་པའི་སྐབས་ལ་UWC དང་དེ་འདྲ་apply གནང་དུས་སྐབས་ལ་ཁྱེད་རང་ཚོ་academic record ཕྱུག་པོ་ཅིག་གཟིགས་ཀྱི་མ་རེད། བྱས་ཙང་དེ་འདྲའི་གི་ལས་རིམ་ནང་ལ་གང་ཐུབ་ཐུབ་ཀྱི་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ང་ཚོའི་ངོས་ནས་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་ངོས་ནས་རེད། སློབ་གྲྭའི་ངོས་ནས་རེད། ཁྱེད་རང་ཚོ་ལ་འཛིན་གྲྭའི་གི་ཁོར་ཡུག་ནང་ལ་དགེ་རྒན་གྱི་སློབ་ཁྲིད་གནང་ཡ་ཙམ་མ་ཡིན་པའི་དོན་དམ་གྱི་ཤེས་ཡོན་རག་ཡ་ཆེད་དུ་དེ་དང་དེ་ལྟ་བུ་དཔེ་ཆ་བཞག་ན་གཞི་རིམ་འོག་མ་རེད། གཞི་རིམ་བར་མ་རེད། གཞི་རིམ་གོང་མ་དེ་ཚོ་ལ་excursion གི་དེ་འདྲའི་activity དེ་འདྲའི་ང་ཚོ་གོ་སྒྲིག་ཞུ་གི་ཡོད་རེད། ཕྱི་ལོགས་ལ་མར་ཕེབས་བྱས། དེ་ག་ནང་བཞིན་གྱི་དེ་སྔ་ཡིན་ན་science exhibition ཚན་རིག་གི་འགྲེམས་སྟོན་ཡོད་རེད། དེའི་ཆེད་དུ་ཚན་རིག་བསྟི་གནས་ཁང་ལ་ཕར་གདན་འདྲེན་ཞུས་བྱས་སློབ་ཕྲུག་དེ་ཚོ་ཕར་ཕེབས་བྱས་ འཛིན་གྲྭ་ནང་ལ་ཚན་རིག་སློབ་ཚན་གནང་དུས་སྒང་ལ་མང་པོ་ཞིག་གསུང་གི་ཡོད་རེད་དེ། ཡིན་ནའི་ཚན་རིག་ལྟེ་གནས་ཁང་། Science Center དེ་ནང་ལ་ཕེབས་བྱས། ཕེབས་ཚར་བའི་རྗེས་ལ་རྒན་ལགས་ཀྱིས་དེ་འདྲའི་སློབ་ཁྲིད་གནང་གི་འདུག་དངོས་གནས་ཡོ་བྱད་དེ་དེ་འདྲ་རེད་འདུག་བ། མིག་མཐོང་ལག་ཟིན་གྱི་གལ་སྲིད་ཁྱེད་རང་ཚོ་གིས་ཅིག་གནང་ཐུབ་པ་ཡིན་ན། རྗེས་ལ་རྒན་ལགས་ཚོ་གིས་སློབ་ཁྲིད་གནང་བའི་སྐབས་ལ་རྒྱུད་ལ་འཇགས་ཡས་ལ་ཁེ་ཕན་ཆེ་ཡ་ཡོང་ཡས་དང་། དངོས་གནས་ཁོ་རང་ཧོ་ལི་སི་ཊིག་ཨེ་ཇུ་ཀེ་ཤན་ཅིག་རག་ཐུབ་ན་བསམ་བྱས་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡོད་རེད། འདི་ནང་བཞིན་གྱི་སློབ་ཕྲུག་ཚོ་གི་ངོས་ནས་ཡང་འདི་ཐོག་ལ་གནང་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཕྲུ་གུ་ཚོ་གི་སློབ་སྦྱོང་གནང་བའི་མཉམ་དུ་ལ་དུས་དང་རྣམ་པ་ཀུན་ཏུ་བཟང་སྤྱོད། ད་ཁྱེད་རང་ཚོ་མཁྱེན་གྱི་རེད། ཉེ་ཆར་སིལ་ང་ཚོ་དགེ་བཤེས་ལགས་གདན་འདྲེན་ཞུས་བྱས་སློབ་ཕྲུག་དང་རྒན་ལགས་རྣམ་པ་ཚོ་ལ་དེ་འདྲའི་ཟབ་སྦྱོང་ཕུལ་ཡོད་རེད། ད་ལྟ་སློབ་སྤྱིའི་ལས་བསྡོམས་ནང་ལ་གསུངས་གནང་སོང་བ། བྱས་ཙང་དེ་འདུག་ག་ལ། གལ་སྲིད་ཕྲུ་གུ་ཚོ་རེད། རྒན་ལགས་རྣམ་པ་ཚོ་རེད། ཚང་མས་ཀྱི་བཟང་སྤྱོད་དེ་ཡག་པོ་མེད་པ་ཡིན་ན། སིལ་ལར་ནིང་ཟེར་དེ་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་སློབ་སྤེལ་གྱི་ལས་གཞི་ཞིག་རེད། མི་བཟང་པོ་ཅིག་ཆགས་པ་ཡིན་ན་མ་འོངས་པ་སློབ་ཕྲུག་ཚོ་ཁྱེད་རང་ཚོ་སློབ་སྦྱོང་ཐོན། གོ་གནས་མཐོ་བོ་རག་སློབ་སྦྱོང་ཚད་མཐོ་བོ་ཐོབ་པ་ཡིན་ན་ཡང་མི་གཤིས་རྒྱུད་བཟང་པོ་ཅིག་མེད་ན། མི་ལ་གཞན་ཕན་གྱི་བསམ་པ། མི་ལ་ཕན་ཐོགས་ཡས་ཀྱི་བསམ་པ་ཅིག་མེད་པ་ཡིན་ན། ཤེས་ཚད་ཌིག་རི་ག་ཚོད་མོ་ག་ཚོད་ཡོད་པ་ཡིན་ན་སྤྱི་ཚོགས་དང་སོ་སོའི་གི་མི་རིགས་ལ་ཞབས་འདེགས་ཞུ་ཐུབ་མ་རེད། བྱས་ཙང་དུས་ཀུན་ཏུ་ཤེས་བྱ་ཡོན་ཏན་མཉམ་དུ་ལ། དེ་ག་ནང་བཞིན་གྱི་བྱེད་སྒོ་རྣམ་གཞག་དང་མཉམ་དུ་ལ་ཁྱེད་རང་ཚོ་དུས་ཀུན་ཏུ་མི་བཟང་པོ་ཆགས་ཡས་དང་། ཡ་རབས་བཟང་སྤྱོད་བསྟེན་དགོས་ཡས་དེ་གལ་ཆེན་པོ་རེད། ད་ད་ལན་གྱི་དེ་འདྲའི་གི་འདུ་འཛོམས་ནང་ལ་སློབ་ཕྲུག་མ་ཉུང་བ་ཅིག་གིས་ཆ་ཤས་བླངས་ཐུབ་ཡོད་མ་རེད། ཡིན་ནའི་ཡང་ཆ་ཤས་བླངས་མ་ཐུབ་པ་ཡིན་ན་བློ་ཕམ་གནང་གི་ཡོད་མ་རེད། ད་ལྟ་འཛིན་གྲྭ་དྲུག་པའི་གི་སློབ་ཕྲུག་ཚོ་གིས་དབྱིན་སྐད་ཐོག་ལ་སྙན་ཚིག་ཅིག་འདོན་གནང་སོང་བ། I can do it, I will do it ཟེར་ཏེ། བྱས་ཙང་ད་ལན་གལ་སྲིད་ཁྱེད་རང་ཚོ་སློབ་ཕྲུག་མང་པོ་ཅིག་གིས་འདི་ཐོག་ལ་མཉམ་ཞུགས་གནང་ཐུབ་མེད་པ་ཡིན་ན་བློ་ཕམ་མ་གནང་བ་བྱས་ནས་རྗེས་མ་ངས་ཏན་ཏན་མཉམ་ཞུགས་བྱེད་ཀྱི་ཡིན། རྗེས་མ་ངས་འདི་འདྲ་གནང་ཐུབ་པ་བྱེད་ཀྱི་ཡིན། འདི་བྱས་པ་ལ་ནམ་ཞག་རྒྱུན་དུ་སློབ་གྲྭའི་གི་བྱེད་སྒོ་ཁག་ཆ་ཚང་ནང་ལ་ཞུགས་དགོས་དེ་གལ་ཆེན་པོ་རེད། ད་ལས་རིམ་འདུ་འཛོམས་དེ་འདྲ་ཞིག་གནང་ཡ་རེད་ཤག Literary and Culture Event དེ་འདྲ་ཞིག་གནང་ཡ་རེད་ཤག་འདི་རང་དམིགས་བཟུང་ནས་བྱས་པ་ཡིན་ན་ཡང་འདི་ཏོག་ཙམ་ཅིག་ཕུ་བོ་ག་རེ་ཟེར་དགོས་རེད། ཆུང་དྲགས་པ་རེད། དུས་རྒྱུན་ནས་ནམ་ཞག་ཀུན་ཏུ་ངེད་ཀྱིས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། མཉམ་དུ་ལ་སློབ་གྲྭའི་གི་བྱེད་སྒོ་རྣམ་གཞག་ཆ་ཚང་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ནས་དེ་འདྲས་ཀྱི་ཆོད་སེམས་བཞག་པ་ཡིན་ན་ཡིན། ཁྱེད་རང་ཚོ་ལས་རིམ་དེ་འདྲས་ནང་ཞུགས་པའི་སྐབས་ལ་འདེམས་སྒྲུག་ཐོབ་ཡས་ཀྱི་སྟབས་བདེ་བ་དང་ལས་སླ་བ་རུ་ཡོང་གི་རེད། འདི་དེ་གལ་ཆེ་ཤོས་ཀྱི་སློབ་ཕྲུག་ཚང་མས་ཀྱི་དགོངས་པར་བཞག་དགོས་དེ་ག་རེ་ཟེར་ན། སློབ་གྲྭ་ནང་ལ་ཞུགས་པའི་སྐབས་ལ་སློབ་སྦྱོང་དང་མཉམ་དུ་ལ་སྡིངས་ཆ་སྒང་ལ་ཡར་བཞེངས་བྱས་བགྲོ་གླེང་གནང་ཡ། གཏམ་བཤད་གནང་ཡ། ཌི་བེཊ་གནང་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཐེངས་གཅིག་གནང་གཉིས་གནང་བྱས་པ་ཡིན་ན་གང་འཚམ་བྱས་ནས་འདི་སོ་སོའི་ག་རེ་ཟེར་དགོས་རེད། བྱང་ཆུབ་པ་ཆགས་ནས་དཀའ་ངལ་འཕྲད་ཀྱི་མ་རེད། མ་འོངས་པའི་གི་འགོ་ཁྲིད་འདི་ད་ལྟ་ཁྱེད་རང་ཚོ་སློབ་སྦྱོང་གནང་བསྡད་མཁན་གྱི་སློབ་ཕྲུག་ཚོ་རེད། ང་ཚོའི་གི་མི་རབས་རྒན་པ་ཚོ་གིས་སྔོན་མ་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་བསམ་བློའི་ནང་ལ་ག་རེ་བླུགས་བཞག་ཡོད་རེད་ཟེར་ན། ཁྱེད་རང་ཚོ་སློབ་གྲྭ་ཐོན་ཚར་བ་རྗེས་ལ་མ་འོངས་པ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་བསྡད་བྱས་ཞབས་ཕྱི་ཞུ་དགོས་རེད་ད། ང་ཚོ་ལ་མི་རིགས་གཞན་དང་མ་འདྲ་བའི་ལས་འགན་འཕར་མ་ཅིག་ཡོད་རེད་ད། བྱས་ཙང་དེ་ཡིན་དུས་ག་ལ་ད་ལྟ་ནས་སློབ་སྦྱོང་ཡག་པོ་གནང་བྱས་འགོ་ཁྲིད་ཐུབ་པ་བྱེད་དགོས་རེད། འགོ་ཁྲིད་ཐུབ་པ་བྱེད་དགོས་རེད་ཟེར་དུས་ག་ལ་སློབ་གྲྭ་ནང་ལ་ཡོད་པའི་སྐབས་ལ་ང་ཚོའི་ཨ་ཁུ་ནེ་ཙོ་ནང་བཞིན་སློབ་སྦྱོང་སྦྱང་བློ་ལ་འཛིན། Rote learning གནང་གི་བསྡད་པ་ཡིན་ན་དེ་ཁེ་ཕན་གྱི་མ་རེད། ཁྱེད་རང་ཚོ་ཆུ་ཚོད་3་གྱི་རྒྱུགས་སྤྲོད་བཏང་བའི་སྐབས་ལ་སོ་སོའི་བློ་འཛིན་ག་རེ་ཡོད་པ་དེ་མར་སྐྱུག་བྱས་བརྒྱ་ཆ་མཐོ་པོ་ཅིག་བླངས་ན་བག་ཆགས་གང་ཡང་བཞག་ཡ་ཡོད་མ་རེད། རྗེས་མ་སློབ་གྲྭ་ཐོན་ཚར་བའི་རྗེས་ལ་སློབ་གྲྭ་ནང་ལ་དེ་གར་སློབ་སྦྱོང་སྦྱང་རྒྱུ་དེ་གིས་ག་ཚོད་ཕན་གྱི་འདུག་དཔེ་ཆ་བཞག་ན་འཛིན་གྲྭ་12་ཐོན། དེ་ནས་མཐོ་སློབ་ཐོན། མཐོ་སློབ་ཐོན་ཚར་བའི་རྗེས་ལ་སྤྱི་ཚོགས་ནང་ཞབས་ཕྱི་ཞུ་ག་ཕེབས་དགོས་རེད། དེ་དུས་ཕེབས་པའི་སྐབས་ལ་སློབ་གྲྭ་ནང་ལ་ཞུགས་པའི་སྐབས་ལ་ཁྱེད་རང་ཚོ་ག་རེ་གནང་བ་དེ་ཆ་ཚང་ rote learning ཨ་ཁུ་ནེ་ཙོ་ནང་བཞིན་བློ་འཛིན་རང་གནང་གི་བསྡད་པ་ཡིན་ན་མ་འོངས་པ་ལས་ཀ་བྱེད་པའི་སྐབས་ལ་སྙན་ཞུ་ཅིག་བྲིས་ལབ་ན་བྲིས་མ་ཐུབ། ཅིག་བཤད་ལབ་ན་བཤད་མ་ཐུབ། མི་ལ་འབྲེལ་ལམ་བྱེད་ན་བྱེད་མ་ཐུབ། དེ་འདྲའི་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ཆུང་དུས་ནས་སྙིང་ལ་རུས་པ་བཅངས་བྱས། ཆུང་དུས་ནས་དཀའ་ལས་རྒྱག་དགོས་དེ་གལ་ཆེན་པོ་རེད། ཆུང་དུས་ནས་གལ་སྲིད་དཀའ་ལས་རྒྱབ་ཐུབ་པ་ཡིན་ན་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ས་སྐྱ་ལེགས་བཤད་ནང་ལ། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བས་ཐོབ་མི་སྲིད་ཟེར་ལབ་པ་རེད་བ། བྱས་ཙང་ཆུང་དུས་ནས་སོ་སོའི་སྙིང་ལ་རུས་པ་བཅངས་བྱས། འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན་ན་མ་འོངས་པ་ཆེན་པོ་ཆགས་དུས་ག་ལ་དཀའ་ངལ་འཕྲད་ཀྱི་མ་རེད། དེ་སྔ་སློབ་གྲྭ་ཁག་དང་ས་གནས་ཁ་ཤས་ལ་ཕྲུ་གུ་ཚོ་གིས་སོ་སོས་སོ་སོ་ལ་སྐུལ་ལྕག་བཏང་ཡའི་ཆེད་དུ་གྱང་སྦྱར་དེ་འདྲ་སྦྱར་གྱི་ཡོད་རེད། གལ་སྲིད་ང་དེ་འདྲ་བསྡད་པ་ཡིན་ན་འགྲིག་གི་མ་རེད། ང་ལ་འགན་འཕར་མ་ཅིག་ཡོད་བསམ་བསམ་གྱི་དེ་འདྲ་ བྱས་ནས་སོ་སོས་སྐུལ་ལྕག་བཏང་ཡ་ཚིག་དེ་འདྲ་སྦྱར་ནས་དེ་འདྲ་གནང་གི་ཡོད་རེད། བྱས་ཙང་སློབ་ཕྲུག་ཚོ་གི་སློབ་སྦྱོང་གནང་བའི་སྐབས་ལ་བློ་འཛིན་མེད་པ་བྱས་ནས་དངོས་གནས་བརྡར་ཤ་བཅད་ནས་ང་ཚོ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཟེར་གྱི་རེད་བ། བླང་བྱ་ག་རེ་དོར་བྱ་ག་རེ། བླང་བྱ་དང་དོར་བྱ་ག་རེ་ཟེར་དུས་ག་ལ་འདི་ཞུ་གི་ཡོད་མ་རེད་ད། ངས་ཀྱི་ང་ལ་དགོས་ཡ་ག་རེ། དེང་སང་ཁྱེད་རང་ཚོ་གཟིགས་པ་ཡིན་ན་སོ་སོའི་གི་རང་དབང་འདི་བརླག་འགྲོ་གི་ཡོད་རེད། མང་པོ་ཅིག་གིས་སོ་སོ་དགོས་མཁོ་ག་རེ། ངེད་ཀྱི་དགོས་མཁོ་ག་རེ་མ་རེད། འདི་སོ་སོ་ལ་ཐག་གཅོད་བྱེད་ཀྱི་རང་དབང་འདི་བརླག་འགྲོ་ངེས་ཀྱི་དུས་ཚོད་འདྲ་པོ་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་སྤྱི་ཚོགས་དྲ་རྒྱ། ཨིན་ཊར་ནེཊ། དེ་ག་ནང་བཞིན་གྱི་ཁྱབ་བསྒྲགས་དེ་ཚོ་ནང་ལ་སོ་སོའི་གི་དགོས་མཁོ་དེ་སོ་སོས་ཐག་བཅད་མ་ཐུབ་མི་གི་ཚུར་དབང་བསྒྱུར་ཡས་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་སོ་སོའི་གི་སློབ་སྦྱོང་སྦྱང་བའི་སྐབས་ལ་ངེས་པར་དུ་དཔྱད་པ་བྱེད་དགོས་ཡས་དང་སོ་སོའི་གི་ཀི་རི་ཊི་ཀལ་མའིན་ཌི་དགོས་དེ་དཔེ་གལ་ཆེན་པོ་རེད། གལ་སྲིད་དེ་འདྲས་ཅིག་མེད་པ་ཡིན་ན་མ་འོངས་པ་སློབ་གྲྭ་ཐོན་ཚར་བ་ཡིན་ན་ཡང་དཀའ་ངལ་འཕྲད་ཡས་ཀྱི་དེ་འདྲའི་གནས་སྟངས་ཆགས་མི་སྲིད་པ་དེ་འདྲས་གལ་མ་རེད། ཞུ་ཡས་དང་ལྷག་པར་དུ་རྒན་ལགས་རྣམ་པ་ཚོ་གིས་རེད། དེ་ག་ནང་བཞིན་གྱི་མི་རབས་རྒན་པ་ཚོ་གིས་རེད། ཕ་མ་ཚོ་གིས་སོ་སོའི་ཕྲུ་གུ་ལ་མི་རིགས་ཀྱི་ལ་རྒྱ། རྒྱལ་ཁབ་ཀྱི་ཞེན་ཁོག་དེ་ངེས་པར་དུ་བསྐྲུན་ཐུབ་ཡ་གལ་ཆེན་པོ་རེད། ཕྲུ་གུ་སོ་སོའི་གི་བའི་ང་ལ། ང་བོད་པ་ཅིག་ཡིན། ང་ལ་མི་རིགས་ཀྱི་འགན་ཅིག་ཡོད། ང་འཐབ་རྩོད་བྱེད་མཁན་ཅིག་མི་རིགས་ཅིག་ཡིན། རྗེས་མ་ང་སློབ་གྲྭ་ཐོན་ཚར་བ་དང་རྒྱལ་ཁབ་ཀྱི་ཞབས་ཕྱི་ཞུ་གི་ཡིན་ཟེར་ཏེ་དེ་ཆུང་དུས་ནས་ཁྱེད་རང་ཚོ་ཚང་མས་ཀྱི་སེམས་པ་ལ་བཅངས་དགོས་རེད་ལ། རྒན་ལགས་རྣམ་པ་ཚོ་རེད། མི་རབས་རྒན་པ་ཚོ་རེད། ཕ་མ་ཚོ་གིས་སོ་སོའི་ཕྲུ་གུ་ནང་འདི་ངེས་པར་དུ་བསྐྲུན་དགོས་རེད། དེ་མ་གཏོགས་དེང་སང་དུས་ཚོད་འདི་ནང་ལ་སློབ་གྲྭ་ཐོན་ཚར། མཐོ་སློབ་ཐོན་ཚར། ཧ་ལམ་སོ་སོའི་གི་རང་མགོ་རང་ཐོན་བྱས་ནས་ཐོན་འགྲོ་མཁན་མང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཆགས་པ་ཡིན་ན་མ་འོངས་པའི་གི་མི་རིགས་ཀྱི་འཐབ་རྩོད་དེ་སུས་འགན་འཁྱེར་གྱི་རེད། ང་ཚོའི་མི་རབས་རྒན་པ་ཚོ་གིས་ད་ང་ཚོའི་མི་རབས་ལ་སྤྲད་པ་རེད། མི་རབས་རྗེས་ཀྱི་དུས་ཚོད་དེ་འཁེལ་བསྡད་ཡོད་རེད། མི་རབས་རྒན་པ་མང་པོ་ཅིག་རྫོགས་འགྲོ་གི་ཡོད་རེད། མི་རབས་རྒན་པ་མང་པོ་ཅིག་ད་ལྟ་བཞུགས་ཡོད་མ་རེད། མི་རབས་རྒན་པ་ཚོ་གིས་སྔོན་མ་ང་ཚོ་སློབ་གྲྭ་ལ་ཡོད་པའི་སྐབས་ལ། དམིགས་ཡུལ་གཅིག་མ་གཏོགས་ཡོད་མ་རེད། དམིགས་ཡུལ་གཅིག་དེ་ག་རེ་ཟེར་ན་ཁྱེད་རང་ཚོ་སློབ་ཕྲུག་ཚོ་སློབ་སྦྱོང་སྦྱངས་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་དམིགས་ཡུལ་འདི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་དང་རྒྱལ་ཁབ་དང་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་བསྡད་ནས་ཞབས་ཕྱི་ཞུ་དགོས་རེད་བསམ་འདི་ང་ཚོ་ཞེ་པོ་ཅིག་བློ་ལ་བཅུག་བཞག་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཡང་མ་འོངས་པ་སློབ་གྲྭ་ཐོན་ཚར་བ་ད་ག་རང་སེམས་ལ་བཅངས་བྱས་གནང་དགོས་གལ་ཆེན་པོ་རེད། སྔོན་མ་ང་ཚོ་སློབ་གྲྭ་ལ་ཡོད་པའི་སྐབས་ལ། ད་ད་ལྟ་གནས་སྟངས་འདྲ་གི་མ་རེད། རྩ་བའི། བརྟན་བཞུགས་རབ་དང་རིམ་པ་མང་པོ་ཞིག་ཕུལ་ཡོད་རེད། སྐྱིད་སྡུག་རེད། ཚོགས་པ་ཁག་རེད། གཞུང་མང་གཉིས་ཐད་ནས་བརྟན་བཞུགས་རབ་དང་རིམ་པ་ཕུལ་ཡོད་རེད། ཕུལ་བ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཞལ་བཞེས་བཟང་པོ་ཕེབས་ཡོད་རེད། དགུང་ལོ་113་བར་དུ་བཞུགས་གདན་འཇགས་ཡ་ཞལ་བཞེས་ཕེབས་ཡོད་རེད། ཡིན་ན་ཡང་ང་ཚོས་ཚང་མ་དགོངས་པ་ལ་ག་རེ་བཞག་ཡོད་ཟེར་ན། སྤྱན་རས་གཟིགས་ཞེ་ས་མ་ཞུས་པ་ཡིན་པ་ཡིན་ན། སྐུ་ཤ་རློན་པོ་མིའི་གཟུགས་སུ་བྱོན་པ་རེད། བྱས་ཙང་དེ་ཡིན་དུས་ག་ལ་ནམ་ཞིག་ང་ཚོའི་འགན་འདི་ང་ཚོས་འཁྱེར་དགོས་པའི་དུས་ཚོད་ཅིག་སླེབས་ཀྱི་རེད། བྱས་ཙང་ད་ལྟ་ནས་ཚང་མས་ཀྱི་སེམས་ལ་བཅངས་ནས་འདི་གནང་དགོས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ངས་ག་བ་ཡིན་ན་འདི་ཞུ་བསྡད་ཀྱི་ཡོད། སློབ་གྲྭ་ཡིན་ན་རེད། མི་མང་ཡིན་ན་རེད། ས་གནས་ཀྱི་མཛད་གཙོ་རྣམ་པ་ཡིན་ན་རེད། ཕ་མ་ཡིན་ན་རེད། ཚང་མས་ཀྱི་སོ་སོའི་གི་ཡིད་ལ་བཞག་དགོས་ཡས་འདི། བཀའ་དྲིན་གསུམ་འདི་ནམ་ཡང་བརྗེད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་དང་། སོ་སོའི་རང་ཉིད་ཀྱི་ཕ་མ། འདི་བཀའ་དྲིན་ནམ་ཡང་བརྗེད་ཀྱི་ཡོད་མ་རེད། ང་ཚོའི་ད་ལྟ་གནས་སྟངས་འདི་འདྲ་ཡོད་པ་འདི། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་རེད་མ་གཏོགས་པའི་གཞན་པ་སུ་གང་གིས་འཇོན་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་ནང་ལ་སྐྱབས་བཅོལ་བ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་སྐྱབས་བཅོལ་འདྲ་འདྲའི་ནང་ནས་འདྲ་འདྲ་མ་འདྲ་བ་ཅིག་ང་ཚོ་ཆགས་བསྡད་དེ་ག་རེ་བྱས་ནས་བཀའ་དྲིན་རེད། བྱས་ཙང་། དེ་འདུག་ག་ལ་ཚང་མས་ངེས་པར་དུ་འདི་ཐུགས་ལ་བཞག་དགོས་ཡས་དེ་གལ་ཆེན་པོ་རེད། འདི་ངས་པ་ར་དུས་ཚོད་ག་དུས་བྱུང་བ་ཡིན་ན་འདི་དྲན་སྐུལ་འདྲ་བོ་ཞིག་ཞུ་གི་ཡོད། གང་ཡིན་ཟེར་ན་ད་ལྟ་དུས་ཚོད་འདི་དུས་ཚོད་མྱུར་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཚང་མས་ཀྱི་ཅིག་སྣང་ལ་མ་ངེས་པའི་ཐོག་ལ་དེ་འདྲའི་ལྷག་མི་ཡོང་བསམ་བསམ་དེ་འདྲའི་སོ་སོའི་ཚོར་བ་དེ་འདྲ་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ག་ལ་འདི་ངེས་པར་དུ་ཚང་མས་ཀྱི་བློ་ལ་འཇགས་དགོས་ཡས་ཞིག་དང་ཡིན། ད་ལྟའི་གི་ལས་རིམ་འདི་ནང་བཞིན་གྱི་ད་ལྟ། རྩོམ་རིག་དང་རིག་གཞུང་གི་འདུ་འཛོམས་ཟེར་ང་ཚོས་ཞུ་བསྡད་རེད། ང་ཚོའི་གི་རེ་བ་ལ་རྩོམ་རིག་དང་རིག་གཞུང་ཙམ་མ་ཡིན་པའི་གི་རྩེད་མོའི་གི་བྱེད་སྒོ་དེ་འདྲའི་བཞག་ཐུབ་ན་བསམ་པ་ཅིག་དྲན་པ་རེད། ད་ཡིན་ན་ཡང་འདུ་འཛོམས་འདི་ལྟ་བུ་དེ་ལོ་མང་པོ་ཞིག་རྗེས་ལ་བསྐྱར་གསོ་གནང་གི་ཡོད་པ་སོང་ཙང་ད་ལན་རྩེད་མོའི་གི་ལས་རིམ་དེ་མཉམ་དུ་བཞག་པ་ཡིན་ན། ང་ཚོས་གོ་སྒྲིག་གནང་ས་གི་སློབ་གྲྭ་བཞི་ཡོད་རེད། བཞི་ཀ་ལ་ཨབ་སུས་བསྡུ་དང་མ་བསྡུ་ག་འདྲས་ཅིག་ཆགས་ཡོང་ས་ནས་སེམས་འཚབ་འདྲ་བོ་ཅིག་བྱུང་བ་རེད། བྱས་ཙང་ད་རིང་ང་ཚོས་རྩོམ་རིག་དང་རིག་གཞུང་ཟེར་ནས་ཞུས་པ་རེད་མ་གཏོགས་པའི་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་སི་པོར་ཊི་རྩེད་མོ་ལ་ཡང་དེ་ ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་མ་བརྩི་བ་དང་ཡང་གནད་འགག་དེ་ཙམ་མ་བརྩི་བ་དེ་འདྲ་རྩ་བ་ཉིད་ནས་མ་རེད། བྱས་ཙང་ད་གལ་སྲིད་ང་ཚོའི་བསམ་བློ་ལ་ཡོད་པ་ནང་བཞིན་ལག་ལེན་ལ་འཁེལ་བ་ཡིན་ན་མ་འོངས་པ་ཡང་འདི་ཚོ་གསུམ་ཀ་མཉམ་དུ་གི་དེ་འདྲའི་འདུ་འཛོམས་གནང་ཐུབ་ཀྱི་འདུག་པས། གལ་སྲིད་འདི་ཚོའི་འདུ་འཛོམས་གནང་མ་ཐུབ་པ་ཡིན་ན་ཡང་གནང་བྱ་གནང་བྱ་བྱས་བྱས་རྩེད་མོའི་གི་ལས་རིམ་འདི་ཡང་རྩོམ་རིག་དང་རྩེད་མོ། ཡང་རྩོམ་རིག་དང་རིག་གཞུང་དེ་འདྲའི་རེས་མོས་རེས་མོས་བྱས་ནས་གནང་ཐུབ་ཀྱི་འདུག་མི་འདུག་དེ་ང་ཚོས་ད་ད་ལྟ་མ་འོངས་པའི་གི་འཆར་གཞི་རེད། ད་གཙོ་ཆེ་ཤོས་དེ་ང་ཚོའི་གི་ལས་རིམ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་དེ་ལ་ཅིག་གི་རྒྱལ་སྤྱིའི་ནང་ལ་རེད། དེ་ག་ནང་བཞིན་གྱི་དཔལ་འབྱོར་གྱི་རྒྱབ་སྐྱོར་དེ་དགོས་ཡོད་ཙང་ཡང་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ལ་ཡང་ཞེ་པོ་ཅིག་རག་ལས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་སློབ་ཕྲུག་ཚོ་ལ་དཔེ་ཆ་བཞག་པ་ཡིན་ན། རྒྱ་གར་ནང་ལ་སློབ་གྲྭ་མང་པོ་ཡོད་རེད། སློབ་གྲྭ་ནང་མང་པོ་ཅིག་གི་སློབ་གྲྭ་ཚོས་ཀྱི་ཁོ་རང་ཚོ་སློབ་གྲྭ་ནང་ཁུལ་དེ་འདྲའི་སློབ་གྲྭ་ལྔ་དྲུག་མཉམ་འཛོམས་བྱེད་ཀྱི་འཆར་གཞི་དེ་འདྲ་ཡོང་གི་འདུག་བ། ཁོང་ཚོས་ཡིན་ནའི་ཁོང་ཚོས་གནང་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་སློབ་ཕྲུག་ཚོ་རེད། རྒན་ལགས་རྣམ་པ་ཚོ་ཕ་མ་ཚོ་ཚང་མས་ཀྱི་ག་རེ་མཁྱེན་དགོས་རེད་ཟེར་ན། དེ་འདྲའི་གི་གོ་སྐབས་བཟང་པོ་དེ་ལས་སླ་པོ་ཅིག་རག་ཁག་པོ། ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། བོད་ནང་ལ་ཆ་བཞག་པ་ཡིན་ན་རྒྱ་ནག་དམར་པོའི་སྲིད་གཞུང་གིས་དེང་སང་སྲིད་བྱུས་ངན་པ་ཅིག་ལག་བསྟར་བྱས་བྱས་བཅའ་སྡོད་སློབ་གྲྭ་བྱས་ནས། ཕྲུ་གུ་ཚོ་ཕ་མའི་རྩ་ནས་བཙན་དབང་ཐོག་ནས་ཁྲིད་བྱས་བཅའ་སྡོད་སློབ་གྲྭ་ཟེར་དུས་ག་ལ་ད་དབྱིན་སྐད་ཐོག་ལ་ཞུས་པ་ཡིན་ན་བོར་ཌིང་སི་ཀུལ། དེ་ཡང་སོ་སོའི་ཕ་མའི་གི་བཞུགས་ས་གི་གྲོང་གསེབ་ནས་ས་ཐག་རིང་པོ་ལ་ཕར་ཁྲིད་བྱས་ཕ་གི་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོ་རང་ཚོ་གི་ལྟ་གྲུབ་དང་ཁོ་རང་ཚོ་གི་ཅིག་གི་སྲིད་བྱུས་དེ་ཚོ་ཕྲུ་གུའི་གི་བསམ་བློ་ནང་ལ་བླུགས་བྱས་དབྱིན་ཇིའི་སྐད་ནང་ཞུ་བ་ཡིན་ན་ཨིན་ཌོག་ཊི་ནེ་ཤན་བྱས་བྱས་ཕྲུ་གུ་ཆུང་དུས་ནས་ཁོ་རང་བོད་པའི་གི་ཆོས་དང་རིག་གཞུང་ཡུལ་གྱི་གོན་པའི་ལེགས་བྱང་། སྐད་ཡིག་ཟ་སྟངས་འགྲོ་སྟངས་འདི་ཆ་ཚང་མེད་པ་བཟོ་བྱས་ཁོ་ཚོའི་གི་བྱེད་སྟངས་ནང་བཞིན་བྱས་བྱས་རྗེས་ལ་ཕ་མ་ཐུག་འཕྲད་འགྲོ་ག་དང་ཕ་མ་དང་ཕྲུ་གུ་ངོ་མ་ཤེས་པའི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་རྒྱ་གར་ལ་ཆ་བཞག་པ་ཡིན་ན་ང་ཚོ་རང་དབང་ཐོག་ནས་སོ་སོའི་གི་སློབ་སྦྱོང་འདོད་མོས་ཞུས་ནས་གནང་ཡས་ཀྱི་གོ་སྐབས་ཡོད་རེད། བྱས་ཙང་སློབ་ཕྲུག་ཚོ་གི་འདི་གོ་སྐབས་འདི་ངེས་པར་དུ་རྩ་ཆེན་པོ་ཅིག་དང་དེ་གི་ཐོབ་དཀའ་བ་ཅིག་ཡིན་པ་འདི་ངེས་པར་དུ་ཡིད་ལ་འཇགས་དགོས་རེད། བོད་ལ་ཆ་བཞག་པ་ཡིན་ན་ཕྲུ་གུ་ཚོ་ལ་བོད་ཀྱི་སྐད་ཡིག་སྦྱང་ཡས་ཀྱི་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད། རྒྱ་གར་ལ་ཆ་བཞག་པ་ཡིན་ན་ང་ཚོ་རང་དབང་ཡོད་རེད། བྱས་ཙང་སློབ་ཕྲུག་ཚོ་གིས་ངེས་པར་དུ་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་སློབ་སྦྱོང་གནང་དགོས། ལྷག་པར་དུ་སྐད་ཡིག་དེ་ལ་དོ་སྣང་གནང་དགོས་རེད། སྐད་ཡིག་དེ་གལ་སྲིད་མེད་པ་ཡིན་ན་མ་འོངས་པ་ད་ལྟ་ཁྱེད་རང་ཚོ་ཚོར་གྱི་མ་རེད་དེ། ཡིན་ནའི་མ་འོངས་པ་ལོ་ཡར་ཡར་ཡར་རྒས་འགྲོ་དུས་ལོ་60 70 80སླེབས་དུས་ག་ལ་རང་བཞིན་མེད་པ་སོ་སོའི་གི་ང་ཚོ་ཞུ་ཡས་གཏམ་དཔེ་ཡོད་རེད། བྱ་རྒས་ན་ཚང་ལོག་ཟེར་ཞིག་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་གལ་སྲིད་ཡར་ཡར་ལོ་རྒས་དུས་ག་ལ་སོ་སོའི་གི་ཁྱིམ་ཚང་ག་བ་ཡིན་ན་དེ་ལ་ཕར་ལོག་འགྲོ་ཡས་དང་སོ་སོའི་གི་རིག་གཞུང་ཆོས་དང་དེ་ཚོ་སློབ་སྦྱོང་དེ་ད་གལ་སྲིད་སྐད་ཡག་པོ་མེད་པ་ཡིན་ན་ང་དཔེ་ཆ་ཞིག་ཀློག་དགོས་ཡིན་ན་དཔེ་ཆ་ཞིག་ཀློག་ཐུབ་མ་རེད། མི་ལ་སྐད་ཅིག་བཤད་པ་ཡིན་ན་སྐད་ཡག་པོ་ཞིག་རྒྱབ་ཐུབ་མ་རེད། བྱས་ཙང་བྱུང་ན་བྲིས་ཡག་ཀློག་ཡག་ཉན་ཡག་བཤད་ཡག་ང་ཚོ་དབྱིན་ཇིའི་ནང་ལ་ཞུ་གི་རེད་བ། Reading, writing, listening, speaking བཞི་ཡོད་རེད། བྱས་ཙང་བྱུང་ན་འདི་ཆ་ཚང་ཤེས་དགོས་རེད། མ་བྱུང་བ་ཡིན་ན་ཡང་ད་ང་ཚོས་ད་འདི་ཞུས་ན་འགྲིག་གི་མ་རེད་དེ། བྱུང་བ་ཡིན་ན་འདི་ཆ་ཚང་རང་ཁྱེད་རང་ཚོ་སློབ་སྦྱོང་གནང་ཐུབ་པ་བྱས་ཏེ་གལ་ཆེན་པོ་རེད། ད་ང་ཚོ་འདི་མེད་པ་ཡིན་ན་མ་འོངས་པ་ཁྱེད་རང་ཚོ་ཡར་རྒས་རྒས་འགྲོ་དུས་ག་ལ་དཀའ་ངལ་འཕྲད་ཡོང་གི་རེད། བྱས་ཙང་སློབ་ཕྲུག་ཚོ་གིས་ངེས་པར་དུ་འདི་ཚང་མ་ཐུགས་ལ་བཞག་བྱས་གནང་དགོས་ཡས་འདི་གལ་ཆེན་པོ་རེད། གནང་རོགས་གནང་ཞུ་ཡས་དང་དེ་ལ་ཉི་མ་གཉིས་བཞུགས་པའི་སྐབས་ལ་ཁྱེད་རང་ཚོ་ད་བློ་སྐྱེད་གསར་བ་མང་པོ་ཅིག་རག་གི་རེད། དེ་ག་ནང་བཞིན་གྱི་ཕྲུ་གུ་ཚོའི་ནང་ནས་ཕན་ཚུན་བསམ་བློ་བརྗེ་ལེན་དེ་འདྲས་ག་རེ་ཐོབ་པ་ཡིན་ན་མ་འོངས་པ་སློབ་གྲྭ་འདི་ནས་ཐོན། སློབ་གྲྭ་འདི་ནས་ཕར་ཕེབས་བྱས་སོ་སོའི་སློབ་གྲྭ་ཕེབས་པའི་སྐབས་སློབ་ཕྲུག་ནང་ཁུལ་ལ་བསམ་བློ་བརྗེ་ལེན་བྱས་དང་སློབ་གྲྭ་ལ་ཕེབས་བྱས་ལས་རིམ་འདི་ལྟ་བུ་དེ་འདྲས་ཡང་ནས་ཡང་ནས་སློབ་གྲྭ་སོ་སོའི་ནང་གནང་དགོས་དེ་གལ་ཆེན་པོ་རེད། བར་ལམ་ང་ཚོའི་གི་དོ་སྣང་ག་རེ་བྱུང་ཟེར་ན་སློབ་གྲྭ་ཁག་ནང་ལ་ནམ་རྒྱུན་ནས་གནང་གི་ཡོད་རེད་དེ། ཡིན་ནའི་ཡང་ལས་རིམ་དེ་འདྲ་ཞིག་གནང་གི་ཡོད་པར་གཞི་བཞག་བྱས་གཅིག་གི་འདུ་འཛོམས་གཅིག་གཞས་སྣ་འཁྲབ་སྟོན་རྩེད་མོ་གི་ལས་རིམ་དེ་འདྲ་གནང་ཡས་ཀྱི་དེ་འདྲ་མང་པོ་ཞིག་མཇལ་བྱུང་སོང་། དངོས་གནས་ཡག་པོ་ཞེ་དྲག་རེད། དེ་མུ་མཐུད་ནས་གནང་དགོས་ཡས་དེ་གལ་ཆེན་པོ་རེད། དོན་དག་ཡང་སྙིང་ག་རེ་དེ་ལ་ཉི་མ་གཉིས་ལ་སློབ་གསོ་གསར་བ་ག་རེ་བྱུང་བ་ཡིན་ན་སོ་སོ་སློབ་གྲྭ་ལ་ཕར་ཕེབས་བྱས་བསམ་བློ་བརྗེ་ལེན་ཐོག་ནས་གནང་ཡས་དང་མུ་མཐུད་དུ་འདི་ཐོག་ལ་ཧུར་བརྩོན་གནང་དགོས་ཡས་གལ་ཆེན་པོ་དང་། དེ་ཉི་མ་གཉིས་བཞུགས་པའི་རིང་ལ་རྣམ་པ་ཚོ་ཚང་མ་ཐུགས་སྤྲོ་བོ་ཡོང་ཡས་དང་ན་ཚ་མི་ཡོང་ཡས་ཀྱི་སྨོན་འདུན་ཞུ་ཡས་དང་སྦྲགས་ནས་ངས་བཀའ་མོལ་ཞུ་ཡས་དེ་མཚམས་བཞག་གི་ཡིན། ཚང་མ་ལོ་ལ་སླར་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་ཆོག་པ་བྱེད། ཐུགས་རྗེ་ཆེ། སྐུ་ངོ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷག་པར་དུ་སློབ་ཕྲུག་ཚོ་ སྐུ་ངོ་མཆོག་གིས་ད་ལྟ་ག་རེ་གསུངས་པ་དེ་ཨ་ནི་སེམས་ལ་བཅངས་པའི་ཐོག་ནས་ལག་བསྟར་གནང་རོགས་གནང་ཞུ་ཡས་ཡིན། དེའི་རྗེས་ལ་ང་ཚོ་གི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྒན་མིག་དམར་དོན་གྲུབ་ལགས་ནས་ཐུགས་རྗེ་ཆེ་གི་གཏམ་བཤད་གནང་རྒྱུ། सर्वदृष्टिप्रहाणाय यः सद्धर्ममदेशयत् अनुकम्पामुपादाय तं नमस्यामि गौतमम्། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གௌ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་མཉམ་མེད་དྭགས་པོ་སྟོན་པ་ཤཱཀྱ་ཐུབ་པ་ལ་ཡ་སྒོ་གསུམ་གུས་པ་ཆེན་པོས་ཕྱག་ཕུལ་བ་དང་སྦྲགས། དེ་རིང་ཕྱི་ལོ་2023་ལོའི་སློབ་གྲྭ་ནང་བྱང་ཤར་ཁུལ་གྱི་སློབ་གྲྭ་ནང་ཁུལ་གྱི་བར་རྩོམ་རིག་དང་རིག་གཞུང་འདུ་འཛོམས་སུ་ཕེབས་པའི་དགོན་སྡེ་ཁག་གི་སྐྱབས་གནས་དགེ་འདུན་པ་རྣམ་པ་དང་། དེ་རིང་མཛད་སྒོའི་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་དམིགས་བསལ་སྐུ་མགྲོན་ཀ་སྦུག་ས་གནས་འགོ་འཛིན་དང་། ཀ་སྦུག་ས་གནས་འཐུས་ཚོགས་ཚོགས་གཙོ་མཆོག་རྡོར་གླིང་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱི་མཆོག་གཞན་ཡང་ང་ཚོའི་ཀ་སྦུག་ས་གནས་ཀྱི་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ་དང་སྐུ་ཚབ་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་ལས་དང་སློབ་མ་ཡོངས་དང་། དེ་བཞིན་ཀ་སྦུག་སམ་བྷོ་ཊ་གཏན་སློབ་ཀྱི་སློབ་གྲྭའི་སློབ་སྤྱི་དབུས་པའི་དགེ་ལས་སློབ་མ་ཡོངས་ལ་གུས་པའི་འཚམས་འདྲི་ཞུ་བ་དང་སྦྲགས། ད་དེ་ནས་མ་ཐུགས་རྗེ་ལེགས་འབུལ་གྱི་འདུག་སེ་ཡ་ཁ་ཤས་ཤིག་ཕུལ་ཆོག་ཅེས་ཞུ་ཡ་ཡིན། དེ་ནས་ཐོག་མར་དེ་ལ་ཡ་དེ་རིང་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་ནས་གཙོ་བོ་སློབ་མ་ཚོ་ལ་ཡ་དེ་རིང་གི་ང་ཚོ་འདུ་འཛོམས་དང་འབྲེལ་བའི་དགོས་པ་དང་དམིགས་ཡུལ་སྐོར་ལ་ཡ་དུ་རྒྱབ་ལྗོངས་ཟབ་ཞིང་རྒྱས་པ་གསུངས་གནང་བ་དང་། ལྷག་པར་དུ་བརྩེ་བའི་སློབ་ཕྲུག་རྣམ་པ་དང་ལྷག་པར་དུ་མཁྱེན་རྒྱ་ཡངས་པའི་དགེ་ལས་རྣམ་པ་ལ་ཡ་བླང་དོར་ལེགས་ཉེས་བླང་དོར་གྱི་འདུག་སེ་ཡ་བཀའ་སློབ་ཟབ་ཅིང་རྒྱས་པ་སྩལ་གནང་བ་ལ་ཡ་ཐོག་མར་སྐུ་ངོ་མཆོག་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ཡ་ང་ཚོའི་སློབ་གྲྭའི་ངོས་ནས་གསོལ་འདེབས་ཞུས་པ་བཞིན་སྐུ་མགྲོན་རྣམ་པ་འདུག་གང་མང་མང་ཅིག་ཕེབས་གནང་ཤག་སྐུ་མགྲོན་རྣམ་པ་ལ་ཡ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རྗེས་ལ་ཡ་སློབ་གྲྭའི་སློབ་སྤྱི་མཆོག་ནས་ལོ་འཁོར་ལས་བསྡོམས་སྙིང་བསྡུས་ཡ་སྙན་སྒྲོན་ཞུས་པ་ལ་ཡ་སློབ་སྤྱི་མཆོག་ལ་བཀའ་དྲིན་ཆེ་ཞུ་གི་ཡིན། དེ་རྗེས་ལ་ཡ་སློབ་མ་ཁག་མང་པོ་ཞིག་ནས་ཡ་དུས་ཀྱི་སྡིངས་ཆ་ཁག་ལ་ཡ་གཞས་སྣ་ཁག་འདུག་སེ་ཡ་གཟིགས་འབུལ་གནང་བ་རེད། ཁོང་རྣམ་པ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་བཀའ་དྲིན་ཆེ་ད་ལྟ་ཞུ་ཡ་ལ་ད་ལྟ་ང་ཚོའི་དབུས་ནས་བཀོད་ཁྱབ་ཕེབས་པ་གཞིར་བཟུང་གི་དེ་རིང་ང་ཚོ་གི་འདུ་འཛོམས་འདི་ཡ་ཐད་སྲིང་ད་ལྟ་བཏང་བཞིན་པ་རེད། ཐད་སྲིང་བཏང་ཡ་ལ་ཡ་སྤྱིར་བཏང་ང་རང་ཚོ་སློབ་གྲྭ་ངོས་ནས་དེ་ཚོ་གི་ཐོག་ལ་ཡ་མཐུན་རྐྱེན་ཞུས་ན་མི་འདུག་ང་ཚོ་འདང་ངེས་ཤེས་པ་མེད་པ་སོང་ཙང་ང་ཚོ་ས་གནས་ཀ་སྦུག་གི་གཞོན་ནུ་ཚོགས་གཙོ་རྒན་སྦྱིན་པ་བཀྲ་ཤིས་ལགས་མཆོག་ལ་ཡ་འབོད་སྐུལ་ཞུས་པ་གཞིར་བཟུང་གི་ཨ་ནི་རྒན་ལགས་མཆོག་ནས་ཡ་སོ་སོའི་སྒེར་གྱི་མཐུན་འགྱུར་རེད་བ། ད་ག་ནང་བཞིན་ཨ་ནི་གཅིག་གི་ཕྱག་རོགས་གང་ཐུབ་ཐུབ་ད་ལྟ་ང་ཚོ་ཐད་སྲིང་སློབ་གྲྭ་གི་འདི་ཡ་འདི་ཐད་སྲིང་འགྲོ་བཞིན་པ་རེད། འདིའི་ཐོག་ལ་ཡ་རྒན་སྦྱིན་པ་བཀྲ་ཤིས་ལགས་ལ་ཡ་དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་ཡ་དེ་རིང་གི་འདུ་འཛོམས་འདི་ཚོགས་ཁང་རེད། ད་ག་ནང་བཞིན་སྡིངས་ཆ་གྲ་སྒྲིག་གནང་མཁན་འབྲེལ་ཡོད་དགེ་ལས་དང་སློབ་མ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལྷག་པར་དུ་ད་ངས་འདིའི་ནང་ལོགས་ལ་ཡ་ལྷག་བསྡད་པའི་གཞན་ཡང་དངོས་ཤུགས་བརྒྱུད་གསུམ་ནས་དེ་རིང་གི་མཛད་སྒོ་འདི་ལ་ཡ་ང་ཚོ་མཐུན་འགྱུར་དང་། རོགས་རམ་དུ་སི་ཡ་ཕྱག་རོགས་གནང་མཁན་ཡོངས་ལ་ཡ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་དེ་རིང་རྣམ་པ་ཚོ་ཡ་ཉིན་གཉིས་ཀྱི་དུ་སི་ཡ་ཨ་ནི་འདུ་འཛོམས་འདི་གི་བྱེད་སྒོ་ཁག་དུ་སི་གང་གལ་སྲིད་ཡོང་ཡ་དང་། ལྷག་པར་དུ་ཨ་ནི་འདི་ནང་ལོ་ཡ་ཆ་ཤས་ལེན་མཁན་སློབ་མ་ཡོངས་ནས་གོང་དུ་ཡ་སྐུ་ངོ་དྲུང་ཆེ་མཆོག་རེད། ད་ག་ནང་བཞིན་སློབ་སྤྱི་མཆོག་གིས་གསུངས་པ་ནང་བཞིན་སློབ་ཕྲུག་ཚོ་ངོས་ནས་ཨ་ནི་འདུ་འཛོམས་འདིའི་སྐབས་སུ་ཡ་ལེགས་ཅིག་གི་སོ་སོའི་གི་ལེགས་སྤེལ་རེད། ད་ག་ནང་བཞིན་ཉེས་འགོག་རེད་རོ། དེ་ཚོའི་གི་ཡ་ཅིག་གི་མང་པོ་ཅིག་བློ་སྐྱེད་གསར་པ་མང་པོ་ཅིག་རག་ཡ་ལ་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་བསྐྱར་དུ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། མཐའ་མ་དེ་ལ་ག་རེ་ཞུ་དགོས་བསམ་སོང་ལབ་ན། དེ་རིང་དེ་བྱེད་སྒོ་འདི་ནང་ལ་མཉམ་ཞུགས་གནང་མཁན་སློབ་གྲྭ་ཁག་ནས་ཕེབས་པའི་སློབ་ཕྲུག་ཚང་མས་ཀྱི་ཉིན་གཉིས་ཀྱི་བྱེད་སྒོ་འདིའི་ཐོག་ལ་སོ་སོ་ཉམས་མྱོང་གསར་བ་རེད། ཤེས་བྱ་གསར་བ་རེད། བློ་སྐྱེད་གསར་བ་ཅིག་གང་མང་མང་ཅིག་ལེན་ཐུབ་པའི་འབད་བརྩོན་གནང་རོགས་གནང་། ཉིན་གཉིས་ཀྱི་བྱེད་སྒོ་འདི་བཀྲ་ཤིས་ལོ་ལེགས་ངང་ནས་མཇུག་སྒྲིལ་བའི་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་སྨོན་འདུན་ཞུ་གི་ཡོད། དེ་རིང་དབུ་འབྱེད་ཀྱི་མཛད་སྒོ་འདི་རྒྱལ་ཁའི་ངང་ནས་མཇུག་སྒྲིལ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཆུ་ཚོད་10་ཆགས་བར་དུ་ནི་གསོལ་ཇའི་བར་གསེང་ཆགས་དུས་རྣམ་གླིང་གི་ཚང་མ་གསོལ་ཇ་ཤོག་ཕེབས་རོགས་གྱིས། གཏམ་བཤད་པ་ན་འགྱོད་པ་སེལ། ནམ་ལངས་པ་ན་མུན་པ་སེལ། དེ་རིང་གི་ལས་རིམ་འདི་དབུ་འཛུགས་ཞུ་རྒྱུ་ཡིན། དང་ཐོག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་རིང་གི་མགྲོན་གྱི་བདག་པོ་རང་གཞུང་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་གཙོས་པའི་སྐུ་མགྲོན་རྣམ་པ། སློབ་གྲྭ་ཁག་གི་སློབ་སྤྱི་རྣམ་པ། བློ་གཟུ་བོར་དུ་གནས་པའི་གཟུ་དཔང་བ་རྣམ་གཉིས་དང་། དགེ་བའི་བཤེས་གཉེན་རྣམ་པ་དང་། ཚོགས་ཁང་འདི་ལ་ཚང་འཛོམས་གནང་མཁན་མ་འོངས་བོད་ཀྱི་སོན་རྩ་རྣམས་ལ་གུས་པའི་ངོས་ནས་སྐུ་ཁམས་བཟང་དང་བཀྲ་ཤིས་བདེ་ལེགས་བཅས་གྲངས་མེད་ཞུ་རྒྱུ་ཡིན། དེ་རིང་གི་མཛད་སྒོ་འདི་ནི་སློབ་གྲྭ་ཁག་གི་བོད་སྐད་བགྲོ་གླེང་དང་རྩོད་རྙོག་བྱས་པའི་དུས་ཐེངས་དང་པོ་དེ་ཡིན། བགྲོ་གླེང་འདི་དབུ་འཛུགས་མ་ཞུས་སྔོན་ལ་ལས་རིམ་འདིའི་གཟུ་དཔང་བ་རྣམ་གཉིས་དེ་ཞབས་སྟེགས་ཐོག་ཕེབས་རོགས་གནང་ཞུ་ཡ་ཡིན། ཞབས་སྟེགས་ཐོག་གཟུ་དཔང་དང་པོ་རྒན་བསྟན་འཛིན་གསུང་སྐད་ལགས། ཕེབས་རོགས་གནང་། རྒན་ལགས་ལ་ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་ཞུ་ཡ་ཡིན། གཟུ་དཔང་བ་གཉིས་པ་ནི་རྒན་ཚུལ་ཁྲིམས་དཔལ་ལྡན་ལགས་ཡིན། རྒན་ཚུལ་ཁྲིམས་དཔལ་ལྡན་ལགས་ཞབས་སྟེགས་ཐོག་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སེ། གཟུ་དཔང་བ་རྣམ་གཉིས་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཟུ་དཔང་བ་རྣམ་གཉིས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་བ་ན། གཟུ་དཔང་བ་དང་པོ་ནི་རྒན་བསྟན་འཛིན་གསུང་སྐད་ལགས་མཚོན་ན། ཁོང་སློབ་གྲྭ་འདིའི་གཞི་རིམ་གོང་མའི་བོད་ཡིག་དགེ་རྒན་ཟུར་པ་ཞིག་ཡིན། ཁོང་སློབ་གྲྭ་འདིའི་ནང་ལོ་ངོ་35་རིང་ཕྱག་ལས་གནང་བཞིན་ཡོད། གཟུ་དཔང་གཉིས་པ་ནི་རྒན་ཚུལ་ཁྲིམས་དཔལ་ལྡན་ལགས་མཚོན་ན། ཁོང་ས་སྐྱའི་གཙུག་ལག་སློབ་གཉེར་ཁང་ནས་བསླབ་པ་མཐར་སོན་གནང་འདུག་ཁོང་ད་ལྟའི་ཆར་ཀ་སྦུག་ས་སྐྱའི་དགོན་པ་ནང་དགེ་རྒན་གནང་བཞིན་ཡོད་པ་དང་། ཁོང་ཀ་སྦུག་ས་གནས་སྐད་ཡིག་སྲུང་སྐྱོབ་ནང་ཚོགས་གཙོའི་ལས་འགན་བཞེས་གནང་བཞིན་ཡོད། གཟུ་དཔང་རྣམ་གཉིས་ནས་སློབ་མའི་བགྲོ་གླེང་གནང་སྐབས་སྤྱན་བསྟར་དང་། གཏམ་བཤད། ནང་དོན། གདེང་སྤོབས་བཅས་གཟིགས་ཞིབ་གནང་རྒྱུ། འོན་ཡང་བགྲོ་གླེང་འདི་དབུ་འཛུགས་མ་ཞུས་སྔོན་ལ། བགྲོ་གླེང་འདིའི་བྱེད་སྒོ་དང་འབྲེལ་བའི་སྒྲིག་གཞི་ཁག་ཞུ་རྒྱུ། དང་པོ། མཉམ་ཞུགས་སློབ་ཕྲུག་གཉིས་ལས་གཅིག་གིས་སྒྲུབ་ཕྱོགས་དང་གཞན་དེས་དགག་ཕྱོགས་སུ་གཏམ་བཤད་བྱེད་དགོས། གཉིས་པ། མཉམ་ཞུགས་པ་རེར་གཏམ་བཤད་ཆེད་དུས་ཡུན་སྐར་མ་3་རེ་དང་དགག་ལན་ཆེད་དུས་ཡུན་སྐར་མ་2་རེ་ཐོབ་རྒྱུ། གསུམ་པ། མཉམ་ཞུགས་པ་རེ་ནས་རང་ཉིད་ཀྱི་གཏམ་བཤད་གྲུབ་མཚམས་ཁ་གཏད་ཀྱི་མཉམ་ཞུགས་པ་གཅིག་གིས་དྲི་བ་གཉིས་རེ་དྲི་རྒྱུ། བཞི་བ། དྲི་བ་གང་ཡིན་གཏམ་བཤད་ཀྱི་ནང་དོན་དང་འཚམས་པ་དྲི་དགོས་ཤིང་། དྲི་བ་རྣམས་མདོར་བསྡུས་དང་གནད་དུ་འཁེལ་བ་དགོས་རྒྱུ། དེ་རིང་གི་བོད་སྐད་བགྲོ་གླེང་དེ་དབུ་འཛུགས་ཞུ་ཡ་ཡིན། ཐོག་མར་བུ་མོ་བསྟན་འཛིན་ཆོས་སྐྱིད་ལགས་ནས་སྒྲུབ་ཕྱོགས་ནས་གཏམ་བཤད་གནང་རྒྱུ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་ཚངས་པའི་ཟླ་དང་འདྲ་ཞིང་བློ་གཟུ་བོར་གནས་པའི་གཟུ་དཔང་རྣམ་པ། དེ་བཞིན་སློབ་གྲྭའི་སློབ་སྤྱི་གཙོས་དགེ་ལས་རྣམ་པ་དང་། གཤམ་འོག་ཏུ་བཞུགས་པའི་བརྩེ་བའི་ཅོ་ཅོ་སློབ་ཕྲུག་ཡོངས་དང་། སྒོས་སུ་སྡིངས་ཆའི་ནང་དུ་བཞུགས་པའི་འགྲན་ཟླ་བྲལ་བའི་བདག་གི་ཚོགས་གྲོགས་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྤྱི་ཚོགས་བརྒྱུད་ལམ་ཞེས་པ་ནི་སྤྱི་ཚོགས་ནང་དེང་དུས་ཀྱི་འཕྲུལ་ཆས་སོགས་བཀོལ་སྤྱོད་བྱས་ནས་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་མིན་གྱི་གནད་དོན་ཅི་རིགས་པ་ཞིག་སྤྱི་ཚོགས་ཐོག་མཉམ་སྤྱོད་དང་ཁྱབ་སྤེལ་བྱ་རྒྱུའི་དྲ་རྒྱ་སོགས་ཀྱི་བརྒྱུད་ལམ་ཞིག་ལ་གོ་དགོས། དེ་རིང་དགོང་མོའི་སྤྱི་ཚོགས་བརྒྱུད་ལམ་གྱི་བཟང་ངན་གྱི་ཆ་ལས་གནོད་པའི་རང་བཞིན་དུ་མ་ཞིག་ཡོད་ཀྱང་དུས་ཚོད་དམ་འཛིན་ཐོག་དོན་ཚན་གསུམ་ཙམ་ཞུ་རྒྱུ་ཡིན། དང་པོ། ཕྱི་ཡི་དངོས་པོ་ཡར་རྒྱས་ཧ་ཅང་ཆེ་བས་དེང་གི་འཛམ་གླིང་འདིར་ང་ཚོ་འཚོ་བའི་ནང་མེད་ཐབས་མེད་པ་ལྟ་བུར་ཞིག་ཏུ་གྱུར་ཡོད་པས། ཁྱིམ་ཚང་ཚང་མར་ཡོད་པའི་ལག་ཐོགས་ཁ་པར་ཞེས་གྲགས་པའི་འཕྲུལ་ཆས་དེ་དང་། དེ་བཞིན་ཀམ་པུ་ཊར། བརྙན་འཕྲིན་སོགས་ནང་འཆར་བཞིན་པའི་སྤྱི་ཚོགས་བརྒྱུད་ལམ་ཐོག་ཉིན་མཚན་མེད་པར་དུས་འདའ་བའི་རྐྱེན་ལས། དེ་གློག་འོད་ཀྱིས་ང་ཚོའི་མིག་གི་དབང་པོ་དང་ཀླད་པའི་དབང་རྩ་སོགས་ཉམས་རྒུད་དུ་བཏང་ནས། གནོད་འཚེ་ཚབས་ཆེན་བཟོ་བཞིན་པ་ནི་མིག་མཐོང་ལག་ཟིན་གྱུར་ཡོད། གཉིས་པ། དུས་ཚོད་ནི་གསེར་ལས་དཀོན་ཞེས་ང་ཚོ་ཚང་མས་ཁ་རྒྱུན་དུ་ཡོད་རུང་། སྤྱི་ཚོགས་ཁྱོན་བརྒྱ་ཆ་80་90་ཙམ་གྱིས་ཉིན་མཚན་མེད་པར་སྤྱི་ཚོགས་བརྒྱུད་ལམ་ལ་འཐམས་ནས་སྔོག་འདོན་དང་། འཚོལ་བཤེར། མངགས་ཉོ། དེ་བཞིན་དོན་མེད་བཀོལ་སྤྱོད་ཚད་མེད་དང་། དེ་སོང་བྱ་ར་ཇི་བཞིན་དུ་བསྡད་པའི་རྐྱེན་ལས། རང་གི་འཚོ་བའི་ནང་གལ་གནད་ཆེ་བའི་ལས་དོན་མང་དག་ཞིག་འཐུས་ཤོར་གཏོང་དང་གཏོང་བཞིན་པ་ཙམ་མ་ཟད། སྒོས་སུ་ང་ཚོའི་སློབ་མ་མང་དག་ཞིག་གིས་རང་དགོས་སློབ་སྦྱོང་མ་བྱས་པར་དུས་ཚོད་འཕྲོ་བརླག་གཏོང་གི་ཡོད། ས་སྐྱ་ལེགས་བཤད་ལས་རིག་པ་གཞོན་ནུའི་དུས་སུ་སློབ། བ་ནི་དགུན་གྱི་དུས་སུ་ཟོ། ཞི་ནི་དྲོ་དུས་མཚན་མོ། དེ་གསུམ་འབྲས་བུ་སྨིན་པའི་རྒྱུ་ཞེས་བཏོན་ཡོད་ཀྱང་། ང་ཚོ་གསེར་ལས་རིན་ཐང་ཆེ་བའི་དུས་ཚོད་རྣམས་གོང་དུ་ཞུས་པ་བཞིན་འཕྲོ་བརླག་རྐྱང་རྐྱང་གཏོང་ནས་སྡོད་ཀྱི་ཡོད་པས། མཇུག་འབྲས་སུ་རང་གི་མི་ཚེ་དོན་ལྡན་ཞིག་ཏུ་འགྱུར་ཐབས་བྲལ་བའི་གནས་སྟངས་ཤིག་ཆགས་ཡོད། གསུམ་པ། སྤྱི་ཚོགས་བརྒྱུད་ལམ་བཀོལ་སྤྱོད་ལོག་ལམ་དུ་བྱེད་རྐྱེན། རང་གི་སྒོ་གསུམ་གྱི་རྒྱུད་ལ་ཉོན་མོངས་དུག་གསུམ་འཕེལ་བར་བྱེད་པ་ཙམ་མ་ཟད། ཕན་ཚུན་མཐུན་ལམ་གནས་གཞིར་འགྱུར་བ་དང་། དེ་བཞིན་རང་ཉིད་ཀྱི་བདེ་སྐྱིད་བརླག་པ་དང་། མི་ཡི་གཤིས་རྒྱུད་དུ་རང་ཤེད་གླེན་པ་བྱེད་པ་དང་། བཟའ་ཚང་ཕན་ཚུན་ཡང་ཁ་བྲལ་འགྲོ་ཉེན་གྱི་གནས་སུ་འགྱུར་བ། ཕན་ཚུན་འཁྲུག་རྩོད་ཀྱི་གནད་དོན་ལ་ལ་ཞིག་བྱུང་དང་འབྱུང་བཞིན་པ་ནི། མཐར་ཐུག་རང་བཞིན་ལས་མ་འདས་པའི་ཉོན་མོངས་སྐྱེ་བྱེད་ཀྱི་སྒོ་ལྟ་བུ་ཞིག་ཏུ་སེམས། དེར་བརྟེན་གོང་གི་དོན་ཚན་ཁག་ལ་གཞི་བཅོལ་ཐོག་གུས་མོས་སྤྱི་ཚོགས་བརྒྱུད་ལམ་གྱི་བཟང་ངན་གྱི་ཆ། དེར་བརྟེན་གོང་གི་དོན་ཚན་ཁག་ལ་གཞི་བཅོལ་ཐོག་གུས་མོས་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་སྐད་གསང་མཐོན་པོའི་ངང་ནས་མཐའ་གཅིག་ཏུ་ངོས་ལེན་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་། མགྱོགས་ནས་མྱུར་དུ་བོད་རྒྱལ་སའི་ཕོ་བྲང་དམར་པོ་ལ་ཆིབས་བསྒྱུར་བསྐྱངས་ཐུབ་པའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཐུགས་རྗེ་གནང་། བུ་མོ་བསྟན་འཛིན་ཆོས་སྐྱིད་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ཡི་རྗེས་སུ་བུ་མོ་བསྟན་འཛིན་དབྱངས་ལགས་ནས་དྲི་བ་བཏང་གནང་རྒྱུ། ད་ལྟ་ང་ཚོ་རྩོམ་རིག་དང་རིག་གཞུང་ཆེད་དུ་འཛོམས་དགོས་ཡ་དེ་སྤྱི་ཚོགས་དྲ་ལམ་བྱས་ནས་རེད། ག་ཅི་ལབ་ག་ཅི་ན། ང་ཚོ་སློབ་གྲྭ་དང་སློབ་གྲྭ་བར་འབྲེལ་བ་བྱེད་ཡ་དང་། ཨ་ནི་གཞུང་དང་ང་ཚོ་སློབ་གྲྭ་བར་འབྲེལ་བ་བྱེད་ན་ད་ལྟ་ང་ཚོ་སློབ་གྲྭ་དྲུག་མཉམ་དུ་འཛོམས་ཡོད་རེད། ཨ་ནི་འདི་ཕན་ཐོགས་ཐོགས་སོང་། ཨ་ནི་འདི་གནོད་སྐྱེལ་མ་སོང་། འོ་དེ་སྐོར་ལ་ཁྱེད་རང་གིས་ག་བསམ་གྱི་འདུག་ཨེ། དགོས་ན་ཞུ་རོགས་གནང་དང་། ད་ལྟ་ང་ཚོ་རྩོམ་རིག་དང་རིག་གཞུང་ཆེད་དུ་འཛོམས་དགོས་ཡ་དེ་སྤྱི་ཚོགས་དྲ་ལམ་བྱས་ནས་རེད། ག་ཅི་ལབ་ག་ཅི་ན། ང་ཚོ་སློབ་གྲྭ་ནས་སློབ་གྲྭ་བར་འབྲེལ་བ་བྱེད་ཡ་དང་། གཞུང་དང་སློབ་གྲྭ་བར་འབྲེལ་བ་བྱས་ནས་ང་ཚོ་ག་རེ་རེད། དེ་ལ་རྩོམ་རིག་དང་རིག་གཞུང་ཆེད་དུ་འཛོམས་རེད། འོ་དེ་ཕན་ཐོགས་ཡོད་དོ། གནོད་སྐྱེལ་མ་སོང་། འོ་དེ་སྐོར་ལ་ཁྱེད་ཀྱིས་ག་བསམ་གྱི་འདུག་ཨེ། ཐུགས་རྗེ་གནང་། ངའི་བསམ་པ་ལ་ད། སྤྱི་ཚོགས། ད་ལྟ་ང་ཚོ་ཡོང་བ་དེ་སྤྱི་ཚོགས་དྲ་རྒྱའི་ཐོག་ནས་སླེབས་ཡ་ར། ཡིན་ནའི་ང་ཚོ་སྤྱི་ཚོགས་བརྒྱུད་ལམ་ནས་ད་ང་ཚོ་ད་སྤྱི་ཚོགས་བརྒྱུད་ལམ་གྱི་གནོད་པ་དེ་ང་ཚོ་ད་ཕན་ཚུན་འབྲེལ་བ་བྱེད་དུས་སྐབས་སུ་ནས་ང་ཚོ་ད་གནོད་སྐྱོན་མང་པོ་ཞིག་བྱུང་ཡོད་རེད། ང་ཚོ་ད་ཁ་པར་ལ་སྤྱི་ཚོགས་བརྒྱུད་ལམ་ནས་ང་ཚོ་སྐད་ད་ཕན་ཚུན་འབྲེལ་བ་བྱེད་དུས་སྐབས་སུ་ནས་ང་ཚོ་ད་དཀའ་ལས་མང་པོ་རེ་བྱུང་ཡོད་ར། བྱས་ཙང་ངའི་ལན་འདི་འདི་རེད། ཐུགས་རྗེ་གནང་། ལགས་སེ། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གཉིས་པ་བུ་མོ་བསྟན་འཛིན་དབྱངས་ལགས་ནས་དགག་ཕྱོགས་ནས་གཏམ་བཤད་གནང་རྒྱུ། དེ་རིང་ཕྱི་ལོ་2023ལོར་སློབ་གྲྭ་ནང་ཁུལ་བགྲོ་གླེང་གི་འདུ་འཛོམས་ཐོག་ཕེབས་པའི་འགོ་འཛིན་ལྷན་རྒྱས་དང་། བློ་གཟུ་བོར་གནས་པའི་གཟུ་དཔང་རྣམ་པ། སློབ་གྲྭའི་སློབ་སྤྱི་མཆོག་སློབ་གྲྭ་ཁག་ནས་ཕེབས་པའི་དགེ་ལས་སློབ་མ། བགྲོ་གླེང་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཡོངས་ལ་གུས་མོ་བསྟན་འཛིན་དབྱངས་ལགས་ཀྱིས་ཀ་སྦུག་སམ་བྷོ་ཊའི་གཏན་སློབ་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པའི་བརྗོད་གཞིའི་ཐོག་དངོས་ཡོད་གནས་ཚུལ་དང་མཐུན་པ་རང་གི་ཉམས་མྱོང་ལས་ཐོན་པའི་བསམ་ཚུལ་འགའ་ཞིག་དགག་ཕྱོགས་ནས་ཞུ་རྒྱུ་ཡིན། དུས་རབས་འདི་འཕྲུལ་ཆས་ཀྱི་དུས་རབས་ཞེས་འབོད་བཞིན་ཡོད་པ་ཚང་མས་མཁྱེན་གསལ་རེད། སྔར་དུས་རབས་19དང་20འི་ནང་དུ་ཆ་མཚོན་ན། མི་ཕལ་ཆེར་སློབ་སྦྱོང་བྱེད་སྟངས་དང་ཕན་ཚུན་བར་གྱི་འབྲེལ་ལམ་ཧ་ཅང་དཀའ་བའི་རང་བཞིན་དུ་གྱུར་ཡོད་རེད། སྤྱི་ཚོགས་དར་རྒྱས་ཡར་ཐོན་དང་རྒྱ་སྐྱེད་སོང་བ་ལ་བརྟེན་ནས་གང་ཟག་སྒེར་དང་སྤྱི་ཚོགས་ཡང་སྒོས་སུ་འཛམ་གླིང་སྤྱི་ལ་ཕན་ཐོགས་ཆེན་པོར་གྱུར་ཡོད། ད་ལྟའི་ཆར་སྤྱི་ཚོགས་ཀྱི་གནས་སྟངས་དང་དུས་ཚོད་ཀྱི་དགོས་མཁོ་བཞིན་རྒན་གཞོན་དབྱེ་བ་མེད་པར་མང་པོ་ཞིག་གིས་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་དང་བྱེད་མུས་ཡོད། སྔར་མེད་ཕྱིས་སུ་བྱུང་བའི་སྤྱི་ཚོགས་དྲ་ལམ་གྱི་སྡིངས་ཆ་ཆེན་པོ་འདི་མིའི་རྣམ་དཔྱོད་ལས་བྱུང་བའི་ཁྱད་དུ་འཕགས་པའི་སྤྱི་ཚོགས་ལ་ཕུལ་བའི་ལེགས་སྐྱེས་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ངའི་བསམ་ཚུལ་ལ་སྤྱི་ཚོགས་དྲ་ལམ་ནི་ངོ་མ་དུས་ཀྱི་དགོས་མཁོ་ཞིག་ཡིན་ལ་ཕན་ཐོགས་ཀྱང་ཆེ། དེ་ཡོད་པའི་རྒྱུ་མཚན་ཁག་ནི་དང་པོ། གནའ་སྔ་མོ་ཞིག་རིག་གནས་ཤིག་སྦྱང་འདོད་ཡོད་ན་ལེ་དབར་མང་པོ་དཀའ་བ་སྤྱད་ནས་འགྲོ་མི་དགོས་པར་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ལས་སླ་པོའི་ངང་སློབ་གཉེར་བྱ་རྒྱུའི་གོ་སྐབས་ལྡན་ཞིང་གཞན་ནས་ཡང་སློབ་ཐུབ། དཔེར་ན་རྒྱ་གར་ནང་ལ་ཆ་མཚོན་ན་སན་དིབ་མ་ཧེ་ཤྭ་རི་ཁཱན་སར་ཞེས་ཡང་ནད་ཡམས་ཀྱི་དུས་སྐབས་འདིར་དྲ་རྒྱ་བརྒྱུད་སློབ་མ་རྣམས་ལ་སློབ་སྦྱོང་མུ་མཐུད་སློབ་རྒྱུ་དང་ཕན་ཚུན་འབྲེལ་འདྲིས་ཡང་པོ་བྱུང་ཡོད། གཉིས་པ། དེ་སྔ་ཡིན་ན་ཕན་ཚུན་འབྲེལ་ལམ་ཆགས་པར་ཡིག་ཆུང་ཞིག་བརྒྱུད་དུས་ཡུན་མང་པོ་དགོས་པར་དེང་སང་དེ་ལྟར་མིན་པར་སྐད་ཅིག་ལ་ལེ་དབར་མང་པོའི་བར་འབྲེལ་ལམ་བྱེད་ཐུབ་ཀྱི་ཡོད། དཔེར་ན་ངོ་དེབ། གློག་འཕྲིན་ཁ་བྱང་། WhatsApp། WeChat། གསུམ་པ། སྤྱི་ཚོགས་དྲ་ལམ་གྱི་ནུས་པ་ལ་བརྟེན་ནས་རྒྱལ་སྤྱིའི་ནང་གནས་ཚུལ་རྣམས་དུས་ཐོག་དང་མྱུར་པོ་ཤེས་ཐུབ་པར་ཕན་ཐོགས་ཡོད། དཔེར་ན། རྒྱ་གར་གྱི་ཅན་དྲ་ཡན་3་ཉེ་ལམ་ཟླ་བའི་གྲོང་ཁྱེར་དུ་བཏང་བ་ང་ཚོས་རང་ངོས་སུ་སོ་སོའི་ཁྱིམ་ནས་ལྟ་ཐུབ་པ་དེ་སྤྱི་ཚོགས་དྲ་ལམ་གྱི་ནུས་པ་ལ་བརྟེན་ནས་ཡིན། བཞི་པ། ༸གོང་ས་མཆོག་གི་བཀའ་སློབ་དང་གསུང་ཆོས། སྤྱི་ཚོགས་ལ་ཕན་པའི་སློབ་གསོ་དང་ལམ་སྟོན་མང་པོ་ཞིག་ང་ཚོས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཉན་རྒྱུ་ཡོད་ལ། ཁོང་གི་གཞན་ཕན་གྱི་མཛད་པ་མང་པོ་ཞིག་ང་ཚོས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཁྱབ་སྤེལ་གཏོང་ཐུབ་ཀྱི་ཡོད། ལྔ་པ། བོད་ནང་གསར་འགོད་ཀྱི་རང་དབང་མེད་པར་བོད་ནང་གི་གནས་ཚུལ་མང་པོ་ཞིག་ང་ཚོས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཤེས་རྟོགས་ཐུབ་ཀྱི་ཡོད། སྤྱི་ཚོགས་དྲ་ལམ་གྱིས་སྤྱི་ཚོགས་ལ་གནོད་རྒྱུ་གང་ཡང་མེད། གཙོ་བོ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་གྱི་གང་ཟག་དེ་ཀུན་སློང་། བེད་སྤྱོད་བྱེད་ཤེས་དང་མ་ཤེས་ལ་རག་ལས་ཡོད། དཔེར་ན། ཟ་ཤེས་ན་སྨན། མ་ཤེས་ན་དུག་གི་དཔེ་ལྟར། ང་ཚོས་སྤྱི་ཚོགས་དྲ་ལམ་ཁག་བེད་སྤྱོད་ལེགས་པར་བྱེད་དགོས། མཐའ་དོན་༸གོང་ས་མཆོག་གི་སྐུ་ཚེ་ཡུན་རིང་བརྟན་པ་དང་བོད་དོན་མྱུར་དུ་སེལ་བའི་སྨོན་འདུན་ཞུ། བོད་རྒྱལ་ལོ། ཐུགས་རྗེ་གནང་ཞུ་ཡས་ཡིན། འདིའི་རྗེས་སུ་བུ་མོ་བསྟན་འཛིན་ཆོས་སྐྱིད་ལགས་ནས་དྲི་བ་བཏང་གནང་རྒྱུ། སྤྱི་ཚོགས་བརྒྱུད་ལམ་གྱིས་ཕན་ཐོགས་ཀྱི་ཡོད་ན། སློབ་གྲྭ་ཁག་ནས་བྱིས་པའི་གསོ་སྐྱོང་གི་འབྲེལ་བའི་ཐོག་སྤྱི་ཚོགས་བརྒྱུད་ལམ་གྱི་དང་། ད་ག་ནས་ལ། དང་པོ་ནས་བཤད་ཡིན་ད། སྤྱི་ཚོགས་བརྒྱུད་ལམ་གྱིས་ཕན་ཐོགས་ཀྱི་ཡོད་ན། སློབ་གྲྭ་ཁག་ནས་བྱིས་པའི་གསོ་སྐྱོང་གི་འབྲེལ་བའི་ཐོག་འབྲེལ་བའི། སྤྱི་ཚོགས་བརྒྱུད་ལམ། སྤྱི་ཚོགས་བརྒྱུད་ལམ་གྱིས་ཕན་ཐོགས་ཀྱི་ཡོད་ན། སློབ་གྲྭ་ཁག་ནས་བྱིས་པའི་གསོ་སྐྱོང་གི་འབྲེལ་བའི་ཐོག་ཟབ་སྦྱོང་གནང་མཁན་དེ་ཚོ་གིས་ང་ཚོ་ལ་ཁ་པར་ལྟ་ཡོད་མ་རེད། བརྙན་འཕྲིན་ལྟ་ཡོད་མ་རེད་ཅེས་གསུང་གི་འདུག་ཁྱེད་རང་གི་བསམ་ཚུལ་ལ་ག་རེ་ཡོད་ཞུ་རོགས་གནང་དང་། འདི། དྲི་བ་དང་པོ་དེ་ཐུགས་རྗེ་གནང་། ཨ་ནི་གལ་སྲིད་ང་ཚོ་སྤྱི་ཚོགས་དྲ་ལམ་བེད་སྤྱོད་ཡག་པོ་བྱེད་ག་བྱས་ན་ང་ཚོ་སྤྱི་ཚོགས་དྲ་ལམ་ཕན་ཐོགས་ཀྱི་རེད་ཡོ། ཨ་ནི་གལ་སྲིད་གནོད་ག་ལེ་རེད། བེད་སྤྱོད་ག་ལེ་རེད། མང་པོ་ལྟ་ང་ཡོད་མ་ལེ་ད་ག་བྱས་ན་ག་བྱས་ན་ང་ཚོ་ག་ལེ་རེད། དང་པོ་ཁ་པར་རག་ག་བྱས་ན་སྤུ་གུ་ཡིན་ཚོ་མང་པོ་ལྟ་དེ་ཡིན་དོ། ཨ་ནི་འདི་ང་ཚོ་ག་ལེ་རེད། དགོང་དག་དང་ཉིན་གང་ཚང་ལྟ་དེ་ཡིན་དོ། ཨ་ནི་འདི་ང་ཚོ་ག་ལེ་རེད། སྤྱི་ཚོགས་དྲ་ལམ་བེད་སྤྱོད་སྡུག་ཅག་བྱེད་ག་བྱས་ན་ང་ཚོ་ལ་གནོད་ཀྱི་རེད་ཡོ། འོ་ཕྱིན་ང་ཚོ་ལ་ག་ལེ་རེད། མིག་ལ་གནོད་ཀྱི་མ་སྐྱེ་ཆེད་དུ་ང་ཚོ་སྤྱི་ཚོགས་དྲ་ལམ་བེད་སྤྱོད་མ་བྱེད་ལས་ཡོད་རེད། གལ་སྲིད་ང་ཚོ་ཡིན་ནའང་བེད་སྤྱོད་ཡག་པོ་བྱེད་ག་བྱས་ན་ང་ཚོ་ལ་གནོད་ཀྱི་མ་རེད། ཐུགས་རྗེ་གནང་། ལགས་སེ། ཁྱེད་རྣམ་གཉིས་ཀ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཞུ་ན་འགྲིག་ས་རེད། ཞུ་ན་འགྲིག་ས་རེད། གསུམ་པ། བུ་བསྟན་འཛིན་ཕུལ་བྱུང་ནས་ནུབ་ཕྱོགས་ནས་གཏམ་བཤད་གནང་རྒྱུ། དེ་རིང་ཕྱི་ལོ་2023་ཟླ་བ་10པའི་ཚེས་12ཉིན་འདི་ག་ཀ་སྦུག་སམ་བྷོ་ཊ་མཐོ་སློབ་ཚོགས་ཁང་དུ་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་ཀྱི་སླད་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་དང་། སློབ་ཟུར་དབུར་གནས་པའི་ཟུར་དཔང་རྣམ་པ། སློབ་གྲྭའི་སློབ་སྤྱི་མཆོག་ཕྱོགས་མཐའ་ཁག་ནས་ཕེབས་པའི་མཉམ་ཞུགས་པ་རྣམ་པ་དང་དགེ་བའི་བཤེས་གཉེན་རྣམ་པ། དེ་བཞིན་ཀ་སྦུག་སམ་བྷོ་ཊ་དགེ་ལས་སློབ་ཕྲུག་ཡོངས་ལ་འཚམས་འདྲི་གྲངས་མེད་ཞུ། དེ་རིང་སྐབས་སུ་བབ་པའི་བོད་ཀྱི་བགྲོ་གླེང་གི་བརྗོད་གཞི། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པ་དེའི་ཐོག་གུས་པ་བསྟན་འཛིན་ཕུལ་བྱུང་ནས་ཀ་སྦུག་སམ་བྷོ་ཊ་སློབ་གྲྭའི་མགྲིན་ཚབ་ཞུས་ནས་རང་ཉིད་ཀྱི་བློ་རྒྱ་ལ་གཞིགས་པའི་སྒྲུབ་བྱེད་ཀྱི་དོན་ཚན་འགའ་ཞིག་ཞུ་རྒྱུ་ཡིན། ཐོག་མར་མི་ཡི་འགྲོ་བ་བྱུང་བ་ནས་བཟུང་ད་བར་མིའི་རྣམ་དཔྱོད་དང་བསམ་བློ། གཤིས་ཀ་སོགས་ཡར་རྒྱས་འགྲོ་མུས་བཞིན་འཕྲུལ་ཆས་རིགས་ཀྱང་ཡར་རྒྱས་དང་དར་འཕེལ་བྱུང་བཞིན་ཡོད། དེ་ལྟ་བུའི་འཕྲུལ་ཆས་ཡར་རྒྱས་ཕྱིན་པ་ལས་སྤྱི་ཚོགས་ཀྱི་ལམ་མམ་ཡང་ན་དྲ་རྒྱ་མང་དག་ཅིག་བེད་སྤྱོད་བྱེད་བཞིན་པ་མཐོང་གསལ་རེད། དེ་སྤྱི་ཚོགས་ལ་གནོད་སྐྱོན་ཆེན་པོ་བྱུང་བཞིན་པ་ཡང་ཚང་མས་མཁྱེན་གསལ་རེད། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ཁྲོད་གནོད་པ་ཇི་ལྟར་བྱེད་ཚུལ་བཤད་པ་ལ། དོན་ཚན་དང་པོ་ནི་དུས་ཚོད་འཕྲོ་བརླག་སྤྱི་ཚོགས་དྲ་རྒྱ་བརྒྱུད། སྤྱི་ཚོགས་དྲ་རྒྱ་འདི་བཟང་ཕྱོགས་སུ་མ་ཡིན་པར་བེད་སྤྱོད་ལོག་པ་བཏང་ན་དུས་ཚོད་འཕྲོ་བརླག་འགྲོ་རྒྱུ་ལས་གཞན་གང་ཡང་མེད། མི་ཚེ་ནང་དུས་ཚོད་སྐར་ཆ་གཅིག་ཡིན་ཀྱང་ཤིན་ཏུ་རིན་ཐང་ཆེན་པོ་ཞིག་ཡིན། དམིགས་བསལ་གྱིས་སློབ་ཕྲུག་ཅིག་ལ་མཚོན་ན་དུས་ཚོད་དེ་བས་ཀྱང་གལ་ཆེན་པོ་དང་རྩ་ཆེན་པོ་ཆགས་ཀྱི་ཡོད། དེ་ལྟ་བུའི་དུས་ཚོད་ནི་སློབ་གཉེར་དང་རྟོག་ཞིབ། དཔེ་ཀློག་རང་ཉིད་ཡར་རྒྱས་བཏང་བའི་དུས་ཚོད་ཡག་ཤོས་དང་གོ་སྐབས་བཟང་ཤོས་དེ་ཡིན་པས། རྩ་ཆེན་གྱི་དུས་ཚོད་དེ་ཉིད་དྲ་རྒྱའི་ནང་ཕན་ཐོགས་མེད་པའི་བརྙན་ཐུང་དང་རྩེད་རིགས་འདྲ་མིན་ལ་མགོ་འཁོར་ན། དུས་ཚོད་ཆུད་ཟོས་འགྲོ་རྒྱུ་ལས་ཕན་ཐོགས་ནི་ཉི་མའི་གུང་གི་སྐར་མ་ལྟ་བུ་ཡིན། དོན་ཚན་གཉིས་པ། འཕྲོད་བསྟེན་ལ་གནོད་པ། སྤྱི་ཚོགས་བརྒྱུད་ལམ་འདི་བཟང་ཕྱོགས་སུ་མ་ཡིན་པར་བེད་སྤྱོད་ལོག་པ་བཏང་ན། དུས་ཚོད་འཕྲོ་བརླག་འགྲོ། དོན་ཚན་གཉིས་པ། འཕྲོད་བསྟེན་ལ་གནོད་པ། མི་རྣམས་ནི་མ་རིག་ཉོན་མོངས་སེལ་བའི་སྦྱིན་ཙང་སྤྱི་ཚོགས་བརྒྱུད་ལམ་ཁག་དེ་ལྟར་བེད་སྤྱོད་བྱེད་སྐབས་གནས་སྐབས་བརྗོད་འདོད་འཕྲུལ་སྣང་གི་བདེ་བ་ཆུང་ངུ་ཞིག་ལ་ཆགས་ནས། རང་ཉིད་ཀྱི་མེད་ཐབས་བྲལ་བའི་དབང་པོ་དེ་དག་ལ་ཇི་ལྟར་གནོད་འཚེ་ཡོང་མིན་མི་ཤེས་པར་ལུས་ཐང་མེད་པ་བཟོས་ཡོད། དཔེར་ན་ཁ་པར་ལ་ཡུན་རིང་བསྟེན་པས་མིག་གི་དབང་པོར་གནོད་པ་དང་གཉིད་རྒྱགས་པས་ལུས་མི་བདེ་བ། ལས་ཀ་ལ་འཐུས་ཤོར་འགྲོ། བློ་རྩེ་གཅིག་ཏུ་གནས་མི་ཐུབ་པ་ལ་སོགས་པའི་དཀའ་ངལ་ཕྲ་རགས་མང་པོ་ཞིག་འཕྲད་ཀྱི་ཡོད། དེ་བཞིན་གནད་དོན་ཆེ་བའི་དཔེ་མཚོན་གཞན་ཞིག་ནི་སྤྱི་ཚོགས་དྲ་རྒྱའི་ནང་ལྟད་མོ་ཇི་འདྲ་ཞིག་བལྟས་ཀྱང་ཉིན་མཚན་དབྱེར་མེད་དུ་ལྟ་བ་མ་ཟད། ད་དུང་ཟ་མ་ཟ་རྒྱུའང་མི་དྲན་པར་ལྟོགས་པར་ལུས་ཏེ་ལུས་སེམས་གཉིས་ཀ་སྡུག་ལ་སྦྱར་གྱི་ཡོད་པ་ཀུན་གྱིས་མཁྱེན་གསལ་རེད། དོན་ཚན་གསུམ་པ། སེམས་ཁམས་གནོད་པ། སྤྱི་ཚོགས་དྲ་རྒྱ་བརྒྱུད་རང་ཉིད་ཀྱི་སེམས་ཁམས་བག་མི་ཕེབས་པ། ང་རྒྱལ། ཕྲག་དོག་སྡང་སེམས། འགྲན་སེམས་སོགས་ཆེར་ཕྱིན་པ་སོགས་སེམས་ནང་དུ་གནས་མི་ཐུབ་པར་དགའ་སྐྱོ་དྲན་གྱིས་རང་ཉིད་དང་གཞན་གྱི་ཚེ་སྲོག་གཅོད་པ་སོགས་ཀྱི་གནས་ཚུལ་བྱུང་ངེས། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་གནོད་པ་ཡོད་པར་དེང་དུས་ཀྱི་ཚན་རིག་གིས་རྒྱབ་རྟེན་ར་སྤྲོད་བྱས་ཡོད། དཔེར་ན། ཇོ་ནེ་ཐན་ཧེད། ད་དུང་སྤྱི་ཚོགས་དྲ་རྒྱ་མང་པོ་ཞིག་གི་ནང་མིའི་འདོད་ཆགས་དང་བྲལ་བའི་དྲ་རྒྱ་གསར་པ་མང་པོ་གསར་དུ་བྱུང་སྟེ་ཆགས་སྡང་འཕེལ་བར་བྱས། དེའི་རྐྱེན་གྱིས་སྤྱི་ཚོགས་ཁྲོད། ལགས་སེ། ཐུགས་རྗེ་གནང་། དེ་ཡི་རྗེས་སུ་བུ་བླམ་དོན་གྲུབ་ལམ་བཟང་ལགས་ནས་དྲི་བ་བཏང་གནང་རྒྱུ། ཚང་མ་ལ་སྔ་དྲོ་ལེགས། ངའི་དྲི་བ་ག་རེ་ཡིན་ཟེར་ན། དེང་གི་ཆར་ང་ཚོས་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་རང་བཞིན་སྤྱི་ཚོགས་ཀྱི་གནས་སྟངས་དང་སྤྱི་ཚོགས་ཀྱི་གནད་དོན་མང་པོ་ཞིག་ལ། སྤྱི་ཚོགས་ཀྱི་གནད་དོན་མང་དག་ལ་རྒྱུས་མངའ་གོ་རྟོགས་ཐུབ་ཀྱི་ཡོད། དེར་ང་ཚོའི་ག་ལ་ཡོད། སྤྱི་ཚོགས་བརྒྱུད་ལམ་གྱི་ཕན་ཐོགས་ཆེན་པོ་ཡོད་རེད། རང་གི་བསམ་ཚུལ་ག་རེ་ང་ཤེར་གནང་ཟེར་ཞུ་ཡིན། དྲི་བ་འགོ་ནས་ཞུ་རོགས་གནང་། དེང་གི་ཆར་ང་ཚོས་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་རང་བཞིན་སྤྱི་ཚོགས་ཀྱི་གནས་སྟངས་དང་སྤྱི་ཚོགས་ཀྱི་གནད་དོན་མང་པོ་ཞིག་ལ་རྒྱུས་མངའ་དང་གོ་རྟོགས་ཐུབ་ཀྱི་ཡོད། དེར་ང་ཚོས་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་ཕན་ཐོགས་ཆེན་པོ་རེད། རང་གི་བསམ་ཤེས་ག་རེ་ཡིན་པ་ང་ཤེར་རོགས་གནང་ཞེས་ཞུ་ཡིན། དྲི་བ་གནང་ཡ་ཆེད་ཐུགས་རྗེ་གནང་། ད་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། འདི་ཕྱོགས་གཅིག་ནས་ལྟ་ན་ཕན་ཐོགས་ཡོད་རེད། ནས་རྒྱ་ཆེན་པོ་སོང་ནས་ལྟ་ན་གནོད་པ་ཡོད་རེད། དཔེར་ན། ད་འདི་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་རེད། ཨ་ནི་ང་ཚོ་འཕྲོད་བསྟེན་ལ་གནོད་པ་བྱུང་སྲིད་ཀྱི་རེད། ང་ཚོ་མིག་གིས་ད་མང་པོ་མང་པོ་བལྟས་པ་ཡིན་ན་མིག་གི་འཕྲོ་བརླག་འགྲོ་སྲིད་ཀྱི་རེད། ཨ་ནི་ད་སྐད་ཆེན་པོ་བྱས་ནས་ཉན་ག་བྱས་ན་ག་ནས་ད་ཕར་ཚུར་འབྲེལ་བ་བྱས་བཞིན་དུ་ལག་ཐོག་ཁ་པར་ལ་ག་ལེ་སྐད་ཆ་འདྲ་བོ་བཤད་དེ་མང་པོ་བཤད་དེ་ད་ཕར་ནས་སྐད་ཆེན་པོ་འདྲ་བོ་རྒྱག་ག་བྱས་ན་ཨམ་ཅོག་ལ་གནོད་པ་འདྲ་བོ་སྐྱེལ་སྲིད་ཀྱི་རེད། དེ་འདྲའི་བྱུང་སྲིད་ཀྱི་རེད། དེ་འདི་རང་ཞུ་ཡིན། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་སུ་བུ་བླམ་དོན་གྲུབ་ནམ་ས་ལགས་ནས་དགག་ཕྱོགས་ནས་གཏམ་བཤད་གནང་རྒྱུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཞེས་ཚིག་གིས་སྔོན་བསུས་ཏེ། དེ་རིང་འདི་ག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་ཚངས་པའི་བརྡ་དང་སྦྲགས་ཤིང་བློ་གཟུ་བོར་གནས་པའི་ཟུར་པ་རྣམ་པ། དེ་བཞིན་སློབ་གྲྭའི་སློབ་སྤྱི་གཙོས་པའི་དགེ་ལས་རྣམ་པ། གཤམ་འོག་ཏུ་བཞུགས་པའི་བརྩེ་བའི་གཅེན་གཅུང་སློབ་གྲོགས་ཡོངས་དང་། སྒོས་སུ་སྡིངས་ཆའི་སྟེང་དུ་བཞུགས་པའི་འགྲན་ཟླ་བྲལ་བའི་བདག་གི་རྩོད་གྲོགས་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་པས་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པའི་བརྗོད་གཞི་དེར་མཐའ་གཅིག་ཏུ་ངོས་ལེན་ཞུ་ཐབས་བྲལ་བས། བདག་གིས་དོན་ཚན་གསུམ་གྱི་ཐོག་གོང་གི་བརྗོད་གཞི་དེར་དགག་པ་ཞུ་ཡི་ཡིན། དོན་ཚན་དང་པོ། ཤེས་ཡོན་སྦྱང་རྒྱུར་མཐུན་རྐྱེན་སྒྲུབ་མཁན་གྱི་ལག་ཆ་གཙོ་བོ་ཞིག་ཡིན་པ། ང་ཚོ་ནི་སྤྱི་ཚོགས་ནང་འཚོ་སྡོད་བྱེད་མཁན་ཞིག་ཡིན་པ་དང་། སྤྱི་ཚོགས་ཡར་རྒྱས་དགོས་ན་དེར་འཚོ་སྡོད་བྱེད་མཁན་མིའི་བསམ་བློ་ཡར་རྒྱས་འགྲོ་དགོས། དེ་ཡོང་བ་ལ་མིའི་རྣམ་དཔྱོད་ངེས་པར་དུ་ཡར་རྒྱས་འགྲོ་དགོས་ངེས་རེད། དེ་ལྟར་འབྱུང་བ་ལ་རང་རྒྱུད་ལ་ཤེས་ཡོན་ངེས་པར་དུ་ལྡན་དགོས། དེང་གི་ཆར་འཛམ་གླིང་ནང་ཕྱིའི་དངོས་པོ་ཧ་ཅང་ཡར་རྒྱས་འགྲོ་བཞིན་པའི་སྤྱི་ཚོགས་ནང་ཤེས་ཡོན་ཐོབ་པར་དགེ་རྒན་ཙམ་མ་ཡིན་པར་བརྒྱུད་ལམ་མང་དག་ལས་ང་ཚོར་ཤེས་ཡོན་ཐོབ་ཐུབ། དེར་བརྟེན་སྤྱི་ཚོགས་བརྒྱུད་ལམ་འདི་དག་ལས་ང་ཚོར་དགོས་མཁོ་ཆེ་བའི་ཤེས་ཡོན་སྣ་མང་མཁོ་སྒྲུབ་ཚུལ་ལྡན་ཐུབ་པའི་ལག་ཆ་ཕུན་སུམ་ཚོགས་པ་ཞིག་ཡིན་པ་ངོས་འཛིན་བྱེད་བཞིན་ཡོད་པ་གོར་མ་ཆག་དཔེར་ན་ཏོག་དབྱིབས་ཐེམ་སྤང་བཀའ་རྒྱའི་སྐབས་སློབ་གྲྭ་ཁག་གཙོ་བོར་གྱུར་པའི་ཚོགས་སྡེ་དག་གིས་སྤྱི་ཚོགས་བརྒྱུད་ལམ་བཀོལ་སྤྱོད་ཐོག་ཤེས་ཡོན་སྦྱང་རྒྱུར་མཐུན་འགྱུར་བསྐྲུན་ཡོད་པ་ཀུན་གྱིས་ཤེས་གསལ་རེད། དོན་ཚན་གཉིས་པ། སྤྱི་ཚོགས་ཀྱི་གནད་དོན་མང་པོ་ཞིག་ལ་རྒྱུས་མངའ་གོ་རྟོགས་ཐུབ་པ། དུས་རབས་གཅིག་གཉིས་གོང་ཕྱི་མིག་ཞིག་བལྟས་ན་རང་ཅག་རྣམས་འགྲོ་བཞིན་པའི་སྤྱི་ཚོགས་ཀྱི་གནད་དོན་མང་པོ་ཞིག་ལ་རྒྱུས་མངའ་གོ་རྟོགས་མེད་པའི་རྐྱེན་རང་གི་བསམ་བློའི་བརྗེ་ལེན་རང་བཞིན་གྱི་གནས་སྟངས་དང་གོ་རྟོགས་མེད་པར་ལུས་པ་ནི་དཀའ་ངལ་རང་བཞིན་ཞིག་ཡིན་པ་སྨོས་ག་ལ་དགོས། དེང་གི་ཆར་འཛམ་གླིང་ནང་ཤེས་ཡོན་སྒྱུ་རྩལ་སོགས་ཡར་རྒྱས་ཆེན་པོ་ཕྱིན་ཡོད་པའི་སྤྱི་ཚོགས་ནང་། ཡར་རྒྱས་ཆེན་པོ་ཕྱིན་ཡོད་པའི་སྤྱི་ཚོགས་ནང་། བཟང་ངན་ཛ་དྲག་མང་པོ་ཡོད་ཁག་དེ་མ་ཐག་དེ་དག་ལ་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་རྒྱུས་མངའ་གོ་རྟོགས་ཆུད་དེ་བཟང་ངན་ཛ་དྲག་ཁག་ལ་གྲ་སྒྲིག་ཨང་གསར་བྱ་རྒྱུར་ཕན་ཐོགས་འབྱུང་བཞིན་པ་སྨོས་ག་ལ་དགོས། དེ་བཞིན་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་ང་ཚོར་རང་གཞན་སྤྱི་ཚོགས་ཀྱི་གནས་སྟངས་དུ་མར་རྒྱུས་ལོན་དང་དེ་དག་ལ་རྣམ་དཔྱོད་ལྡན་པའི་ཐོག་བླང་དོར་གྱི་གནས་ལ་འཇུག་ཐུབ་རྒྱུར་ཕན་ཐོགས་ངེས་ཅན་ཡོད་པ་ཀུན་གྱིས་ཤེས་གསལ་རེད། དོན་ཚན་གསུམ་པ། གསར་འགྱུར་གྱི་བརྒྱུད་ལམ་གལ་ཆེ་ཞིག་ཏུ་གྱུར་བ། དེ་ཡང་འཛམ་བུ་གླིང་གི་སྤྱི་ཚོགས་འགྱུར་འགྲོས་དང་འཕོ་འགྱུར་འགྲོ་བཞིན་པའི་གནས་སྟངས་འདིར། གསར་འགྱུར་གྱི་བརྒྱུད་ལམ་ནི་མེད་དུ་མི་རུང་བ་ཞིག་ཆགས་ཡོད། བདག་ཅག་རྣམས་ཀྱིས་འཛམ་གླིང་སྤྱི་དང་ཕྱི་ནང་སྤྱི་ཚོགས་ཀྱི་གནས་སྟངས་གསལ་གསལ་ཏིང་ཏིང་ཤེས་དགོས་ན། གསར་འགྱུར་བརྒྱུད་ནས་གནས་སྟངས་གནས་བབ་ཇི་ཡིན་པ་ཤེས་རྟོགས་ཐུབ་པ་ཡིན། སྒོས་སུ་གསར་འགྱུར་ལས་ང་ཚོར་དོན་ཚན་དང་ཕན་གནོད་དགོས་མཁོ་སོགས་ངོས་འཛིན་ཤེས་རྟོགས་ཐུབ་པའི་བརྒྱུད་ལམ་གལ་ཆེ་ཞིག་ཆགས་ཡོད་པས། དེང་གི་ཆར་མང་ཚོས་འཕེལ་རིམ་ནང་གསར་འགྱུར་ནི་ཀ་བ་བཞི་པ་ཡིན་པ་ངོས་འཛིན་བྱེད་བཞིན་ཡོད་པ་དེ། སྤྱི་ཚོགས་ནང་གསར་འགྱུར་ནི་གདན་ཐོབ་ཏུ་དགོས་གལ་ཇི་ཡིན་ར་སྤྲོད་བྱས་ཡོད་ན། འུ་ཚོས་སྤྱི་ཚོགས་བརྒྱུད་ལམ་གྱི་དགེ་མཚན་ལྡན་པའི་རྗེས་ཤིག་ཏུ་སྤོབས་པ་ཆེན་པོའི་ངང་ངོས་ལེན་ཞུ་ཆོག། དེར་བརྟེན་གོང་གི་དོན་ཚན་ཁག་ལ་གཞི་བཅོལ་ཐོག་དེ་རིང་གུས་པས་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པའི་བརྗོད་གཞི་དེར་སྐད་གསང་མཐོན་པོའི་ངང་གོང་གི་བརྗོད་གཞི་དེར་དགག་པ་ཞུ་ཡི་ཡོད། མཐའ་དོན་ཕྱི་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་། མགྱོགས་ནས་མྱུར་དུ་བོད་ཀྱི་རྒྱལ་སར་ཆིབས་བསྒྱུར་བསྐྱང་ཐུབ་པའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ལགས་སེ། བུ་ནམ་ས་ལ་ཐུགས་རྗེ་གནང་ཞུ་བ་ཡིན། དེའི་རྗེས་སུ་བུ་བསྟན་འཛིན་ཕུལ་བྱུང་ལགས་ནས་དྲི་བ་བཏང་གནང་རྒྱུ། ངའི་དྲི་བ་ནི། དེང་སང་ད་ཕྲུ་གུ་དེ་ཚོ་ལོ་ཆུང་ཆུང་སྐབས་ནས་རང་མིག་ག་རེ་སྤྱི་ཚོགས་བརྒྱུད་ལམ་བྱས་ནས་མིག་ལ་མིག་ཤེལ་གྱོན་གྱི་འདུག། ལོ་ཆུང་ཆུང་ནས་འོ་རང་ད་སྤྱི་ཚོགས་བརྒྱུད་ལམ་མང་པོ་ད་དྲ་རྒྱ་ལ་ལྟད་མོ་མང་པོ་ད་མིག་འཕྲོ་བརླག་འགྲོ་ཡ་ད་དེ་ཆུང་ཆུང་སྐབས་ནས་རང་མིག་ཤེལ་གྱོན་ཕྲུ་གུ་མང་པོ་མཐོང་གི་འདུག། དེ་སྤྱི་ཚོགས་བརྒྱུད་ལམ་ལ་སྤྱི་ཚོགས་ལ་གནོད་པ་སྐྱེལ་གྱི་རེད་ཡ་ཕན་པ་བྱུང་གི་རེད་དེ་རེད། ད་ཕྲུ་གུ་ཆུང་ཆུང་ནས་ཁ་པར་ལྟ་ན་ཕན་ཐོགས་ཡོད་རེད། ག་རེ་བྱས་ལབ་ན། གལ་སྲིད་ཕྲུ་གུ་ཆུང་ཆུང་ནས་ཁ་པར་བལྟས་པ་ཡིན་ན། ཁོ་ཚོ་ཡང་ལྟད་མོ་ར་ཞིག་སྟོན་བཞག་པ་ཡིན་ན་ལྟད་མོ་དེ་ཁོ་རང་སྙན་ཚིག་ར་ཞིག་སྟོན་བཞག་པ་ཡིན་ན་ཁོ་ཚོ་སྙན་ཚིག་དེ་མགྱོགས་པོ་ངག་ཐོག་འཇུག་གི་འདུག། ཡང་ཁོ་ཚོ་ཏོག་ཙམ་དེ་ལ་ཕན་ཐོགས་འདུག། ཡང་ཁོ་ཚོ་ད་ལྟ་དེ་ཡང་ཕ་མ་ཡིས་ཕྲུ་གུ་དེ་ཚོ་ཁ་པར་ཏོག་ཙམ་མང་པོ་མ་སྤྲོད་ཏག་ཏག་བྱེད་དགོས་རེད། རང་ག་ལེ་ཁ་པར་དེ་ཡག་སྤྱི་ཚོགས་བརྒྱུད་ལམ་དེ་ཕན་ཐོགས་ཆོག་འོ་དེ་ག་རེ་བེད་སྤྱོད་བཏང་དགོས་རེད། གནོད་པ་ལ་བེད་སྤྱོད་བཏང་ན་ཡག་པོ་ཡོད་མ་རེད་ཟེར་ཞུ་ཡིན། དེ་ཕྱིར་ན་ངས་ལན་དང་། ལགས་སེ། ཁྱེད་རྣམ་གཉིས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ལྔ་པ། བུ་རིན་ཆེན་ཚེ་འཕེལ་ལགས་ནས་ནུབ་ཕྱོགས་ནས་གཏམ་བཤད་གནང་རྒྱུ། སིང་དེ། བླ་ན་མེད་པའི་དབུ་ཁྲིད་ས་སྟེང་རྒྱལ་བསྟན་གྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། དེ་རིང་སམ་བྷོ་ཊ་ཀ་ལི་སྤུངས་ཚོགས་ཁང་འདི་ནས་ཆིབས་བསྒྱུར་བསྐྱངས་པའི་མགྲོན་གྱི་གཙོ་བོ་ཤེས་རིག་དྲུང་ཆེ་མཆོག་དང་། དཔལ་ལྡན་ས་གནས་གཞུང་འགོ་མཆོག། དཔལ་ལྡན་སློབ་གྲྭའི་སློབ་སྤྱི་གཙོས་པའི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ། དེ་དང་སྦྲགས་སློབ་ཕྲུག་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངའི་བརྗོད་གཞི་ནི་སྤྱི་ཚོགས་བརྒྱུད་ལམ་ཕན་པ་ལས་གནོད་པ་ཆེ། ནུབ་ཕྱོགས་སུ་བཟུང་ནས་མཐའ་ཡས་རྒྱ་མཚོ་ལྟ་བུ་ཞུ་རྒྱུ་འདུག་ཀྱང་། དེ་ཡི་ནང་ནས་ཆུ་ཐིགས་ཙམ་ཅིག་བཤད་པ་ཡིན་ན། དོན་ཚན་དང་པོ། ཡིན་པ་དེ་མ་ཡིན་པ་བསྟན་པ། སྤྱི་ཚོགས་བརྒྱུད་ལམ་འདི་ཡི་བརྒྱུད་ནས་ཡིན་པ་དེ་མ་ཡིན་པ་དང་མ་ཡིན་པ་ཅིག་ཡིན་པ་བསྟན་དགོས་རེད། དཔེར་ན། མི་སེམས་པ་བཟང་པོ་ཅིག་དེ་ངན་པ་རེ་སྟོན་པ་དང་། མི་ངན་པ་ཅིག་སེམས་པ་བཟང་པོ་རེ་སྟོན་པ་དང་གཅིག་པ་ཆགས་ཡོད་རེད། ཡང་ན། སངས་རྒྱས་དེ་བདུད་རེད་ལབ་ནས་སྟོན་པ་དང་། བདུད་དེ་སངས་རྒྱས་རེད་ལབ་ནས་སྟོན་པ་དང་གཅིག་པ་ཆགས་ཡོད་རེད། སྤྱི་ཚོགས་བརྒྱུད་ལམ་འདི་ཡི་བརྒྱུད་ནས་བཟའ་ཚང་ཕན་ཚུན་ཡིད་ཆེས་མེད་པ། གྲོགས་པོ་ཕན་ཚུན་དོགས་པ་ཟ་བ། ཐ་ན་འགོ་ཁྲིད་དང་མི་མང་གི་བར་ལ་ཆིག་སྒྲིལ་དང་འཆམ་མཐུན་མེད་པ་བཟོ་དགོས་རེད། བྱས་ཙང་ངས་སྤྱི་ཚོགས་བརྒྱུད་ལམ་དེ་ཡག་པོ་མི་འདུག་ཞུ་གི་ཡོད། དོན་ཚན་གཉིས་པ། དུས་ཚོད། སྤྱི་ཚོགས་བརྒྱུད་ལམ་འདི་ང་རང་ཚོས་འབད་བརྩོན་མང་པོ་བེད་སྤྱོད་བཏང་པའི་རྐྱེན་གྱིས་ང་རང་ཚོས་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད། དཔེར་ན། ངོ་དེབ་དང་སྐུད་མེད་དྲ་རྒྱ་ལ་སོགས་པ་ལ་ང་རང་ཚོས་དུས་ཚོད་མང་པོ་འཕྲོ་བརླག་བཏང་པའི་རྐྱེན་གྱིས་སློབ་ཕྲུག་ཅིག་སོ་སོའི་ཤེས་ཡོན་ལ་ཡར་རྒྱས་མ་འགྲོ་ཡ། ཐ་ན་སོ་སོ་ཡིག་རྒྱུགས་སྐབས་ཡིག་རྒྱུགས་མ་འཕྲོད་ནས་མ་འོངས་པ་ལ་དཀའ་ངལ་འཕྲད་ཡ། འདིའི་རྐྱེན་ག་རེ་རེད་ལབ་པ་ཡིན་ན་སྤྱི་ཚོགས་བརྒྱུད་ལམ་རེད། བྱས་ཙང་ངས་སྤྱི་ཚོགས་བརྒྱུད་ལམ་འདི་ཡག་པོ་མ་རེད་ལབ་ཀྱི་ཡོད། དོན་ཚན་གསུམ་པ། དཀྲུག་ཤིང་། སྤྱི་ཚོགས་བརྒྱུད་ལམ་འདི་ཡི་བརྒྱུད་ནས་དཀྲུག་ཤིང་མང་པོ་བསླངས་པའི་རྐྱེན་གྱིས་མི་དང་མི། རྒྱལ་ཁབ་དང་རྒྱལ་ཁབ། ཐ་ན་འཛམ་བུ་གླིང་གང་ས་ལ་ཆིག་སྒྲིལ་མེད་པ། འཆམ་མཐུན་མེད་པ། མ་ཉེས་ཁ་གཡོགས་བྱེད་ཡ། དེ་འདྲའི་དཀའ་ངལ་མེད་པ་དཀའ་ངལ་མང་པོ་ཅིག་གསར་དུ་བཟོས་ནས་རང་མ་སྐྱིད་པ་གཞན་མ་སྐྱིད་པ། རང་གཞན་གཉིས་ཀ་ལ་སྤུང་ཡ་གི་ལས་ཀ་དེ་ག་རེ་གིས་བྱེད་ཀྱི་ཡོད་ལབ་པ་ཡིན་ན་སྤྱི་ཚོགས་བརྒྱུད་ལམ་འདི་ནས་བྱེད་ཀྱི་ཡོད་རེད། བྱས་ཙང་ངས་དེ་རིང་སྤྱི་ཚོགས་བརྒྱུད་ལམ་དེ་ཡག་པོ་མ་རེད་ཞུ་གི་ཡོད། དོན་ཚན་བཞི་པ། གྱོང་། སྤྱི་ཚོགས་བརྒྱུད་ལམ་འདི་ཡི་བརྒྱུད་ནས་གྱོང་མང་པོ་ཅིག་ང་རང་ཚོ་ལ་རག་གི་ཡོད་རེད། གྱོང་ཁ་ཤས་ཅིག་བཤད་པ་ཡིན་ན། དང་པོ། སྤྱི་ཚོགས་བརྒྱུད་ལམ་འདི་ང་རང་ཚོ་མང་པོ་བེད་སྤྱོད་བཏང་པའི་རྐྱེན་གྱིས་སོ་སོས་སྤྱི་ཚོགས་ནང་ལོགས་ལ་གདེང་ཚོད་མཐོན་པོ་ངང་སྐད་ཆ་བཤད་མ་ཐུབ་པ་ཆགས་ཡོད་རེད། གཉིས་པ། སྤྱི་ཚོགས་བརྒྱུད་ལམ་འདི་ང་རང་ཚོས་བེད་སྤྱོད་མང་པོ་བཏང་པའི་རྐྱེན་གྱིས་སོ་སོའི་ཕ་སྐད་བཤད་མ་ཐུབ་པ་དང་འབྲི་མ་ཐུབ་པ་ཅིག་བཟོ་དགོས་རེད། གྱོང་གསུམ་པ། སྤྱི་ཚོགས་བརྒྱུད་ལམ་དེ་ང་རང་ཚོས་བེད་སྤྱོད་བཏང་པའི་རྐྱེན་གྱིས་གཞན་བརྟེན། སོ་སོས་རྟག་པར་མི་གཞན་ལ་བརྟེན་དགོས་པ། རང་མགོ་རང་ཁྲིད་བྱེད་མ་ཐུབ་པ། སོ་སོའི་རྐང་པ་ལངས་མ་ཐུབ་པ་ཅིག་བཟོ་གི་རེད། བྱས་ཙང་ངས་སྤྱི་ཚོགས་བརྒྱུད་ལམ་དེ་ཡག་པོ་མ་རེད་ཞུ་གི་ཡོད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་དང་བཅས་བོད་རྒྱལ་ལོ། རིན་ཆེན་ཚེ་འཕེལ་ལགས་ཕར་རང་བཞུགས་རོགས་གནང་ཞུ་ཡིན། འདིའི་རྗེས་སུ་བུ་མོ་བསྟན་འཛིན་བདེ་བསམ་ལགས་ནས་དྲི་བ་བཏང་གནང་རྒྱུ། ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་འདི་ག་རེ་ཡིན་ལབ་ན། རང་གི་སྤྱི་ཚོགས་བརྒྱུད་ལམ་འདི་གིས་ཕན་པ་ལས་གནོད་པ་མང་ང་ཡོད་རེད་གསུང་གི་འདུག་དེ་འདྲ་ཡིན་ན། ཨ་ནི་ང་ཚོ་ད་དེ་གཟིགས་དང་། ང་ཚོ་རང་བྱུང་ཁམས་ཀྱི་གནོད་པ་དེ་ཚོ་གིས་ད། དཔེ་ཆ་བཞག་ན་ས་ཡོམ་ལ་སོགས་པ་དེ་ཚོས་ང་ཚོ་ལ་གནོད་ཀྱི་འདུག་འདི་མ་བྱུང་སྔོན་ལ་ང་ཚོ་ལ་ད། བརྡ་ལན་ལ་སོགས་པ་དེ་ཚོ་སྤྲད་དེ་ཚང་མ་སྤྱི་ཚོགས་བརྒྱུད་ལམ་ར། ཨ་ནི་སྤྱི་ཚོགས་བརྒྱུད་ལམ་འདི་གིས་གནོད་ཟེར་བས། རང་གི་དྲི་བ་དེ་བསྐུར་བ་དེ་ལ་ཐུགས་རྗེ་ཆེ། ང་རང་ངོས་ནས་ད་དེའི་དྲི་བ་ལ་ལན་ག་རེ་རྒྱག་ཡིན་ལབ་པ་ཡིན་ན། རང་གིས་གལ་སྲིད་དོ་སྣང་སྤྲད་ཡོད་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་གྱིས་རྟག་པར་དངོས་གནས་གནས་ཚུལ་ཤེས་ཡོད་མ་རེད། སྐབས་རེ་ཁྱེད་རང་སོ་སོ་འདི་གནས་ཚུལ། དཔེར་ན་ས་ཡོམ་རྒྱབ་ཀྱི་རེད་ལབ་པ་ཡིན་ན་ས་ཡོམ་མ་རྒྱབ་པར་བྱས། མི་དེ་ཚོ་སོ་སོའི་དཀའ་ངལ་དང་དངངས་སྐྲག་ལངས་ནས་མཚན་མཚན་གང་ཡར་ལངས་ནས་བསྡད་པ་དེ། བྱས་ཙང་ངས་སྤྱི་ཚོགས་བརྒྱུད་ལམ་དེ་ཡག་པོ་མ་རེད་ཞུ་གི་ཡོད། ལགས་སེ། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་བུ་མོ་བསྟན་འཛིན་བདེ་བསམ་ལགས་ནས་དགག་ཕྱོགས་ནས་གཏམ་བཤད་གནང་རྒྱུ། བྱུ་རུའི་ཐང་དང་འདྲེས་པའི་གསེར་སྲང་དུ། མདོ་ལས་ཤེས་བྱ་མ་ལུས་ལྷང་ངེར་མཁྱེན། མཁྱེན་རབ་དབང་ཕྱུག་འཇམ་དབྱངས་འགྲོ་བའི་སྐྱབས། སྐྱབས་མཆོག་ཁྱེད་ཀྱིས་རབ་འབྱམས་ཤེས་རབ་སྩོལ། ཞེས་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ལ་ཞབས་བཏུད་ནས། འདིར་ཕེབས་པའི་དཔལ་ལྡན་རང་གཞུང་གི་ལས་ཀྱི་སྣེ་མོ་བ་དང་། དགེ་བའི་བཤེས་གཉེན་རྣམ་པ། དེ་བཞིན་སློབ་སྦྱོང་ལ་དོན་གཉེར་ཅན་རྣམས་ལ། གུས་མོ་བསྟན་འཛིན་བདེ་གསལ་མེའོ་སམ་བྷོ་ཊ་སློབ་གྲྭའི་ཚབ་ཞུས་ཏེ་འཚམས་འདྲི་ཞུ་བ་དང་སྦྲགས། སྐབས་དོན་བགྲོ་གླེང་གི་བརྗོད་གཞི་ནི། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ཕན་པ་ལས་གནོད་པ་ཆེ་ཞེས་པ་དེ་རྩ་བ་ནས་ངོས་ལེན་མེད་པའི་ཐོག་དགག་ཕྱོགས་སུ་ལངས་ནས་ཕན་པ་ཆེ་བ་ཡོད་ཚུལ་དོན་ཚན་བཞིའི་ཐོག་ནས་ཞུ་རྒྱུ་ཡིན། དང་པོ། སློབ་གྲྭའི་སློབ་ཕྲུག་ཙམ་མིན་པར་ཤེས་བྱའི་རིག་པའི་གནས་ལ་དོན་གཉེར་ཅན་རྣམ་པའི་རྒྱུན་ལྡན་དུ་ཤེས་བྱའི་གནས་ལུགས་གང་གི་ཐད་ལ་ཤེས་རྟོགས་བྱུང་རིགས་སྤྱི་ཚོགས་བརྒྱུད་ལམ་ནས་སྦྱོང་རྒྱུ་ཡོད་པ་ཞིག་དང་། དཔེར་ན། ཉེ་ཆར་རྒྱ་ནག་གི་ཏོག་དབྱིབས་གཉན་རིམས་འཛམ་གླིང་སྤྱི་ལ་ཁྱབ་སྤེལ་ཕྱིན་པའི་སྐབས། སློབ་གྲྭའི་རྒན་ལགས་རྣམས་ཀྱིས་རང་ཉིད་ཀྱི་སློབ་ཕྲུག་རྣམས་ལ་སྤྱི་ཚོགས་བརྒྱུད་ལམ་ཐོག་ནས་སློབ་ཁྲིད་བྱས་པ་ཤ་སྟག་ཆགས་ཡོད། ད་ལྟ་སྒྲུབ་ཕྱོགས་སུ་བཞེངས་པ་ཁྱེད་ཀྱིས་ཀྱང་སྐབས་དེའི་དུས་སུ་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱས་མེད་དམ། ད་དུང་སྤྱི་ཚོགས་བརྒྱུད་ལམ་གྱིས་ཕན་པ་ལས་གནོད་ཆེ་ཞེས་གསུངས་པ་དེ་ག་པར་འགྲིག་གི་རེད། གཤམ་འོག་ཏུ་བཞུགས་པ་ཚང་མ་ལེགས་ཉེས་བླང་དོར་གནས་ལ་མི་རྨོངས་པ་ཤ་སྟག་ཡིན་ཙང་། གདོང་གཅིག་དང་ཁ་གཉིས་བྱས་པ་ཡིན་ན་ཏག་ཏག་འགྲིག་གི་མ་རེད། གཉིས་པ། ལས་ཀ་འཚོལ་སྒྲུབ་བྱེད་མཁན་རྣམས་ཀྱི་དཀའ་ངལ་སེལ་བ་དེ་རེད། དཔེར་ན། རྒྱ་གར་རྒྱལ་ཁབ་གཅིག་ལྟ་བུ་མཚོན་ན། མི་ས་ཡ་4་ལྷག་གིས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱས་ནས་ལས་ཀ་རག་ཐུབ་པ་བྱུང་ཡོད། དམིགས་བསལ་གྱི་ལས་མེད་རྣམས་ལའང་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ལ་སོགས་པའི་དྲ་ཚིགས་རྣམས་ཀྱིས་གོ་སྐབས་ཀྱི་སྡིངས་ཆ་གསར་པ་མང་པོ་ཞིག་བསྐྲུན་པ་མངོན་སུམ་ཡིན། དཔེར་ན། བོད་པའི་སྤྱི་ཚོགས་ཆུང་ཆུང་ཞིག་གི་ནང་ལ་བལྟས་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་ནས་དངུལ་འབོར་གསོག་སྒྲུབ་བྱས་ནས་འཚོ་བ་སྐྱེལ་མཁན་ཇེ་མང་དུ་འགྲོ་བཞིན་ཡོད་ལ། དེ་བཞིན་མི་རྣམས་ཀྱི་བསམ་བློའི་ནུས་པ་ཡང་གོང་འཕེལ་དུ་བཏང་ནས། སྤྱི་ཚོགས་ལའང་ཕན་པ་རླབས་ཆེན་དུ་མ་ཞིག་བསྒྲུབ་ཐུབ་པ་བྱུང་ཡོད། དེ་འདྲ་ཡིན་ཙང་སྤྱི་ཚོགས་བརྒྱུད་ལམ་ནི་བརྒྱུད་ལམ་ཙམ་མིན་པར་ཡིད་བཞིན་ནོར་བུ་ལྟར་ཆགས་ཡོད། གསུམ་པ། མི་རིགས་དང་རང་དབང་གི་འཐབ་རྩོད་ཁྲོད་ཀྱི་བརྒྱུད་ལམ་བཟང་ཤོས་དེ་ཡིན། མི་སྒེར་སོ་སོའི་རང་དབང་དང་། ལྷག་པར་དུ་རྒྱལ་ཁབ་སོ་སོའི་གནད་དོན་གལ་ཆེ་ཆུང་ལ་མི་ལྟོས་པར། སྤྱི་ཚོགས་བརྒྱུད་ལམ་ནི་དུས་ཚོད་ཉུང་ཉུང་ཞིག་ལ་མི་མང་པོ་ལ་འབྲེལ་མཐུད་ཐུབ་པའི་ཟམ་པ་ལྟ་བུར་གྱུར་ཡོད། བྱེ་བྲག་ཏུ་ང་ཚོའི་བོད་ཀྱི་འཐབ་རྩོད་ལྟ་བུར་མཚོན་ན། བོད་ནང་དུ་ཡོད་པའི་བོད་མི་རྣམས་ཀྱི་དཀའ་སྡུག་དང་། རྒྱ་དམར་པོའི་སྲིད་བྱུས་ངན་པ་སོགས་སྤྱི་ཚོགས་བརྒྱུད་ལམ་གྱི་གོ་སྐབས་སྡིངས་ཆ་འདིར་བཟུང་ནས་བོད་དོན་སྐོར་འཛམ་གླིང་ཡོངས་ལ་དྲིལ་བསྒྲགས་བྱེད་ཐུབ་པ་དང་། དེས་མ་ཟད་དུས་རབས་གསར་པ་དང་བསམ་བློ་གསར་པའི་ཁ་ཕྱོགས་སུ་ཤར་བསྐྱོད་བྱེད་ཐུབ་པ་ལ། སྤྱི་ཚོགས་བརྒྱུད་ལམ་ནི་བཤེས་གཉེན་བཟང་པོ་ལྟ་བུ་ཡང་ཆགས་ཡོད། བཞི་པ། མཐུན་སྒྲིལ་དང་དམ་ཚིག་མི་ཉམས་པ། ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་རྣམས་ལ་དྲ་ལམ་བརྒྱུད་ནས་ཕན་ཚུན་འབྲེལ་བ་བཟང་པོ་འཇོག་ཐུབ་པ་དང་། དེས་མ་ཟད་མི་དངོས་སུ་འགྲོ་མི་དགོས་པར་སྤྱི་ཚོགས་བརྒྱུད་ལམ་གྱི་བརྒྱུད་ནས་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གཙོས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཡི་འཕྲིན་ལས་མཇལ་རྒྱུ་ཡོད་པ་ཞིག་དང་། གསུང་གི་བདུད་རྩི་མ་ལུས་པ་ཐོས་པའི་སྐལ་པ་བཟང་པོ་དེ་ཡང་སྤྱི་ཚོགས་བརྒྱུད་ལམ་ནས་བྱུང་གི་ཡོད་པ། མིག་མཐོང་གཟུགས་གྲུབ་ཀྱི་ཕན་ཐོགས་ཆེན་པོ་ཞིག་བྱུང་གི་ཡོད་སྟབས། སྤྱི་ཚོགས་བརྒྱུད་ལམ་གྱིས་གནོད་པ་ལས་ཕན་པ་ཆེ་བ་ཡོད་ཅེས་སྐད་གསང་མཐོའི་ངང་ནས་སླར་ཡང་ཞུ་གི་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་གྱི་དགོངས་བཞེད་རྣམས་ལྷུན་གྱིས་གྲུབ་པ་དང་། བོད་ལ་སྐྱིད་པའི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཧ་ལས་པ་གསུངས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཡོད། དེ་ཡི་རྗེས་སུ་བུ་རིན་ཆེན་ཚེ་འཕེལ་ལགས་ནས་དྲི་བ་བཏང་གནང་རྒྱུ། ཨ་ནི་ང་རང་གི་དྲི་བ་དེ་ག་རེ་ཆགས་འདུག་ལབ་པ་ཡིན་ན། རང་གིས་ད་འགོ་བཙུགས་པ་ནས་བཟུང་མཐའ་མ་བར་སྤྱི་ཚོགས་བརྒྱུད་ལམ་དེ་ཕན་ཐོགས་ཀྱི་ཡོད་རེད་ཞུ་བ་རེད། གལ་སྲིད་དེ་འདྲ་ཡིན་ན་ང་རང་ཚོས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱས་ནས་ཚོང་དོན་སྡིགས་སྐུལ་མང་པོ་ཅིག་བྱས་འདུག་ ཚོང་དོན་སྡིགས་སྐུལ་མང་པོ་ཅིག་བྱས་པའི་རྐྱེན་གྱིས་མི་མང་པོ་ཅིག་སོ་སོའི་སྲོག་ཤོར་གྱི་ཡོད་རེད། དེ་སྲོག་ཤོར་བ་དེ་ང་རང་ངོས་ནས་ལྟ་ན་གྱོང་རེད་བསམ་གྱི་འདུག་ད་དེ་རང་གིས་ཕན་ཐོགས་ཀྱི་རེད་ལབ་ར། ག་འདི་ན་རྒྱུ་མཚན་ཅིག་བཤད་ན། ཐུགས་རྗེ་གནང་། ཨ་ནི་རང་གི་ད་ངའི་བརྗོད་གཞི་འདི་ག་ལབ་ན་སྤྱི་ཚོགས་བརྒྱུད་ལམ་འདི་གིས་གནོད་ཅི་ཡང་སྐྱེལ་གྱི་ཡོད་མ་རེད་ལབ་ན་ང་རྩ་བ་ནས་ཞུ་གི་མེད་ར། གནོད་སྐྱེལ་སྐྱེལ་གྱི་ཡོད་རེད། ཡིན་ན་ཡང་ཕན་ཐོགས་ཆེ་ཡ་མང་ང་ཡོད་རེད། མཉམ་དུ་མི་སྤྱི་ཚོགས་ནང་ད་ཟང་ཀ་ཟིང་གི་བཟོ་ཡ་དང་འདི་ཚོ་ཚང་མ་ད་མི་ཁོ་རང་ལ་རག་ལས་ཀྱི་རེད་བ། སྤྱི་ཚོགས་ནང་ཟང་ཀ་ཟིང་གི་འདི་བཟོ་གི་འདུག་སྤྱི་ཚོགས་བརྒྱུད་ལམ་ལ་རག་ལས་ཀྱི་མ་རེད། ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། ཁྱེད་རྣམ་གཉིས་ཀ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལས་རིམ་འདི་དབུ་འཛུགས་མ་ཞུ་སྔོན་ལ་གཅིག་ཞུ་ཡ་ཡོད། དེ་གཏམ་བཤད་བཤད་པའི་སྐབས་ལ་ངེས་པར་དུ་ལས་རིམ་འདི་སྒྲུབ་དགོས་ཞུ་ཡ་ཡིན། དེ་ཞབས་སྟེགས་ཐོག་མ་ཕེབས་རོགས་གནང་ཞུ་ཡ་ཡིན། བདུན་པ། བུ་ལེགས་སྐྱིད་དབང་གྲགས་ནས་སྒྲུབ་ཕྱོགས་ནས་གཏམ་བཤད་གནང་རྒྱུ། ཧེ་ལོ། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་སྟེར་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཅེས་ཕྱི་ནང་ཚད་མའི་གཞུང་ལ་མཁས་པའི་དབང་པོ་དཔལ་ལྡན་ཆོས་གྲགས་ལ་སྒོ་གསུམ་གུས་པའི་གསོལ་འདེབས་སྔོན་དུ་སོང་ནས་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་མགྲོན་རྣམ་པ། དེ་བཞིན་བོད་རིགས་སྤུན་ཟླ་རྣམས་ལ་གུས་མོ་ལེགས་སྐྱིད་དབང་གྲགས་ནས་མེའོ་སམ་བྷོ་ཊའི་གཞི་རིམ་བར་མའི་སློབ་ཕྲུག་ཚབ་ཞུས་ཏེ་འཚམས་འདྲི་ཞུ་བ་དང་ལྷན། སྐབས་འདིར་བགྲོ་གླེང་གི་བརྗོད་གཞི་ནི། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་བས་མཐའ་གཅིག་ཏུ་རྒྱབ་སྐྱོར་གྱིས་ཁྱེད་རྣམ་པའི་སྙན་ལམ་དུ་རིགས་པ་དང་ཉམས་མྱོང་གཉིས་ལྡན་གྱི་སྒོ་ནས་སྒྲུབ་ཕྱོགས་སུ་ལངས་ནས་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་བའི་རྟགས་མཚན་མཐོང་ཆོས་སུ་གྱུར་པ་དཔེ་མཚོན་དང་སྦྲགས་གསལ་སྟོན་རེ་རེ་བྱས་ནས་ཞུ་རྒྱུ་ཡིན། ཐོག་མར་རང་ཉིད་ཀྱི་མིག་ཤེད་ཀྱི་ནུས་པ་སྐྱོ་རུ་བཏང་བ་དང་ཐ་ན་མིག་གི་དབང་པོ་འཕྲོ་བརླག་ཏུ་ཕྱིན་པ་དེ་ཡིན། དེང་སང་གཟིགས་དང་། ཕྲུ་གུ་ལོ་ན་ཆུང་དུས་ནས་ཉིན་དང་མཚན་མེད་པར་སྤྱི་ཚོགས་བརྒྱུད་ལམ་ལ་མགོ་འཁོར་བྱས་ཤེས་ཡོན་དང་ལེགས་བྱང་བཟང་པོ་རག་ཡ་ཕར་ཞོག་མིག་ཤེལ་གྱི་ནུས་པ་ཆེན་པོ་ཞིག་རག་པ་ལས་གཞན་གང་ཡོད། དེ་དང་སྤྱི་ཚོགས་བརྒྱུད་ལམ་གྱི་གནོན་ཤུགས་འོག་ལ་དེང་སང་གི་སློབ་ཕྲུག་ཚོ་སློབ་སྦྱོང་གང་བྱས་ཀྱང་ཕྱིན་ཆད་མི་བྱེད་པར་ཁ་ཙམ་ལ་སློབ་པ་ལས་གཞན་གང་ཡོད། སྔར་དུས་ཀྱི་མཁས་དབང་རྣམ་པས་དཔེ་དེབ་ཆ་ཚང་ཀློག་པ་དང་ཤེས་བྱ་རིག་པ་དུ་མ་ལ་རྒྱ་ཆེར་བརྩོན། མཁས་པའི་དབང་པོ་གྱུར་ཡ་ཤ་སྟག་ཡིན་ལ། དེང་གི་དུས་སུ་སྤྱི་ཚོགས་བརྒྱུད་ལམ་ནང་སློབ་ཚན་ལྟ་ཀློག་ཀྱང་ཁ་ཙམ་དང་མདོར་བསྡུས་ཙམ་མ་གཏོགས་སྦྱང་གི་མེད་པ། དེ་མི་ཟད་སྤྱི་ཚོགས་བརྒྱུད་ལམ་གྱི་གནོན་ཤུགས་ལས་དེང་སང་གི་སློབ་ཕྲུག་ཚོ་ལས་ཀ་ངན་པ་དང་ཤེས་སྤྱོད་ངན་པ་བྱ་བྱེད་བྱེད་སྟངས་སོགས་སློབ་མཁན་མེད་པ་དེ་ལས་ཤེས་པ་ཡིན། དཔེར་ན། དུས་ཚོད་མ་སླེབས་གོང་དགའ་རོགས་སྒྲིག་སྟངས་དང་ཚིག་ངན་བེད་སྤྱོད་བྱེད་སྟངས། རྣམ་འགྱུར་ངན་པ་སྟོན་སྟངས། ཆང་རག་བཏུང་སྟངས། ཐ་མག་ནག་པོ་བཟོ་སྟངས་དང་ཉོ་སྟངས། ལྟད་མོ་གང་བྱུང་མང་བྱུང་བལྟ་ཡ་ལ་སོགས་པ་སྤྱོད་ངན་དེ་དག་སྤྱི་ཚོགས་བརྒྱུད་ལམ་གྱིས་བཟོས་ཡོད། མདོར་ན། དེང་དུས་ཀྱི་སྡིག་གྲོགས་གསར་པ་ཟེར་ན་ཡང་དེ་རེད། རང་ཉིད་ཀྱི་ཉམས་མྱོང་གི་སྟེང་ནས་ཞུས་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་ནང་ཉིན་གང་དུས་ཚོད་ཆུད་ཟོས་སུ་བཏང་ནས་གོམས་གཤིས་ངན་པ་གཡས་གཡོན་དུ་ཡོད་པའི་རང་ཉིད་ཀྱི་ཕ་མ་དང་སྤུན་མཆེད་སོགས་ལས་མཐུན་འབྲེལ་རིང་དུ་བཏང་བ་དང་། མི་ཞིག་ལ་བརྩེ་བ་དང་གུས་བརྩི་མེད་པའི་མི་ཞིག་ཏུ་ཆགས་པ་ལྟས་ངན་དེ་སྤྱི་ཚོགས་བརྒྱུད་ལམ་རེད། དེ་བཞིན་གནས་ཚུལ་རྫུན་མ་མང་པོ་ཞིག་དང་འཁྲུལ་བའི་སྣང་བ་མང་པོ་ཞིག་མཐོང་པ་དང་ཐོས་པས་རང་ཉིད་ཀྱི་འདོད་རྔམ་ཆེ་བའི་མི་ཚེ་གི་ངོ་བོ་དེ་འཕྲོ་བརླག་ཏུ་བཏང་ནས། གཞན་ཡང་སྤྱི་ཚོགས་བརྒྱུད་ལམ་དང་དྲ་རྒྱ་མེད་པ་ན་ཧ་ལམ་སྲོག་རླུང་ཆད་པ་ལྟར་སྣང་མཁན་མང་པོ་འདུག་ཉེ་ཆར་ཨ་རི་དང་ཉི་ཧོང་། ནོར་ཝེ་བཅས་རྒྱལ་ཁབ་གསུམ་གྱི་སེམས་ཁམས་རིག་པ་དང་ཁྲིམས་ལ་མཁས་པའི་མི་སྣ་ཁག་གིས་ཚིག་ཐག་ཆེན་པོ་གསུངས་ཚུལ་ལྟར་ན། དྲ་ལམ་འཇིགས་སྐུལ་བ་དང་དྲ་ལམ་བརྙས་བཅོས་པ། དྲ་ལམ་སྲིན་པོ། དྲ་རྒྱའི་བསླུ་བྲིད་བྱེད་མཁན་ལོ་ལྟར་བཞིན་ཇེ་མང་རུ་ཕྱིན་གྱི་ཡོད་པ་དང་། འདི་ལོ་2022ལ་ཐོབ་དཀའ་བའི་དལ་འབྱོར་མི་ལུས་རིན་ཆེན་རང་སྲོག་བཅད་མཁན་དེ་ཡང་ན་གཞོན་ནས་14%ལྷག་གིས་རང་སྲོག་བཅད་པའི་སྙན་ཐོ་ཞིག་ཐོན། དེ་དག་རྒྱུ་མཚན་མང་པོ་ལ་བརྟེན་ནས་གུས་པ་རང་ཉིད་ཀྱི་སྒྲུབ་ཕྱོགས་སུ་ལངས་ནས་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་བ་ཡོད་ཆོས་ནས་ལུང་རིགས་གཉིས་ཀྱིས་བསྒྲུབས་ནས་མཐར་གཏམ་འདི་བཤད་པ་ཡིན། མཐའ་དོན། འགྲོ་བའི་མགོན་སྐྱབས་གོང་ས་ཡིད་བཞིན་ནོར་བུ་འགྲོ་བ་སྤྱི་ཡི་སླད་སྐུ་ཚེ་ཞབས་པད་སྲིད་མཐར་བརྟན་ཅིང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཧ་ལས་པ་གསུངས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཡོད། འདི་ཡི་རྗེས་སུ་བུ་མོ་བསྟན་འཛིན་ནོར་འཛོམས་ལགས་ནས་དྲི་བ་བཏང་གནང་རྒྱུ། རང་གིས་སྤྱི་ཚོགས་བརྒྱུད་ལམ་འདི་སྡུག་ཅག་རེད་ལབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན། ཕྱི་ལོ་2019་ལོ་ལ་རྒྱ་ནག་ཆེ་བའི་ཏོག་དབྱིབས་གཉན་རིམས་འདི། ང་ཚོ་འོ་དེ་དུས་ཚོད་སྐབས་ལ་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་ད་ང་ཚོ་ད་ལྟ་སློབ་སྦྱོང་ཡག་པོ་བྱས་ད་ཁྱོད་ད་ལྟ་འཛིན་གྲྭ་བདུན་པ་ལ་སླེབས་པའི་ཆ་དོ། འོ་དེ་དུས་སྐབས་ལ་སྤྱི་ཚོགས་བརྒྱུད་ལམ་དེ་མེད་པ་ཡིན་ན་ཁྱོད་ད་ལྟ་རང་རྐྱ་འཛིན་གྲྭ་ལྔ་པ་ཞོག་ལ་ལྷབ་ཏུ་ཡོད་ཀྱི་རེད། དེ་སྤྱི་ཚོགས་བརྒྱུད་ལམ་ཕན་ཐོགས་ར། ཐུགས་རྗེ་ཆེ། སྤྱི་ཚོགས་བརྒྱུད་ལམ་གྱི་བརྒྱུད་ནས་སློབ་སྦྱོང་བྱས་དེ་རོ། འུ་ཐུག་ནས་ཐབས་ཤེས་མེད་པའི་རྐྱེན་གྱིས་ཕྱིན་རེད། རོ། གལ་སྲིད་ང་ཚོ་གིས་རོ། སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་སློབ་སྦྱོང་བྱེད་མཁན་དེ་100%་ནས་དཔག་པ་ཡིན་ན་ཤེས་མཁན་15%་དང་། གནོད་མཁན་85%་ཡོད་རེད། དེ་སོང་ཙང་གནོད་པ་མང་བ་ཡོད་རེད། ཐུགས་རྗེ་ཆེ། བརྒྱད་པ། བུ་མོ་བསྟན་འཛིན་ནོར་འཛོམས་ལགས་ནས་དགག་ཕྱོགས་ནས་གཏམ་བཤད་གནང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་སུ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཚོགས་ཁང་འདིའི་ནང་ཆིབས་བསྒྱུར་བསྐྱངས་པའི་མགྲོན་གྱི་གཙོ་བོ་ཤེས་རིག་དྲུང་ཆེ་མཆོག་དང་དཔལ་ལྡན་ས་གནས་གཞིས་འགོ་མཆོག་ཐུགས་རྒྱུད་ཤིན་ཏུ་དྲང་ཞིང་བྱམས་བརྩེ་ལྡན་པའི་བློ་གཟུ་བོར་གནས་པའི་ཟུར་དཔང་རྣམ་པ། དཔལ་ལྡན་སློབ་གྲྭའི་སློབ་སྤྱི་གཙོས་པའི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ། མདུན་དུ་བཞུགས་པའི་སློབ་ཕྲུག་ཕོ་མོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། དེ་རིང་ངའི་བརྗོད་གཞི་སྤྱི་ཚོགས་བརྒྱུད་ལམ་གྱི་ཕན་པ་ལས་གནོད་པ་ཆེ་ཞིང་དགག་ཕྱོགས་སུ་བཟུང་ནས་ནམ་མཁའི་སྐར་ཚོགས་ལྟ་བུ་ཞུ་རྒྱུ་འདུག་ཀྱང་དེའི་ནང་ནས་གསུང་བཤད་བྱས་ན་དོན་ཚན་དང་པོ། འབྲེལ་ལམ། ང་ཚོ་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་འབྲེལ་ལམ་དེ་རྒྱ་ཆེ་བ་དང་མགྱོགས་པོ་ཡོང་གི་རེད། ང་ཚོ་འཛམ་གླིང་གི་ཤར་ཕྱོགས་ལ་མི་དེ་ངེས་ཅིག་དང་ནུབ་ཕྱོགས་ལ་མི་དེ་ངེས་བར་ལ་སྐར་ཆ་ཁ་ཤས་ཤིག་ནང་སྟབས་བདེ་བོ་ངང་ནས་འབྲེལ་བ་ཡག་པོ་བཟོས་ཐུབ་པ་དང་། སོ་སོ་བྱམས་བརྩེ་ལྡན་པའི་མི་གཅིག་གིས་བརླག་པའི་དཀའ་ངལ་དང་རིན་ཐང་ཆེ་བའི་ཅ་ལག་ཅིག་བརླག་པའི་དཀའ་ངལ་འཕྲད་སྐབས་ལ། ང་ཚོ་སོ་སོ་མིག་གཅིག་གིས་མི་ཚེ་གང་ཚ་འཚོལ་བ་ལས་དང་སྤྱི་ཚོགས་བརྒྱུད་ལམ་ལ་བཞག་ནས་མིག་སྟོང་ཕྲག་མང་པོས་འཚོལ་རོགས་བྱས་པ་དེ་ལ་འོ་དེ་ཕན་ཐོགས་ཆེ་བ་རེད། ང་ཚོ་དཔེ་བཞག་པ་ཡིན་ན་ཕྱི་ལོ་2019་ལོ་ལ་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་དེ་འཛམ་གླིང་གང་ཚ་བརྡབ་གསིག་བཏང་བ་མ་ཟད། འཛམ་གླིང་གང་ཚ་ཞེད་སྣང་དང་དངངས་སྐྲག་བར་དེའི་སྐབས་ལ་སྤྱི་ཚོགས་བརྒྱུད་ལམ་དེ་ཁ་ཡོད་ལག་ཡོད་ཕན་ཐོགས་ཐོགས་ཡོད་རེད། རྒྱལ་ཁབ་རྒྱལ་ཁབ་བར་འབྲེལ་བ་ཡག་པོ་བྱུང་ཡོད་དང་སྤུན་ཀྱག་སྤུན་ཀྱག་བར་འབྲེལ་བ་ཡག་པོ་བྱུང་ཡོད། དེ་ཚོ་ང་ཚོ་སུའི་བཀའ་དྲིན་ལབ་པ་ཡིན་ན་སྤྱི་ཚོགས་བརྒྱུད་ལམ་གྱི་བཀའ་དྲིན་རེད། དོན་ཚན་གཉིས་པ། སྡིངས་ཆ་ཆེན་པོ་ཕྱིན་པ། སྤྱི་ཚོགས་བརྒྱུད་ལམ་འདི་དྲ་རྒྱའི་སྡིངས་ཆ་ཆེན་པོ་ཞིག་རེད། གནའ་སྔ་མོ་ཆ་བཞག་པ་ཡིན་ན་འགོ་ཁྲིད་མི་རིགས་ཐོག་དཔོན་པོ་རིགས་མ་གཏོགས་སྡིངས་ཆ་ཁ་ཤས་གོ་སྐབས་རག་ཡོད་མ་རེད། དེ་འདྲ་སོང་ཙང་ཁོ་ཚོ་ལ་མིང་དང་ཆེ་མཐོང་རག་ཡོད། དེང་སང་རང་ཡིན་པ་ན་དེ་འདྲའི་རྩ་བ་ཉིད་ནས་མ་རེད། རིགས་མཐོ་ཡིན་ན་རེད། རིགས་དམའ་ཡིན་ན་རེད། དཔོན་པོ་ཡིན་ན་རེད། མི་དཀྱུས་མ་ཞིག་ཡིན་ན་ཕྱུག་པོ་ཡིན་ན་རེད། སྐྱོ་བོ་ཡིན་ན་ཚང་མ་ལ་སྡིངས་ཆ་ཁ་ཤས་གོ་སྐབས་གཅིག་མཚུངས་ཅིག་རག་གི་རེད། ང་ཚོ་གནའ་སྔ་མོ་ཆ་བཞག་པ་ཡིན་ན་སོ་སོ་དགེ་རྒན་གཅིག་ནས་རང་སློབ་སྦྱོང་ལེན་འགྲོ་རེད། དེང་སང་འདྲ་ཡིན་ན་དེ་རྩ་བ་ཉིད་ནས་མ་རེད། སོ་སོ་དགེ་རྒན་ཡིན་པ་མ་ཟད་སྤྱི་ཚོགས་དྲ་རྒྱའི་ནང་ཡོད་པའི་དགེ་རྒན་ཤེས་ཡོན་ཅན་དགེ་རྒན་སྟོང་ཕྲག་མང་པོ་ས་ནས་སློབ་སྦྱོང་འདྲ་མི་འདྲ་སྣ་ཚོགས་ལེན་ཡོད་རེད། དེ་ཚོ་ང་ཚོ་སུའི་བཀའ་དྲིན་ལབ་པ་ཡིན་ན་སྤྱི་ཚོགས་བརྒྱུད་ལམ་གྱི་བཀའ་དྲིན་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་སྨོན་ལམ་དང་བཅས་བདེན་པ་གཉིས་རྒྱལ་གྱུར་ཅིག། ཐུགས་རྗེ་གནང་ཞུ་ཡས་ཡིན། དེ་ཡི་རྗེས་སུ་བུ་ལི་ཀི་དབང་གྲགས་ནས་དྲི་བ་བཏང་གནང་རྒྱུ། ཁྱོད་རང་གིས་སྤྱི་ཚོགས་བརྒྱུད་ལམ་གྱི་ཕན་གྱི་ཡོད་རེད་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་ང་ཚོ་མི་གི་མི་ཚེ་ལས་གལ་ཆེ་བ་གང་ཡང་ཡོད་མ་རེད། ང་ཚོ་མི་གི་མི་ཚེ་དེ་ཆུད་ཟོས་སུ་གཏོང་མཁན་དེ་སྤྱི་ཚོགས་བརྒྱུད་ལམ་རེད། དཔེར་ན་རྒྱ་གར་ལྟ་བུ་ལ་མཚོན་པ་ཡིན་ན་སྤྱི་ཚོགས་བརྒྱུད་ལམ་དེ་ཐེངས་106་ཙམ་བཀག་སྡོམ་བྱེད་དགོས་བྱུང་རེད། སྤྱི་ཚོགས་བརྒྱུད་ལམ་གྱི་ཕན་གྱི་ཡོད་པ་ཡིན་ན་དེ་བཀག་སྡོམ་དེ་ག་ཅི་ནས་བྱེད་དགོས་བྱུང་རེད། ཁྱོད་རང་གིས་སྤྱི་ཚོགས་བརྒྱུད་ལམ་གྱི་ཕན་གྱི་ཡོད་རེད་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་ང་ཚོ་མི་གི་མི་ཚེ་ལས་གལ་ཆེ་བ་གང་ཡང་ཡོད་མ་རེད། ང་ཚོ་མི་གི་མི་ཚེ་དེ་ཆུད་ཟོས་སུ་གཏོང་མཁན་དེ་སྤྱི་ཚོགས་བརྒྱུད་ལམ་རེད། དཔེར་ན་རྒྱ་གར་ལྟ་བུ་ལ་མཚོན་པ་ཡིན་ན་སྤྱི་ཚོགས་བརྒྱུད་ལམ་འདི་ཐེངས་106་ཙམ་བཀག་སྡོམ་བྱེད་དགོས་བྱུང་རེད། གལ་སྲིད་སྤྱི་ཚོགས་བརྒྱུད་ལམ་གྱི་ཕན་གྱི་ཡོད་ན་དེ་བཀག་སྡོམ་ག་རེ་བྱས་ནས་བྱེད་དགོས་བྱུང་རེད། དྲི་བ་གོ་ཐུགས་རྗེ་གནང་། ངས་རང་གི་དྲི་བ་དེ་ལན་གང་ཡིན་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་བརྒྱུད་ལམ་དེ་ཕན་ཐོགས་ཤུགས་ཆེན་པོ་ཡོད་རེད། ང་ཚོ་རྒྱ་གར་གྱིས་བཀག་སྡོམ་བྱས་དེ་ད་ང་ཚོ་106་བཀག་སྡོམ་བྱས་པ་ཡིན་ན་ད་ལྟའི་བཀག་སྡོམ་ཆགས་མི་འདུག་ག་ཅི་ལབ་པ་ན་མི་དེ་ཚོ་ཕན་ཐོགས་ཡོང་གི་ཡོད་ཙང་བཀག་སྡོམ་ཆགས་ཡོད་མ་རེད། ཐུགས་རྗེ་གནང་། ཁྱེད་རྣམ་གཉིས་ཀ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དགུ་པ། བུ་མོ་བསྟན་འཛིན་ཡོད་མེད་ལགས་ནས་ནུབ་ཕྱོགས་ནས་གཏམ་བཤད་གནང་རྒྱུ། འདི་ནུབ་ཕྱོགས་རེད། མ་གི་ལ་ང་དགག་ཕྱོགས་རེད། ད་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་སློབ་ཟུར་གནས་པའི་ཟུར་དཔང་རྣམ་པ། བཀའ་དྲིན་མཚུངས་ཟླ་མ་མཆིས་པའི་དགེ་བའི་བཤེས་གཉེན་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་ངའི་རིག་པ་བཀྲ་བའི་རྩོད་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་གུས་མོ་ངའི་བགྲོ་གླེང་གི་བརྗོད་གཞི་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པའི་དགག་ཕྱོགས་སུ་ལངས་ཏེ་སོ་སོའི་མཐོང་ཐོས་མྱོང་གསུམ་གྱི་གནད་དོན་འགའ་ཞིག་ཞུ་རྒྱུ་ཡིན། སྤྱིར་བཏང་བརྗོད་གཞི་དེའི་ཐོག་ཏུ་བཤད་དགོས་བྱུང་ན་བཤད་ན་བཤད་ཚོད་མེད་ན་ཉན་ན་ཉན་ཚོད་ཀྱང་མེད། ཡིན་ན་ཡང་རྣ་བའི་ནང་གོང་གི་བརྗོད་གཞི་དེའི་ཐོག་ཏུ་བུ་རམ་ལྟ་བུ་སྐད་ཆ་སྙན་པོ་དམིགས་པ་ཁ་ཤས་ཤིག་ངས་ཞུ། དུས་རབས་21འདིའི་ནང་ལ་ང་ཚོའི་མི་སྒེར་དང་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་དུ་སྤྱི་ཚོགས་བརྒྱུད་ལམ་དེ་མེད་དུ་མི་རུང་བའི་ཁྱད་ཆོས་གལ་ཆེན་པོ་ཞིག་ཏུ་ཆགས་ཡོད་རེད། འདི་བཤད་མི་དགོས་ལ། ད་ལྟ་འོག་ནས་ཡང་པར་རྒྱག་བཞིན་པ་འདི་ཚོ་མ་འོངས་པའི་དྲན་རྟེན་དང་སློབ་གྲྭའི་བྱེད་སྒོ་ཞིག་གི་ཡོད་ཞེས་པར་ངོ་དེབ་ནང་ལ་ཁྱབ་བསྒྲགས་བྱེད་དགོས་པའི་གནས་ཚུལ་ཞིག་མ་ཡིན་ནམ། དེར་བརྟེན་ང་ཚོ་སྤྱི་ཚོགས་བརྒྱུད་ལམ་གྱིས་ང་ཚོའི་མི་གི་དྲན་རྟེན་སོགས་ཉར་ཚགས་དང་། སློབ་གྲྭའི་བྱེད་སྒོ་འདི་ཚོ་ང་ཚོ་གི་ཁྱབ་བསྒྲགས་བྱེད་ཀྱི་ཆ་རྐྱེན་ཡག་པོ་ཞིག་ཆགས་ཡོད་རེད། འདི་ང་གིས་གདེང་སྤོབས་མཐོ་བའི་ངང་ནས་ཀྱང་ཞུ་ཐུབ་ཀྱི་ཡོད། འདི་བཤད་པ་གིས་འདི་ནི་མཛུབ་མོའི་སྣེ་སྟོན་ཅིག་གིས་ང་ཚོའི་མིའི་སྔོན་ཐོན་དང་ལྟ་ཚུལ་བསམ་འཆར་འདུ་ཤེས་འཛིན་སྟངས་འདི་ཚོ་ང་ཚོ་ཚང་མ་གིས་ཧ་གོ་ཐུབ་ཀྱི་རེད། ལྟ་བ་མཁྲེགས་འཛིན་ཁ་ཤས་ཤིག་གིས་ལབ་ན་སྤྱི་ཚོགས་བརྒྱུད་ལམ་འདི་བེད་སྤྱོད་བྱེད་པ་རེད་ཅེ་ན་ཕན་པ་ལས་གནོད་པ་ཆེ་ཡོད་ལབ་ཡོད་རེད། འདི་ཚོ་དེང་དུས་ཀྱི་དུས་རབས་དང་འཐུས་ཤོར་རེད། དེ་འདྲ་རིགས་མ་ཤེས་ཚེ་དེ་སྔོན་དཀའ་ངལ་མང་པོ་འཕྲད་པ་སོ་སོས་ཤེས་ཐུབ། ང་ཚོའི་མི་གི་བསམ་ཚུལ་དང་གསར་འགྱུར་འདི་ཚོ་ག་འདྲ་ཞིག་ཡིན་པ་ཡིན་ན་ང་ཚོ་གིས་ཚིག་ཉུང་ལ་དོན་གསལ་བ་ཞིག་ཁྱབ་བསྒྲགས་བྱེད་ཐུབ་ཡོད། འདི་ཚང་མ་སྤྱི་ཚོགས་བརྒྱུད་ལམ་གྱི་རྐྱེན་གྱིས་བྱུང་གི་ཡོད་རེད། གལ་སྲིད་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ང་ཚོ་2008ལོ་ལ་ཞི་བའི་ངོ་རྒོལ་ཞིག་བྱུང་ཡོད་རེད། དེའི་ཞི་བའི་ངོ་རྒོལ་བྱུང་བའི་སྐབས་སུ་རྒྱ་ནག་གིས་བོད་ལ་སྤྱི་ཚོགས་བརྒྱུད་ལམ་འགོག་ཐབས་ཐབས་ཤེས་ཧ་ཅང་མང་པོ་བྱས་རེད་དེ། ཡིན་ན་ཡང་ཁོ་རང་ཚོ་རང་གིས་བཟོས་བཞག་པའི་སྐད་འཕྲིན། དྲ་ལམ་སྐད་འཕྲིན་ཡང་ན་ཝི་ཅེཊ་དེའི་ཐོག་ནས་ང་ཚོ་ལ་བརྙན་ཐུང་མང་པོ་ཞིག་འབྱོར་ཡོད་རེད། དེ་མ་ཟད་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་རང་ལུས་མེར་སྲེག་བཏང་བའི་སྐབས་སུ། ཁོ་ཚོ་གི་བོད་སྒྲ་དང་ཁོ་ཚོ་གི་ལོ་རྒྱུས་དེ་ཚོའི་བརྙན་ཐུང་ཡང་ང་ཚོ་ལ་འབྱོར་ཡོད་རེད། ང་ཚོ་ལ་འབྱོར་རྗེས་ང་ཚོ་གིས་རྒྱ་ལམ་གྱི་བརྒྱུད་ནས་གསལ་བསྒྲགས་བྱེད་ཐུབ་ཡོད་རེད། ང་ཚོ་བོད་པའི་རྩ་དོན་སྒྲུབ་པ་ལ་སྤྱི་ཚོགས་ལམ་འདི་གལ་ཆེ་བའི་ཆ་རྐྱེན་ཞིག་ཆགས་ཡོད་རེད། གང་ཡིན་ལབ་ན་ང་ཚོ་རྒྱ་ནག་དམར་ཤོག་གཞུང་གིས་བོད་ནང་ལ་བོད་མི་ཚོ་ལ་འགྲོ་བའི་མིའི་རིགས་ཐོབ་ཐང་དེ་ཚོ་རྩ་མེད་བཟོས་པ་དང་བོད་ཀྱི་ཆོས་དང་། བོད་ཀྱི་ཆོས་དད་རང་དབང་མེད་པ། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་དེ་ཚོ་ཚང་མ་ཁོ་ཚོ་གིས་རྩ་མེད་བཟོས་དང་བཟོ་བཞིན་པ་དེ་ཚོ་ང་ཚོ་གིས་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་གསལ་བོ་ཤེས་ཐུབ་ཀྱི་ཡོད་རེད། དེ་ཚང་མ་དྲ་ལམ་གྱི་རྐྱེན་གྱིས་བྱུང་ཡོད་རེད། ཉེ་ཆར་ང་ཚོ་རྡ་རམ་ས་ལ་ལ་སྤྱི་འཐུས་སྐབས་17པ་གྲོས་ཚོགས་ཚོགས་པའི་སྐབས་སུ་ང་ཚོ་རང་གིས་བདམས་བཞག་པའི་སྤྱི་འཐུས་དེ་ཚོ་གིས། ང་ཚོ་རང་གིས་བདམས་བཞག་པའི་སྤྱི་འཐུས་དེ་ཚོ་གི་གསུང་བཤད་དེ་ཚོ་ང་ཚོ་གིས་ཐད་ཀར་དྲ་ལམ་གྱི་བརྒྱུད་ནས་ཉན་ཐུབ་པ་དང་མཐོང་ཐུབ་ཡོད་རེད། དེ་ཚང་མ་དྲ་ལམ་གྱི་རྐྱེན་གྱིས་བྱུང་ཡོད་རེད། དེར་བརྟེན་ང་ཚོ་མི་སྒེར་དང་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་དུ་སྤྱི་ཚོགས་ཀྱི་ལམ་འདི་གལ་ཆེན་པོ་ཆགས་ཡོད་རེད། གལ་སྲིད་སྤྱི་ཚོགས་ལམ་འདི་མེད་པ་འགྲོ་བྱས་ན་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ནའི་ང་ཚོ་གིས་རྗེས་ལུས་ཐེབས་ཀྱི་ཡོད་རེད། ཨ་ནི། ང་ཚོ་འཛམ་གླིང་འདིའི་ནང་ལ་མི་འབོར་ཐེར་འབུམ་8.1ལྷག་ཙམ་ཡོད་རེད། དེའི་ནང་ནས་སྤྱི་ཚོགས་ལམ་བེད་སྤྱོད་གཏོང་མཁན་མི་འབོར་56%་ལྷག་ཙམ་ཡོད་རེད། འདི་ག་རེ་མཚོན་གྱི་ཡོད་ལབ་ན་སྤྱི་ཚོགས་ལམ་འདི་བེད་སྤྱོད་ཆེན་པོ་ཡོད་པ་དང་ཕན་ཐོགས་པོ་ཡོད་པ་མཚོན་གྱི་ཡོད་རེད། ཅེས་མཐའ་དོན་རྒྱལ་བ་དོན་གྱི་བདག་པོ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་བ་ཡིན། བུ་སྐལ་བཟང་ཚེ་རིང་ལགས་ནས་གཏམ་བཤད་གནང་རྒྱུ། དྲི་བ་བཏང་གནང་རྒྱུ། ཁྱེད་རང་གིས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་ནས་ཕན་ཐོགས་ཡོད་པ་མང་པོ་གསུངས་སོང་བ། ཕན་ཐོགས་ཡོད་ན། ང་ཚོ་སློབ་གྲྭའི་སློབ་ཕྲུག་ཚོར་ལ་ཁ་པར་ཉར་མ་ཆོག་པའི་རྒྱུ་མཚན་ག་རེ་རེད་དམ། ང་ཚོ་སློབ་གྲྭ་ནང་ལ་ཁ་པར་ཉར་ཆོག་ཡོད་མ་རེད། ཁ་པར་ཉར་མ་ཆོག་ན་ཡང་ང་ཚོ་དེང་སང་ད་ལྟ་ང་ཚོ་སློབ་གྲྭ་གང་ས་སློབ་གྲྭ་མང་ཆེ་བ་འདྲ་བོ་ཞིག་ལ་ང་ཚོ་གི་ལག་འཁྱེར་གློག་ཀླད་དང་ང་ཚོ་གི་ཁ་པར་མང་པོ་ཞིག་གནང་ཡོད་རེད། དེ་ཚང་མ་ཁ་པར་གནང་ཡོད་ག་ལེ་སྤྱི་ཚོགས་ལམ་ཕན་ཐོགས་ཆེན་པོ་ཡོད་པ་བྱས་ནས་ང་ཚོ་གནང་ཡོད་ར། ལག་འཁྱེར་གློག་ཀླད། གློག་ཀླད་སྒེར་དང་ཁ་ཤས་མང་པོ་ཞིག་གནང་ཡོད་རེད། དེ་ཚང་མ་གལ་སྲིད་སྤྱི་ཚོགས་ལམ་ཕན་ཐོགས་ཆེན་པོ་མེད་ན་ང་ཚོ་ལག་འཁྱེར་གློག་ཀླད་ཚོ་གནང་གི་མ་རེད། ཁ་ཤས་གནང་གི་རེད། ཐུགས་རྗེ་གནང་ཞུ་བ་ཡིན། བུ་སྐལ་བཟང་ཚེ་རིང་ལགས་ནས་ནུབ་ཕྱོགས་ནས་གཏམ་བཤད་གནང་རྒྱུ། དེ་གོང་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་འདི་ལ་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་མཆོག་ཀ་སྦུག་སམ་བྷོ་ཊའི་སློབ་སྤྱི་མཆོག་གཙོས་ཟུར་དཔང་རྣམ་པ་དང་བཀའ་དྲིན་རི་རབ་ལས་ཆེ་བའི་དགེ་བའི་བཤེས་གཉེན་རྣམ་པ་དང་མཛའ་ཞིང་བརྩེ་བའི་སློབ་ཕྲུག་ཡོངས་ལ་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་སྦྲགས། དེ་རིང་བགྲོ་གླེང་གི་བརྗོད་གཞི་ནི་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པ་དེར་ངས་དོན་ཚན་ཆེན་པོ་འགའ་ཡི་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་རྒྱུ་ཡིན། ང་ཚོ་བོད་ཀྱི་གཏམ་དཔེ་ལ་བཅོས་ཤེས་ན་དུག་ཡང་སྨན་ཡིན། བཅོས་མ་ཤེས་ན་སྨན་ཡང་དུག་ཡིན་ཞེས་པ་ལྟར། སྤྱི་ཚོགས་བརྒྱུད་ལམ་ནི་གནོད་སྐྱོན་གང་གི་ངོ་བོ་མ་གྲུབ་མོད། སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱེད་མཁན་ཡང་ན་སྤྱི་ཚོགས་བརྒྱུད་ལམ་གྱི་ཤུགས་རྐྱེན་འོག་ཚུད་པའི་མི་མང་གཅིག་ལ་རང་གཅུན་གྱི་ནུས་པ་ཧ་ཅང་ཞན་པས། སྤྱི་ཚོགས་བརྒྱུད་ལམ་ནི་རྒྱུས་མངའ་མེད་པའི་ལག་ཏུ་རལ་གྲི་32པ་ཞིག་བཞག་པ་ལྟར། སྤྱི་ཚོགས་སྤྱི་ཡོངས་ཀྱི་བདེ་འཇགས་དང་ཁྱིམ་ཚང་སོ་སོའི་འཚོ་བ། མི་སྒེར་གྱི་ལུས་སེམས་ཀྱི་འཕྲོད་བསྟེན་དང་དུས་ཚོད་བཅས་ལ། མི་སྒེར་གྱི་དུས་ཚོད་བཅས་ལ་གནོད་སྐྱོན་ཚད་མེད་གཏོང་དང་གཏོང་བཞིན་ཡོད་སྟབས། སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱེད་མཁན་ལ་ལོ་ཚད་ལ་ཚད་བཀག་བཟོས་ཤིང་། བརྗོད་བྱ་ཡིན་ནའང་དམ་སེལ་བྱེད་དགོས་བྱུང་བ་རེད། དོན་ཚན་དང་པོ། སྤྱི་ཚོགས་བརྒྱུད་ལམ་གྱིས་གསེར་ལས་དཀོན་པའི་དུས་ཚོད་འཕྲོ་བརླག་གཏོང་ཚུལ། སློབ་ཕྲུག་ཚོར་མཚོན་ན། སྤྱི་ཚོགས་བརྒྱུད་ལམ་ཐོག་གི་རྩེད་རིགས་དང་བརྙན་ཐུང་འདྲ་མིན་ལ་མགོ་འཁོར་ནས། ནང་སྦྱོང་དུས་ཐོག་ལ་མི་འཁྲིད་པ་དང་། དཔེ་ཆ་ཀློག་ཡ་ཉིན་རེ་ནས་ཉིན་རེ་ཉུང་བ་དང་། ཡིག་རྒྱུགས་སླེབས་ལ་ཉེ་ནའང་ད་དུང་ཁ་པར་ལ་མགོ་འཐོམས་ནས། སློབ་སྦྱོང་བྱེད་པའི་དུས་ཚོད་ཉིན་རེ་ནས་ཉིན་རེ་འཕྲོ་བརླག་གཏོང་བ་དང་། སློབ་སྦྱོང་ལ་དོ་སྣང་མེད་པ་ཆགས་ནས་སློབ་སྦྱོང་གི་གྲུབ་འབྲས་ཞན་དུ་འགྲོ་ཡི་ཡོད། ཐ་ན། ལས་ཀ་བྱེད་མཁན་ཞིག་དང་ཚོང་རྒྱག་མཁན་ཚོ་ལ་ཡང་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱས་ནས། ལས་ཀའི་དུས་ཚོད་འཕྲོ་བརླག་གཏོང་བ་དང་། དཔལ་འབྱོར་ལ་གྱོང་གུན་བཟོ་ཡི་ཡོད། ཐ་ན་གཉིད་ལ་དགའ་མཁན་ཞིག་ལ་མཚོན་ན། མཚན་མོ་གཉིད་ཉལ་བའི་དུས་ཚོད་འཕྲོ་བརླག་གཏོང་གི་ཡོད། དོན་ཚན་གཉིས་པ། སྤྱི་ཚོགས་བརྒྱུད་ལམ་གྱིས་མི་ཡི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་གནོད་སྐྱོན་གཏོང་ཚུལ། སྤྱི་ཚོགས་བརྒྱུད་ལམ་གྱི་ཤུགས་རྐྱེན་འོག་ཚུད་པའི་རང་མཚུངས་ཀྱི་བསམ་བློ་གནས་ཚད་ཞན་པའི་རྒན་དར་གཞོན་གསུམ་སྤྱི་ཚོགས་བརྒྱུད་ལམ་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དང་ངོ་དེབ་ལ་སོགས་པ། ཉིན་མཚན་དབྱེར་མེད་བེད་སྤྱོད་བྱས་ནས་ཉལ་བའི་དུས་ལ་གཉིད་མི་ཉལ་བ་དང་། ཟ་བའི་དུས་ལ་ཁ་ལག་དུས་ཐོག་ལ་མི་ཟ་བ་དང་། ས་ཆ་གཅིག་ལ་ཧ་ཅང་གི་རྒྱུན་རིང་པོ་བསྡད་ནས་ལུས་ལ་མཁོ་བའི་ལུས་རྩལ་མི་རྩེད་པ། དེ་ལྟར་རྒྱུན་རིང་པོ་འགྲོ་དུས་གཟུགས་པོ་ལ་མཁོ་བའི་བཙོག་ཆུ་མ་འདང་བས་གཟུགས་པོ་སྐྱོ་བོ་ཆགས་ནས། ཀླད་རྩ་ལ་སྐྱོན་ཆགས་པ། མིག་རྩ་ལ་སྐྱོན་ཆགས་པ། དབང་པོ་འཕྲོ་བརླག་འགྲོ་མཁན་མང་པོ་མཐོང་གི་ཡོད། གཞན་ཡང་དེང་སང་གསར་འགོད་པ་དང་ལ་སོགས་ཀྱི་སྤྱི་ཚོགས་བརྒྱུད་ལམ་དབང་དུ་གྱུར་ནས་བདེན་པ་རྫུན་མ་རྫུན་མ་བདེན་པ་ལྟར་བཟོས། ཉིན་མཚན་མེད་པར་ཁྱབ་བསྒྲགས་བྱས་ནས་མི་ཡི་སེམས་ཁམས་ཀྱི་ཞི་བདེ་ཡོངས་སུ་དཀྲུག་གི་ཡོད། བྱས་ཙང་སྤྱི་ཚོགས་བརྒྱུད་ལམ་དེ་མི་ཡི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་གནོད་སྐྱོན་ཆེན་པོ་ཡོད། དོན་ཚན་གསུམ་པ། སྤྱི་ཚོགས་བརྒྱུད་ལམ་གྱིས་མི་དང་མི་ཡི་བར་གྱི་འབྲེལ་བ་ལ་གནོད་སྐྱོན་གཏོང་ཚུལ། དེང་གི་དུས་འདིར་མི་རྣམས་ཀྱིས་རང་རང་གི་ལག་ཏུ་ཁ་པར་རེ་རེ་བཟུང་ནས་རང་ཉིད་ལས་ཐག་རིང་པོ་ལ་གནས་པའི་མི་ངོ་མ་ཤེས་མཁན་ཡིན་ན་འདྲ། མི་ངོ་ཤེས་མཁན་ཡིན་ན་འདྲ། གང་ལྟར་དེ་དག་ལ་ཉིན་མཚན་མེད་པར། ཐུགས་རྗེ་གནང་ཞུ་ཡ་ཡིན། བུ་མོ་བསྟན་འཛིན་འོད་མེད་ལགས་ནས་དྲི་བ་བཏང་གནང་རྒྱུ། ངའི་དྲི་བ་དེ་ག་ཡིན་ལབ་ན། ད་ཁྱོད་རང་གིས་སྤྱི་ཚོགས་ལམ་དེ་ཡག་པོ་ཞིག་ཡོད་ལབ་ཡོད་རེད་མ། ཡག་པོ་ཡོད་མ་རེད་ལབ་ཡོད་རེད། ཨ་ནི་བྱས་ཙང་། ད་ང་ཚོ་ཉེ་ཆར་རང་རྒྱ་གར་ནང་ལ། རྒྱ་གར་ནང་ལ་ཟླ་བ་རྒྱ་གར་གྱི་ཟླ་བའི་ནང་ལ་འགྲོ་ཡ་ག་ཅིག་དེ་སྐད་གྲགས་ཆེན་པོ་ཆགས་ཡོད་ར། སྐད་གྲགས་ཆེན་པོ་ཆགས་ཡོད་དེ་ང་ཚོ་འཛམ་གླིང་ནང་ལ་མི་མང་པོ་ཅིག་གིས་མཐོང་ཡོད་རེད། མི་ཚང་མ་དྲ་ལམ་གྱི་རྐྱེན་གྱིས་མཐོང་ཡོད་ར། དྲ་ལམ་གྱི་རྐྱེན་གྱིས་མཐོང་དུས་ཙམ་པ་འདི་ཉིད་ལ་རྒྱ་གར་ལ་སྐྱིད་པའི་ཉིན་མོ་དང་བསྔགས་བརྗོད་བྱེད་པའི་ཉིན་མོ་ཞིག་ཆགས་ཡོད་རེད། འདི་ཚང་མ་ཕན་པ་ཆགས་སོང་གནོད་པ་ཆགས་མ་སོང་། ཁྱེད་རང་གི་དྲི་བ་འདི་ལ་ང་མོས་མཐུན་ཡོད། ཡིན་ན་ཡང་། ངས་ད་གིན་གསུངས་པ་ནང་བཞིན། སྤྱོད་ཤེས་ན་དུག་ཡང་སྨན་ཡིན། སྤྱོད་མ་ཤེས་ན་སྨན་ཡང་དུག་ཡིན། འོ་འདི་འདྲའི་ནང་བཞིན་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱེད་ཤེས་ན་སྨན་ཡིན། བེད་སྤྱོད་བྱེད་མ་ཤེས་ན་དུག་ཡིན། དེ་འདྲ་ཡིན་ན་སྤྱི་ཚོགས་རང་གི་བེད་སྤྱོད། དུག་ཡིན། མི་རྣམས་ཀྱི་རང་བྱུང་གི་བསམ་བློ་ཞན་པ་ཡོད་ཙང་སྤྱི་ཚོགས་བརྒྱུད་ལམ་དེ་ཕན་པ་ལས་གནོད་པ་ཆེ་བ་ཡོད། ཡིན་ན་ཡང་སྤྱི་ཚོགས་བརྒྱུད་ལམ་འདི་ཕན་པ་ལས་གནོད་པ་མང་ང་ཡོད་རེད། ཁྱོད་རང་གིས་ད་ལབ་ན་ར་སྤྱི་ཚོགས་ལམ་འདི་བེད་སྤྱོད་བྱེད་མཁན་དེ་ཚོ་གིས་ད་བེད་སྤྱོད་བྱེད་མཁན་ལ་རག་ལས་ལབ་པ། སྨན་འདྲ་བོ་ཞིག་གི་མེད་ནས་ད་བེད་སྤྱོད་བྱེད་ཤེས་ན་སྨན་རེད། བྱེད་མ་ཤེས་ན་དུག་རེད་ལབ་པ་རང་གིས། བྱེད་མཁན་ལ་རག་ལས་སོ། སྤྱི་ཚོགས་ལམ་འདི་གལ་མི་འདུག་བྱེད་མཁན་ནོར་ར་བྱེད་མཁན་ནོར་ར་ནི། མ་རེད། ཡིན་ན་ཡང་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་མཁན་བཏང་སྟངས་ལ་བརྒྱུད་ནས་ཡོང་གི་རེད། བེད་སྤྱོད་བཏང་ཤེས་ན་དུག་ཡིན་ཟེར་ན་བཏང་མ་ཤེས་ན། བཏང་མ་ཤེས་ན་དུག་ཡིན། བཏང་ཤེས་ན་སྨན་ཡིན། ཡིན་ན་ཡང་ང་ཚོ་སྤྱི་ཡོངས་ལ་ལྟ་ན་ཕན་པ་ལས་གནོད་པ་མང་ང་ཡོད། དེ་ལྟར་བེད་སྤྱོད་བཏང་སྟངས་མ་ཤེས་ཀྱི་རྐྱེན་གྱིས་ར། ཐུགས་རྗེ་གནང་ཞུ་ཡ་ཡིན། 11པ་བུ་མོ་ཡེ་ཤེས་མཚོ་སྒྲོན་ལགས་ནས་ནུབ་ཕྱོགས་ནས་གཏམ་བཤད་གནང་རྒྱུ། འོ་ད། དགོངས་འགལ་མེད་པ་ཞུ་ཡ་ཡིན། དེ་ནོར་བཞག་བུ་འཇིགས་མེད་དབང་འདུས་ལགས་ནས་ནུབ་ཕྱོགས་ནས་གཏམ་བཤད་གནང་རྒྱུ། ཧེ་ལོ་ཧེ་ལོ། བྱང་ཤར་སློབ་གྲྭའི་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་སྐབས་དང་པོའི་གོ་སྒྲིག་ལས་རིམ་ནང་མཉམ་ཞུགས་གནང་མཁན་དགེ་སློབ་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། བགྲོ་གླེང་འདུ་འཛོམས་ཐོག་ཆེད་ཕེབས་ཞུས་པའི་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་སྐུ་ཡི་སློབ་གྲྭ་ཁག་གི་སློབ་སྤྱི་རྣམ་པ། བློ་གཟུ་བོར་གནས་པའི་གཟུ་བ་རྣམ་པ། བཀའ་དྲིན་མཚུངས་ཟླ་མ་མཆིས་པའི་དགེ་བཤེས་རྣམ་པ། ད་ག་ནང་བཞིན་བགྲོ་གླེང་གི་རྩོད་ཟླ་རྣམས་ལ་གུས་པས་དེ་རིང་བགྲོ་གླེང་གི་བརྗོད་གཞི། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པའི་སྒྲུབ་ཕྱོགས་སུ་ལངས་ཏེ་གལ་ཆེའི་དོན་གནད་འགའ་ཞིག་ཞུ་གི་ཡིན། སྤྱི་ཚོགས་བརྒྱུད་ལམ་ལ་བརྟེན་ནས་བོད་པའི་སྤྱི་ཚོགས་ནང་ཆོལ་ཁ་དང་ཆོས་ལུགས་བར་མི་མཐུན་པ་བཟོས་ཡོད། དེ་མི་མཐུན་པ་གང་འདྲ་བྱས་ནས་བཟོས་པ་ལབ་ན། མི་མགོ་བདེ་བོ་ཁ་ཤས་ཀྱི་བསམ་ཚུལ་ལ་ལྟ་བ་མི་གཞན་མཉམ་དུ་མ་འདྲ་བ་བྱས། ལམ་སང་ངོ་དེབ་ནང་ཕྱིན་བྱས་ཐད་གཏོང་བེད་སྤྱོད་བྱས་ནས་གནས་ཚུལ་དེ་ལ་འགྲེལ་བཤད་ལོག་བརྒྱབ་པ་མ་ཟད། མི་མང་ནང་ཁུལ་མི་མཐུན་པ་དང་མ་འཆམ་པའི་དཀའ་ངལ་མང་པོ་བཟོ་གི་ཡོད། དཔེར་ན་སྲིད་སྐྱོང་འོས་བསྡུའི་སྐབས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱས་ཏེ་ང་ཁམས་པ་ཁོ་ཨ་མདོ་ཁྱོད་དབུས་གཙང་ཟེར་ནས་བོད་མི་ཆིག་སྒྲིལ་གྱི་ནུས་པ་དང་བོད་མི་སེམས་ཀྱི་ཞི་བདེ་ལ་དཀའ་ངལ་མང་པོ་འཕྲད་པས་ཚང་མ་མཁྱེན་གསལ་རེད། ཉེ་ཆར་རྒྱ་གར་གྱི་བརྙན་འཕྲིན་ཁག་ཏུ་གོང་ས་མཆོག་གིས་ཕྲུ་གུ་ཞིག་ལ་བྱམས་སྐྱོང་གནང་བའི་གནས་ཚུལ་དེ་ལ་བརྙན་འཕྲིན་ཁ་ཤས་ཀྱིས་འགྲེལ་བཤད་ལོག་བརྒྱབ་ནས་གོང་ས་མཆོག་ལ་མཚན་སྨད་དང་དམའ་འབེབས་བྱས་པ་རེད། འདི་རྒྱུ་མཚན་ལ་བརྟེན་ནས་ནང་པའི་ཆོས་ལ་དད་པ་ཡོད་མཁན་འཛམ་གླིང་གི་མི་མང་དང་ལྷག་པར་དུ་བོད་མི་བློ་ཕམ་དགོས་པའི་གནས་ཚུལ་བྱུང་བ་རེད། སྤྱི་ཚོགས་བརྒྱུད་ལམ་ལ་བརྟེན་ནས་ལོ་མང་པོ་སྔོན་བོད་མིའི་སྒྲིག་འཛུགས་ཀྱི་མ་ལག་ལས་ཁུངས་དང་སྐུ་སྒེར་ཡིག་ཚང་གི་ཡིག་ཆ་ཁག་རྒྱ་ནག་གི་གློག་ཀླད་བརྒྱུད་ནས་རྐུན་མ་བརྐུས་པ་མ་ཟད། སྐུ་སྒེར་ཡིག་ཚང་གི་གློག་ཀླད་ནང་དྲ་འབུ་བཅུག་པ་དང་རྩ་གཏོར་བྱེད་ཐབས་ཤེས་མང་པོ་བྱས་པ་རེད། དེ་མ་ཟད་ཉེ་སྔོན་ཨ་རིའི་དམག་དོན་གྱི་གསང་བའི་ཡིག་ཆ་ཁག་རྒྱ་ནག་གི་གློག་ཀླད་བརྒྱུད་ནས་རྐུན་མ་བརྐུས་བྱས་ཏེ་རྒྱལ་ཁབ་ཉེན་སྲུང་དང་འབྲེལ་བའི་གསང་བའི་གནས་ཚུལ་མང་པོ་ཞིག་བྱུང་བ་ལ་བརྟེན་ནས་མི་མང་པོ་ཚེ་སྲོག་ཤོར་རེད། གལ་སྲིད་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་མང་པོ་བཏང་བ་བྱས་ན་སྤྱི་ཚོགས་བརྒྱུད་ལམ་དུ་ཉེས་པ་ལངས་ཕྱོགས་ཆགས་ཀྱི་རེད། དེ་ཆགས་ཙང་མི་གཞན་པ་མཉམ་པོ་འབྲེལ་བ་མེད་པ་ཆགས་པ་དང་ཁྱེད་རང་གཅིག་པུ་ལས་ནས་སེམས་ནང་དངངས་སྐྲག་དང་ཡིད་ཞུམ་དགོས་པའི་དཀའ་ངལ་ད་ག་ནང་བཞིན་གཉིད་མི་ཁུག་པ་དཀའ་ངལ་འཕྲད་ཀྱི་ཡོད། དུས་རབས་21ནང་སྤྱི་ཚོགས་དྲ་ལམ་དར་ཁྱབ་བྱུང་ནས་མ་བུ་བཤད་ཡ་སྐྱག་རྫུན་བཤད་ཡ་རྫུན་བཤད་ཡ་མང་དྲགས་ནས་གཅིག་གིས་གཅིག་ལ་ཡིད་ཆེས་མེད་པ་དང་གཅིག་གིས་གཅིག་ལ་དོགས་པ་ཟ་བསྡད་ཡ་གནས་ཚུལ་བྱུང་གི་ཡོད། སྤྱི་ཚོགས་བརྒྱུད་ལམ་ལ་བརྟེན་ནས་སྒེར་གྱི་གསང་བའི་གནད་དོན་མང་པོ་ཞིག་ཧ་གོ་གི་ཡོད། དེ་མ་ཟད་ནང་མི་ཕན་ཚུན་ཡིན་ན་ཡང་ཚང་མ་མཉམ་དུ་བསྡད་ནས་དུས་ཚོད་མ་བཏང་བ་བྱས་ཚང་མ་ཁ་པར་དུ་མགོ་འཐོམ་བསྡད་པའི་གནས་ཚུལ་བྱུང་གི་ཡོད། སྤྱི་ཚོགས་བརྒྱུད་ལམ་གྱི་ཆེད་ནས་སྒེར་གྱི་དངུལ་ཁང་མང་པོ་ཞིག་སྟོང་པ་ཆགས་ཀྱི་ཡོད། དེ་སྟོང་པ་ཆགས་ཙང་ད་ཁོ་རང་གི་ཕྲུ་གུ་གི་མ་འོངས་པའི་ཆེད་དུ་དངུལ་བསགས་ཀྱི་མེད་པ་དང་ད་ཁོ་རང་གི་ཕྲུ་གུ་གི་མ་འོངས་པའི་ལམ་མ་མཐོང་ནས་ཁོ་རང་རང་སྲོག་བཅད་ཀྱི་ཡོད་པ་རེད། མདོར་ན་བརྒྱུད་ལམ་གང་འདྲ་ཞིག་ཡིན་ན་ཡང་མི་ཡི་ཚེ་སྲོག་ལ་ཉེན་ཁ་དང་སྤྱི་ཚོགས་རྒྱལ་ཁབ་སོགས་ཀྱི་མཐུན་སྒྲིལ་དང་ཞི་བདེ་ལ་གནོད་ཀྱི་ཡོད་ན་དེ་ཇི་ཙམ་ལས་ཕན་ཐོགས་ཀྱང་གནོད་པ་བྱེད་ཀྱི་ཡོད། མཐའ་དོན་རྒྱལ་བ་དོན་གྱི་བདག་པོས་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས། ཐུགས་རྗེ་གནང་། བུ་མོ་ཡེ་ཤེས་ཆོས་སྒྲོན་ལགས་ནས་དྲི་བ་བཏང་གནང་རྒྱུ། ཁྱེད་རང་གིས་གསུངས་གནང་སོང་། སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་ནས་གནོད་པ་མང་པོ་བྱུང་ཡོད་པ་གསུངས་གནང་སོང་ཁྱེད་རང་གིས། འོ་ན་ང་ཚོས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་ནས་སྨན་པ་བསྟེན་གཏུགས་བྱེད་ཐུབ་པ་རང་གི་བསམ་ཚུལ་དང་། འཛིན་གྲྭ་ཚོགས་ཐུབ་པ་དེ་འདྲ་ཕན་ཐོགས་པའི་རྒྱུ་མཚན་གང་ཡིན་ནམ། དྲ་ཚུགས་འཛིན་གྲྭ་ལབ་ཀྱི་ཡོད་པས། ལགས་སོ། དྲ་ཚུགས་འཛིན་གྲྭ་འོ་དེ་སྤྱི་ཚོགས་དྲ་ལམ་གྱི་ཆེད་ནས་ཐུག་བཅུག་ཡོད་རེད། ཕན་པ་ཡོད་རེད། ཡིན་ན་ཡང་འདི་ནི་ལྷག་ཙམ་གནོད་པ་ཆེ་བས། གལ་སྲིད་དྲ་ཚུགས་འཛིན་གྲྭ་ལ་སྤུ་གུ་10ཡོད་ག་ཕྱིན་ན་སྤུ་གུ་10ནི་སུམ་རྟགས་སྦྱང་གི་ར། གཞན་པ་ཚང་མ་ཁ་པར་དུ་མགོ་འཐོམ་བསྡད་པའི་གནས་ཚུལ་བྱུང་གི་ར། ད་སྤྱི་ཚོགས་བརྒྱུད་ལམ་གྱི་ཆེད་ནས་དྲ་ཐོག་འཛིན་གྲྭ་ཚོགས་ཡའི་སྔོན་ལ་སྤུ་གུ་སྤྱི་ཚོགས་དྲ་ལམ་ལ་མང་པོ་བེད་སྤྱོད་བཏང་གི་ཡོད་མ་རེད། ཡིན་ན་ཡང་དྲ་ཐོག་འཛིན་གྲྭ་ཚོགས་ཡའི་འགོ་བཙུགས་ནས་ཕ་མ་གིས་ཕྲུ་གུ་གི་སློབ་སྦྱོང་བྱེད་ཀྱི་རེད་ལབ་ནས་ཁ་པར་སྤྲད་པ་རེད། དེའི་ཁ་པར་ཕྲུ་གུའི་རྩ་ལ་སླེབས་ནས་ཁོ་རང་སློབ་སྦྱོང་མ་བྱས་ནས། རྒྱབ་ལོགས་ལ་ཡུ་ཊུབ་ཨིན་སི་ཊ་གྷ་རམ་ལྟ་ནས་གནོད་པ་བྱེད་ཀྱི་ཡོད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་ཡས་ཡིན། མཐའ་མ་འདི་ལ་བུ་མོ་ཡེ་ཤེས་ཆོས་སྒྲོན་ལགས་ནས་དགག་ཕྱོགས་ནས་གཏམ་བཤད་གནང་རྒྱུ། དེ་རིང་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་འདི་ལ་ཆིབས་བསྒྱུར་གནང་བའི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་མཆོག་དང་། ཀ་སྦུག་སམ་བྷོ་ཊའི་སློབ་སྤྱི་མཆོག་གཙོས་ཟུར་དཔང་རྣམ་པ་དང་དགེ་བའི་བཤེས་གཉེན་རྣམ་པ་དང་མཛའ་ཞིང་བརྩེ་བའི་སློབ་གྲོགས་ཡོངས་ལ་གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་སྦྲགས། དེ་རིང་བགྲོ་གླེང་གི་བརྗོད་གཞི་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པ་དེར་ངས་སྡེ་ཚན་ཆེན་པོ་འགའ་ཡིས་དགག་པ་མཐའ་གཅིག་ཏུ་ཞུ་རྒྱུ་ཡིན། དེ་ཡང་བགྲོ་གླེང་གི་བརྗོད་གཞི་སྔོན་ལ་མ་བྱུང་གོང་ཐོག་མར་ངས་བརྗོད་གཞི་འདིའི་ཐ་སྙད་གལ་ཆེ་ཁག་ལ་འགྲེལ་བརྗོད་མདོར་ཙམ་ཞུས་ན། སྤྱི་ཚོགས་ཞེས་པ་ནི་མི་མང་པོ་ཞིག་སྒྲིག་འཛུགས་ངེས་ཅན་ཞིག་གི་ནང་འཚོ་གནས་བྱེད་པ་ཞིག་ལ་གོ། དཔེར་ན་ཆེ་ས་བོད་པའི་སྤྱི་ཚོགས་དང་ཆུང་ས་སློབ་གྲྭ་ཞིག་གཉིས་པ། སྤྱི་ཚོགས་བརྒྱུད་ལམ་ནི་འཕྲུལ་ཆས་ཀྱིས་གྲུབ་པའི་མི་ཡི་ཕན་ཚུན་འབྲེལ་ལམ་བྱེད་ས་ཞིག་ལ་གོ། དེའི་བརྒྱུད་ནས་དྲ་ཐོག་ནས་མི་ཡི་ཕན་ཚུན་བསམ་ཚུལ་བརྗེ་ལེན་དང་གནས་ཚུལ་སྤེལ་བ་དང་སྒེར་འབྲེལ་ལ་སོགས་བྱེད་ཐུབ། དཔེར་ན་ངོ་དེབ་དང་ཝ་ཊི་སེབ། ཊུའི་ཊར། ཨིན་སི་ཊ་གྷ་རམ། ཡུ་ཊུབ་ལ་སོགས་པ་ཡོད། དེ་ཡང་ཕན་པ་ནི་སྤྱི་ཚོགས་བརྒྱུད་ལམ་ཐོག་ནས་བཟང་སྤྱོད་ཀྱི་ནུས་པ་ཐོན་པའམ་ཕན་ཐོགས་པའི་དོན། གནོད་པ་ནི་སྤྱི་ཚོགས་བརྒྱུད་ལམ་གྱི་ཐོག་ནས་ངན་སྤྱོད་ཀྱི་ནུས་པ་ཐོན་པའམ། མི་ལ་སྡུག་བསྔལ་བཟོ་བའམ་གྱོང་གུན་བཟོ་བ་ལ་གོ། དུས་རབས་21དེ་ང་ཚོའི་རྒྱུན་གཏན་འཚོ་བའི་ནང་སྤྱི་ཚོགས་བརྒྱུད་ལམ་ནི་ཧ་ཅང་ཕན་ཐོགས་ཆེན་པོ་ཡོད་ཚུལ་བང་རིམ་བྱས་ཞུས་ན། དོན་ཚན་དང་པོ། སྤྱི་ཚོགས་བརྒྱུད་ལམ་ནི་མི་རྣམས་ཀྱི་སློབ་སྦྱོང་ཡར་རྒྱས་གཏོང་ཡ་ལ་ཕན་ཐོགས་ཆེན་པོ་ཡོད། ང་ཚོ་སློབ་ཕྲུག་ཚོ་ལ་མཚོན་ན། སློབ་མ་ཁ་ཤས་ལ་ཐེངས་གཅིག་བསླབ་ན་ཤེས་ཀྱི་རེད། སློབ་མ་ཁ་ཤས་ལ་ཐེངས་མང་པོ་བསླབ་ན་གཞི་ནས་ཤེས་ཀྱི་རེད། ཡིན་ནའང་དགེ་ལགས་ག་དུས་ཡིན་ཡང་ང་ཚོ་མཉམ་དུ་མེད་ཙང་། རང་སྦྱོང་ལ་ཡང་། རང་སྦྱོང་བྱེད་སྐབས་ང་ཚོ་དགེ་ལགས་མེད་ཙང་ང་ཚོ་སྤྱི་ཚོགས་བརྒྱུད་ལམ་ཡུ་ཊུབ་ལ་སོགས་པའི་ནང་། སོ་སོས་མ་ཤེས་པའི་བརྗོད་གཞི་བཙལ་ནས་རིན་མེད་ངང་ཡང་ནས་ཡང་དུ་མིག་བལྟས་པ་དང་ཨམ་ཅོག་ཉན་ནས་བསྐྱར་སྦྱོང་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད། ད་ག་ནང་བཞིན་ང་ཚོའི་ཚང་མས་ཧ་གོ་གསལ་རེད། ལོ་གཉིས་ཀྱི་རིང་ཏོག་དབྱིབས་ནད་ཡམས་དུས་སུ་སློབ་གྲྭ་ཡོད་ཚད་སྒོ་བརྒྱབ་དུས་ང་ཚོ་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་ནས་ཕན་ཐོགས་བྱུང་བ་རེད། དོན་ཚན་གཉིས་པ། སྤྱི་ཚོགས་བརྒྱུད་ལམ་ནི་མི་རྣམས་ཀྱི་མི་དང་མི་བར་གྱི་འབྲེལ་བ་བྱེད་སའི་ལག་ཆ་ཡག་ཤོས་དེ་རེད། བོད་གཞིས་བྱེས་གཉིས་སུ་གྱེས་ནས་རྒྱུན་རིང་པོ་ཞིག་རིང་ཕ་མ་བུ་ཕྲུག་དང་སྤུན་མཆེད་ཕན་ཚུན་འབྲེལ་ལམ་བྱེད་མ་ཐུབ་རྐྱེན། བུ་ཕྲུག་གིས་ཕ་མའི་གདོང་པ་བརྗེད་པ་དེ་འདྲ་བྱུང་མྱོང་ཡོད། ཡིན་ཡང་། དེང་སང་སྤྱི་ཚོགས་བརྒྱུད་ལམ་འདྲ་མིན་གྱི་བཀའ་དྲིན་ལ་བརྟེན་ནས་ཕ་མ་དང་བུ་ཕྲུག་ཕན་ཚུན་འབྲེལ་བ་བྱེད་ཐུབ་ཀྱི་འདུག་སྤྱི་ཚོགས་བརྒྱུད་ལམ་འདྲ་མིན། སྤྱི་ཚོགས་བརྒྱུད་ལམ་ལ་བརྟེན་ནས་ས་ཐག་རིང་པོ་གནས་པའི་ཤེས་ཡོན་ཅན་དང་ཆེད་ལས་མཁས་པ་དང་སྨན་པ་ལ་སོགས་པར་དྲ་ཐོག་ནས་ག་དུས་ཡིན་ཡང་འབྲེལ་བ་བྱེད་ཐུབ་ཀྱི་འདུག་མདོར་ན་སྤྱི་ཚོགས་བརྒྱུད་ལམ་ཐོག་ནས། སྤྱི་ཚོགས་བརྒྱུད་ལམ་ལ་བརྟེན་ནས་དྲ་ཐོག་ནས་ཉོ་ཚོང་བྱེད་ཐུབ་པ་དང་། དྲ་ཐོག་ནས་འཛིན་གྲྭ་ཚོགས་ཐུབ་པ། དྲ་ཐོག་ནས་ཚོགས་འདུ་གལ་ཆེ་དེ་འདྲ་ཚོགས་ཐུབ་པ་ལ་སོགས་པའི་ཕན་ཐོགས་གྲངས་ལས་འདས་པ་ཡོད། ཐུགས་རྗེ་ཆེའོ། ཐུགས་རྗེ་གནང་ཞུ་ཡས་ཡིན། དེའི་རྗེས་སུ་བུ་འཇིགས་མེད་དབང་འདུས་ལགས་ནས་དྲི་བ་བཏང་གནང་རྒྱུ། ཁྱེད་རང་གིས་གསུངས་པ་ནང་བཞིན་སྤྱི་ཚོགས་བརྒྱུད་ལམ་གྱི་ཆེད་ནས་དྲ་ཐོག་འཛིན་གྲྭ་ཚུགས་ཐུབ་ཡོད་རེད། ཁྱེད་རང་གི་བརྗོད་གཞི་ལ་ལྟ་བ་ཡིན་ན། འོ་དེ་ཚན་རིག་ལ་ཡར་རྒྱས་ཞེ་པོ་ཕྱིན་པ་རེད། ཨིན་དེ་ཕྱིན་པ་ཡིན་ན་སྔོན་མ་ཡི་ཚན་རིག་པ་ཨའིན་སི་ཊན། ནི་ཀོ་ལ་ཊེ་སི་ལ། ཨེལ་བར་ཨའིན་སི་ཊན། ཨའི་ཛེག་ནིའུ་ཊན། སི་ཊི་ཕན་ཧོ་ཀིང་མང་པོ་ཡོད་པ། དེང་སང་གི་དུས་རབས་འདི་ལ་ཨིན་དེ་སྐད་གྲགས་ཆེན་པོ་ཚན་རིག་པ་མི་འདུག་ཨ། གོ་ཐུབ་མ་སོང་། ད་ཁྱེད་རང་གི་བརྗོད་གཞི་ལ་ལྟ་བ་དང་སྤྱི་ཚོགས་བརྒྱུད་ལམ་གྱི་ཆེད་ནས་ཚན་རིག་ལམ་ཡར་རྒྱས་ཕྱིན་པ་རེད། ད་ཕྱིན་པ་ཡིན་ན་སྔོན་མ་གི་ཚན་རིག་པ་ད་ཨའི་ཛེག་ནིའུ་ཊན། ཨེལ་བར་ཨའིན་སི་ཊན། སི་ཊི་ཕན་ཧོ་ཀིང་། ནི་ཀོ་ལ་ཊེ་སི་ལ་མང་པོ་ཡོད་པ། དེང་སང་གི་དུས་རབས་ལ་ཨིན་དེ་སྐད་གྲགས་ཆེན་པོ་ཚན་རིག་པ་ག་ཚོད་ནས་ཡོད་མ་རེད། དེང་སང་ཁྱེད་རང་གིས་གསུངས་པ། ཁྱེད་རང་གིས་དྲི་བ་གསུངས་པ་ལ་བཀའ་དྲིན་ཆེ། འོ་ན་ཡིན་ན་ཨལ་བར་སི་ཊན་ཁོང་ཚོ་ཡོད་དུས་སུ་ཡིན་ན་སྤྱི་ཚོགས་བརྒྱུད་ལམ་གྲུབ་མེད་པས། ཨ་ནི་ཡང་ཁོང་ཚོ་འཛིན་གྲྭ་ཕྱི་ལོགས་ལྟ་ནས་ཨ་ནི་སྦྱངས་པ་རེད། ཡིན་ནའང་དེ་རིང་སང་ཁོང་ཚོ་དང་མེད་རྒྱུ་མཚན་ནི། གང་ཡིན་ཟེར་ན་མི་རྣམས་སློབ་སྦྱོང་ཡར་འདི་སྤྱི་ཚོགས་བརྒྱུད་ལམ་ལ་འདི་གནོད་སྐྱེལ་གྱི་མ་རེད། ག་ཅི་ལབ་ན་མི་རྣམས་ཀྱི་སློབ་སྦྱོང་ཁོང་ཚོ་རང་ད་མུ་མཐུད་ཁོ་རང་སྦྱང་མ་ཐུབ་ནས་ཁོང་ཚོ་ག་རེ་རེད། ཉོབ་ཏོ་བྱུང་པ་རེད། ཨ་ནི་ཡིན་ན་སྤྱི་ཚོགས་བརྒྱུད་ལམ་དེ་རིང་སང་སྤྱི་ཚོགས་བརྒྱུད་ལམ་ལ་བརྟེན་ནས་མི་མང་ཆེ་བ་སའིན་ཊིསི་ཆགས་མྱོང་ཡོད་རེད། ཚན་རིག་པ་ཆགས་ཡོད་རེད། ཐུགས་རྗེ་ཆེ། ཁྱེད་རྣམ་གཉིས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། མཉམ་ཞུགས་གནང་མཁན་གྱི་སློབ་མ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་ཅེས་ཞུ་ཡས་ཡིན། དེའི་གཤམ་ལ་གཟུ་དཔང་རྣམ་གཉིས་ནས་གང་རུང་ཞིག་གིས་དེ་རིང་བོད་སྐད་བགྲོ་གླེང་དང་འབྲེལ་བའི་དགེ་རྒན་སྤང་བླང་གི་ལམ་སྟོན་གསུང་རོགས་གནང་ཞུ་རྒྱུ་ཡིན། གངས་ལྗོངས་མུན་པའི་སྨག་རུམ་ན། གངས་ལྗོངས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བའི། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་ཕྱག་འཚལ་ལོ། རྗེ་བཙུན་མི་ལ་རས་པ་ལ་ཕྱག་འཚལ་གྱི་ཡོད་ད་འདི། བཅོམ་ལྡན་འདས་ལ་མི་མང་པོ་ཞེ་པོ་ཅིག་ཕྱག་འཚལ་སོང་། ད་རྗེ་བཙུན་མི་ལ་རས་པ་ཕྱི་ལོགས་ལ་བསྡད་འདུག་བ། འོ་ཟེར་ན། འོ་དེ་འདྲ་བྱས། ཨ་ནི། རྣམ་པ་ཚང་མ་ལ་སེམས་བཟང་ཞུ་ཡ་ཡིན། སེམས་བཟང་གསུང་རོགས་གནང་། ད་ལྟ་དེ། ད་དེ་རྣམ་པ་ཚོས་གསུངས་ན་མ་འདུག་ད་ཡ་ལོ་རྒས་པོ་ཆགས་པ་རེད་པ། ད་ཁོ་ཁ་པར་དེ་ཡར་བཞག་དགོས་མར་བཞག་དགོས་བཞག་དགོས་མི་འདུག་ཁོ་རང་ཁོ་རང་དབྱིངས་ཕར། ད་ལྟ་དེ་ལེགས་སྤེལ་ཉེས་འགོག་གི་སྐད་ཆ་བཤད་ཡ་དུས་ཚོད་ཏོག་ཙམ་ཡོད་རེད་པ་ལ། སློབ་སྤྱི་མཆོག་ལ་ཞུ་གི་ཡོད། སྐར་མ་ག་ཚོད་ཡོད་ན། མ་གཞི་ཞལ་ལག་ཆུ་ཚོད་12་ཕྱེད་ཀ་རེད་དོ། ང་ཚོ་སྔ་པོ་ཚར་ཤག་རེད་པ་ལ། བྱས་ཙང་ཡང་ཁོ་ཡར་དེ་ལངས་དུས་ཙམ་ཁོ་ལོ་མང་པོ་ཅིག་ལས་ཀ་བྱས་ཡོད་རེད་པ། ཁོ་སྙན་ཁ་སྙུག་མང་པོ་ཞིག་བཤད་ཡོད་རེད། ཡིན་ནའི་མཚམས་བཞག་ཡིན། འོ་འགྲིག་ཤག་ད་ལྟ་དེ་གསུང་བཤད་གནང་མཁན་བགྲོ་གླེང་པ་རྣམ་པ་ཚོ་ཚང་མས་དེ་ལ་བགྲོ་གླེང་གནང་བའི་སྐབས་ལ་བགྲོ་གླེང་ཚགས་ཚུད་པོ་དང་བགྲོ་གླེང་ལྷུག་པོ་ཡོང་ཡ་དེ། རྒྱབ་ལོགས་ལ་རྒན་ལགས་རྣམ་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་དུས་རྒྱུན་དུ་འབད་བརྩོན་དང་ཨ་ནི་ཐུགས་ཁུར་སློབ་ཕྲུག་རྣམ་པས་ཨ་ནི་དོ་སྣང་ཆེན་པོ་དེ་འདྲ་གནང་བར་བརྟེན་ནས་དེ་རིང་འདི་ལ་རྣམ་པ་ཚོས་ཀྱིས་ང་ཚོའི་མང་ཚོགས་ཀྱི་དཀྱིལ་ལ་ཨ་ནི་རྣམ་པ་ཚོས་ཀྱིས་གསུང་ཐུབ་ཡ་སྤོབས་པ་ཆེན་པོའི་ཐོག་ནས་གསུང་ཐུབ་ཡ་དེ་འབྲས་བུ་དེ་ཕལ་ཆེར་འདི་རེད། འབྲས་བུ་ཡག་པོ་བྱུང་ཡོད། འབྲས་བུ་སྡུག་ཅག་བྱུང་ཡོད། དེ་ངས་ལབ་ཀྱི་མེད། འབྲས་བུ་ཕལ་ཆེར་རྣམ་པ་ཚོ་ཧ་གོ་མདོག་ཁ་པོ་རེད། རེད་པ། མཁྱེན་མདོག་ཁ་པོ་རེད། ཕལ་ཆེར་མང་ཤས་ཀྱི་འབྲས་བུ་དེ་རྒན་ལགས་རྣམ་པ་ཚོ་དང་སློབ་ཕྲུག་རྣམ་པ་ཚོས་ཀྱིས་སྐུ་ངལ་བསྐྱོན་པ་ནང་བཞིན། སློབ་སྟོན་གནང་བ་ནང་བཞིན། ལམ་སྟོན་གནང་བ་ནང་བཞིན། དབུ་ཁྲིད་གནང་བ་ནང་བཞིན། གསུང་སྟངས་བསླབ་པ་ནང་བཞིན་རྣམ་པ་ཚོས་ཀྱིས་ཡག་པོ་ཞེ་དྲག་གསུང་གི་འདུག་ཡིན་ན་ཡང་གལ་པོ་ཆེ་ལ། ནན་ཏན། དམ་པའི་ཆོས་ལ་བརྒྱ་ཚར་ཐེངས་མ་གཅིག་ཞུ་དགོས་འདུག་སྤྱི་བཏང་གི་གྲོགས་པོ་ནང་གཙང་ན་གཙང་བ་ཡིན། སྣ་ལ་མཛུབ་མོ་བཙུགས་གསུངས་ཡོད་རེད། འགྲིག་མི་འདུག་ན་ལབ་དགོས་ཡ་དེ་གལ་ཆེན་པོ་རེད། ཡག་པོ་ད་ཡོད་པ་རེད། ཚང་མ་ཡག་པོ་ཡོད་རེད། རྒན་བཙུན་རྒན་ཁྱོད་གཟུགས་པོ་རིང་པོ་འདུག་ནག་པོ་འདུག་དཀར་པོ་འདུག་ཇུས་གཏོགས་ཡོད་མ་རེད། ད་དེ་ང་ཚོ་འགྲིག་མི་འདུག་ན་མི་འདུག་ལབ་དགོས་ཡ་དེ་གལ་ཆེན་པོ་འདུག་ང་ཚོ་ནང་ཚགས་རེད་བ། སྐྱོན་བརྗོད་བྱེད་པ་དེ་འདྲ་ག་ཡེ་མ་རེད། སྤུ་གུ་འགྲིག་མི་འདུག་བསླབ་མཁན་རྒན་ལགས་ཀྱིས་འགྲིག་མི་འདུག་དེ་ག་ཡེ་ཞུ་གི་མེད། ཡིན་ན་ཡང་མ་འོངས་པ་ལ་ཡར་རྒྱས་བཏང་ཡ་ལ། མ་འོངས་པ་གི་ཆོས་བརྒྱུད་དེ་ཚོ་ཚང་མ། མ་འོངས་པའི་ཆོས་བརྒྱུད་དེ་ཚོའི་གི་ཨ་ནི་དགོངས་པ་བཞེས་ཡ་དང་དགོངས་པའི་ས་བོན་ནང་སླེབས་ཡ། ཨ་ནི་དེ་ཚོའི་ཁོ་རང་ཚོའི་གི་བསྐྱར་དུ་ནོར་འཁྲུལ་མ་བྱེད་ཡ་གི་དོན་དག་ལ་ཚིག་ཁ་ཤས་ཞུ་ན་བསམ། ངས་གི་དེ་ལ་ག་རེ་ཟེར་དགོས་རེད། འཆར་སྣང་འདྲ་པོ་རེད། ད་ལྟ་རྒན་ལགས་ང་གཉིས་དེ་གྲོས་བསྡུར་འདྲ་པོ་ཞུས་པ་རེད། ད་ཡིན་ནའི་བཙུན་རྒྱལ་ཁོ་དེ་ཧམ་པ་ཚ་པོ་ཞིག་ཡོད་རེད་བ། ད་ཁོ་རང་ཁོ་རང་ཅིག་ཡིན་མདོག་བྱེད་ཀྱི་འདུག་ད་ཡིན་ནའི་རྒན་ལགས་ལ་ཞུས་ཡིན་པས། རྒན་ལགས་ཁྱེད་རང་ལབ་བཞག་ན་ཡག་པོ་འདུག་གསུང་གི་འདུག་ཨ་ནི་ངས་ལགས་སོ་ཞུས་ཡོད་རེད་བ། ད་དེ་སྐད་ཆ་ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོས་གསུངས་པའི་སྐབས་ལ་སྤྱི་བཏང་བདག་རང་རེད། ཐུགས་ཁག་ཡོད་མ་རེད། རྣམ་པ་ཚོ་ཚང་མ། གསུང་མཁན་ཚང་མ། ཁ་ཤས་གསུང་མྱོང་མཁན་ཡོད་ཀྱི་རེད། ཁ་ཤས་གསུང་མེད་མཁན། གསུང་མ་མྱོང་ཡོད་ཀྱི་རེད། ཕལ་ཆེར་ངེད་ཀྱིས་ཚོད་དཔག་བྱས་པ་ཡིན་ན། ཚོད་དཔག་འདྲ་བོ་བྱས་པ་ཡིན་ན། ཨ་ནི་སློབ་ཕྲུག་ཆུང་ངུ་གི་སྡེ་ཚན་ཡིན་ཙང་ཕལ་ཆེར་དེ་འདྲ་འདྲ་བོའི་གི་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་བ་དང་། དེ་འདྲའི་ལ་ཆ་ཤས་བཞེས་པའི་གི་གོ་སྐབས་འདྲ་བོ་ཕལ་ཆེར་བྱུང་ཡོད་རེད། བྱུང་ཡོད། བྱུང་ཡོད་མ་རེད། འོ་ལགས་སོ། བྱུང་ཡོད་མ་རེད་གསུངས། བྱས་ཙང་རྣམ་པ་ཚོ་ལ་ཕལ་ཆེར་ཁག་དཀྲི་བྱས་པ་ཡིན་ན། ཉེན་ཁ་དཀྲིས་པ་ཡིན་ན། འགྲིག་མི་འདུག་ལབ་པ་ཡིན་ན། ཕལ་ཆེར་འགྲིག་གི་མ་རེད་དེ། ཡིན་ན་ཡང་ལེགས་བཅོས་དེ་དགོས་ཀྱི་རེད། དགོས་ཀྱི་ཡོད་པ་ཡིན་ཙང་། ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོས་ཀྱིས་གསུངས་པའི་སྐབས་ལ་མགྱོགས་པོ་ཞེ་པོ་གསུང་གི་འདུག་མགྱོགས་པོ་ཞེ་པོ་ཅིག་ཁག་ནི་ཁག་ཡོད་མ་རེད། ཐུགས་ཁག་ནི་ཐུགས་ཁག་ཡོད་མ་རེད། རྣམ་པ་ཚོ་གཅིག་པོ་མ་རེད། འཛམ་བུ་གླིང་ཚང་མ་མགྱོགས་པོ་རེད། རྒན་བཙུན་རྒྱལ་དེ་ལངས་ཏེ་ཁོ་རང་ཡང་ལྷོད་ལྷོད་བཤད་ཁ་བྱེད་རེད་མ་གཏོགས། ཡིན་གྱི་ཁོ་ཁ་མགྱོགས་པོ་ཞེ་པོ་ཅིག་རེད། ད་ལྟ་རྦད་ནི་རྫིག་པོ་རེ་བྱེད་རེད་མ་གཏོགས་དངོས་ཡོད་གནས་ཚུལ་ཁོ་མགྱོགས་པོ་ཞེ་པོ་ཅིག་རེད། རྣམ་པ་ཚོ་སྡུག་ག་ཡོད་མ་རེད། ལོ་འདི་གམ་ཆ་ནས་མགྱོགས་པོ་བྱེད་དགོས་རེད། ཡིན་ནའི་ངེད་ཀྱི་ནོར་འཁྲུལ་འདི་རྣམ་པ་ཚོ་གིས་མ་བྱེད་རོགས་གྱིས་ཞུ་བ་རེད་ངས། གཅིག་བྱས། ད་ག་རེ་ཞུས་པ་ཡིན་ན། ད་དེ་འདྲ་དེ་ལ་མགྱོགས་པོ་གཅིག་བྱས། མགྱོགས་པོའི་སྒང་ལ་རྣམ་པ་ཚོས་ཀྱིས་དྲི་བ་བཏང་བའི་སྐབས་ལ། དྲི་བ་གནང་གི་རེད་བ། རང་གིས་ལབ་ཀྱི་འདུག་བ། རང་གིས་ལབ་དུས་ད་རང་གཞན་ལབ་ཚར་རེད། ཕ་གི་དེ་རང་མ་རེད་ད། ཕ་གི་དེ་ག་རེ། ལ། གཞན་རེད། རང་ལབ་ན་ སོ་སོའི་གི་དྲི་བ་དང་སོ་སོ་རང་ལ་ནི་དཔེ་ས་རེད་ད། འོ་འདི། དཀའ་ངལ་འདི། དཀའ་ངལ་འདི་རྣམ་པ་ཚོ་ཐུགས་ཁག་ཡོད་མ་རེད། ང་དེ་སློབ་གྲྭ་ལ་བསྡད་ཚར་བ་རེད། བསྡད་ནི། ད་ལྟ་མགོ་དཀར་པོ་མཐོང་གི་མི་འདུག་ཨ། ཡིན་རྒྱུ་ནག་པོ་བྱུང་རེད་མ་གཏོགས་དཀར་པོ་དཀར་རྐྱང་རེད། དེའི་བར་དུ་དེ་ལས་སློབ་གྲོགས་རྣམ་པ་ཚོ་ལ་སློབ་ཕྲུག་རྣམ་པ་ཚོ་ལ་ངས་ཀྱི་རང་དང་གཞན་ལ་དེ་བཟོ་བཅོས་མང་པོ་བཏང་བ་རེད། ཡིན་ན་ཡང་བཟོ་བཅོས་ཞེ་དྲག་བཏང་མ་ཐུབ་པ་རེད། ངས་ཀྱི་ལས་ཀྱི་ཡོད་རེད། ད་རྣམ་པ་ཚོ་རྒན་ལགས་རྣམ་པ་ཚོ་རྒན་ལགས་རྣམ་པ་ཚོ་དགུང་ལོ་གཞོན་གཞོན་སྤྱི་ཚོགས་དྲ་ལམ་ནང་ལ་དྲ་རྒྱའི་ནང་ལ་རྦད་ཁོ་ར་ཡ་འཛུལ་བསྡད་མཁན་ཐིམ་བསྡད་མཁན་ཡིན་ཙང་བཟོ་བཅོས་གནང་རོགས་གནང་ཞུ་ཡ་རྒན་བཙུན་རྒན་གྱི་ལས་ཤག་ལྐུགས་པ་ཁོ་གི་དེ་གཅིག་ཞུ་ཡ་རེད། ཡང་དེ་རྗེས་ལ། ཨོ་ཚིག་ཁ་ཤས། བོད་པའི་ཚིག་ནང་ལོགས་ལ་ཚིག་འདི་འདྲས་ཡོད་རེད། བཅད་མཚམས་ཅིག་ཡོད་རེད། བཅད་མཚམས་མང་པོ་ཞིག་ཡོད་རེད། ཨོ་རྩོམ་ནང་ལ་སྐད་ཆ་བཤད་པའི་ར། ཆ། ཡ། འདི་འདྲས་ཡོད་རེད། ད་ད་ལྟ་དེ་རེད། རག་རག་ལས་ཡོད་ལབ་ཞོར་ར། རག་ལས་ཡོད། རག་ལས་ཡོད་གསུངས་འདུག་ཨ། ད་དེ་ཞེ་དྲག་ནོར་གི་ཡོད་རེད། རག་ལས་ཡོད་གསུངས་རེད། རག་ལས་ཡོད་ལབ་ན་ད་དཔེ་དཀའ་ལས་ཁག་པོ་ཆགས་ཚར་རེད། རག་ལས་ཡོད། འདི་ལ་བརྟེན་ནས་འདི་རག་ལས་པ་རེད། འདི་བྱས་པ་ལ་བརྟེན་ནས་འདི་བྱས་པ་རེད། ཨའི་སི་ཀྲིམ་མང་པོ་ཟ་བ་ལ་བརྟེན་ནས་གློ་རྒྱག་པ་རེད། གློ་རྒྱག་པའི་རག་ག་རེ་རག་ལས་པ་རེད། ཨའི་སི་ཀྲིམ་མང་པོ་མཆོད་པ་རག་འདི་ལ་ལས་པ་རེད། རག་ལས་ཡོད་རེད་པས། མ་རེད། ག་རེ་གསུངས་པ་རེད། རག་ལས་ཡོད་ཟེར་གསུངས་རོགས་གནང་། དེ་གཅིག་བྱས། ད་གཅིག་བྱས་ན་ཡང་། གཅིག་བྱས་ན་ཡང་། སྒྲ་གདངས་དེ་ནོར་ཡོད་སྲིད་ཀྱི་རེད། ད་རྣམ་པ་ཚོ་ཡང་། དེང་དུས་ཀྱི་ཤེས་བྱ་ཅན་རེད་བ། ང་སྔོན་མ་མི་རྙིང་པ་དེ་རེད་བ། སློབ་སྤྱི་ཟམ་གདོང་རིན་པོ་ཆེ་དང་རྒན་པད་མ་རྒྱལ་མཚན་ལགས་ཁོང་ཚོའི་སྐབས་ཀྱི་དགེ་རྒན་ག་རེ་ཟེར་དགེ་ཕྲུག་རེད། དེའི་ནང་ནས་ང་ཚོ་རྒན་དམ་པ་རྒན་རབས་རྒན་ལགས། རྒན་འཛིན་མ་ཚེ་རིང་ལགས་གཤེགས་མཁན། ད་ལྟ་ང་ཚོ་རྒན་ལགས་གཤེགས་ཚར་བ་རེད། བོད་ལ་ཕེབས་པ་རེད། སྔོན་མ་དེ་པི་ཇི་ཌི་རེད། རྒན་བློ་བཟང་རྒྱལ་མཚན་ལགས། ཁོ་རང་ཚོའི་སྐབས་ཀྱི་ད་མི་རྙིང་པ་དེ་རེད་བ། ད་ལྟ་ཁོ་རང་ཟབ་ཏུ་ཁ་པོ་ཆེ་རེད་མ་གཏོགས། ཁོ་ཚོའི་སྐབས་ཀྱི་མི་ཡིན་ཙང་ཏིས་ཡང་ཁྱད་མཚར་ཞིག་ཡོད་རེད། སྒྲ་གདངས་དེ་འགྲིག་མ་འགྲིག་བྱུང་ན། ཡིན་ན་ཡང་བོད་ཀྱི་སྒྲ་གདངས་དེ་འགྱུར་ཡ་ཡོད་མ་རེད། ད་རྣམ་པ་ཚོ་འགྱུར་བ་བཏང་ཡིན་ན་ངས་ཧ་གོ་གི་མེད། གཅིག་བྱས། འོ་ད་དེ་ཅི་སྤྱི་ཚོགས་བརྒྱུད་ལམ་ལབ་ཡ་ཞིག་འདུག་ཨ། སྤྱི་ཚོགས་བརྒྱུད་ལམ་ལབ་ཡ་དེ། སྤྱི་ཚོགས་བརྒྱུད་ལམ། དེ་གསུང་རྒྱུ་ཡོད་མ་རེད། སྤྱི་ཚོགས་བརྒྱུད་ལམ་མཉམ་པོ་མར་འཐེན་དགོས་རེད། སྤྱི་ཚོགས་བརྒྱུད་ལམ་མར་གསུང་དགོས་རེད། སྤྱི་ཡར་བཞག་ཚོགས་བརྒྱུད་ལམ་ཨེ་གསུང་ཡ་ཡོད་མ་རེད་བ། ཀྱང་དེ་དོགས་པ་བྱུང་སོང་ཀྱང་ལ། དེ་ང་གཉིས་ཆ་མོས་མཐུན་རེད་ཤག Mutual understanding རེད་ཤག་ང་གཅིག་པོ་རེད་མི་འདུག་ད་ཡང་དེ། འོ་དེ་གཅིག་བྱས། དེའི་རྗེས་ལ། གནོད་པ། གནོད་པ་ལབ་ཡ་ཅིག་ཡོད་རེད་བ། གནོད་པ་ལབ་ཡ་ཚིག་དེ་ཁ་ནས་ཁ་མེད་ཐུག་ག་ཡོད་མ་རེད། སྒྲ་གདངས་དེ་ཐོན་ཐུབ་ཀྱི་ཡོད་མ་རེད། ནུས་པ། ནུས་པ་གསུང་གི་འདུག་ནུས་པ་མ་རེད། གནོད་པ། གནོད་པ་ཆེན་པོ་ཡོད་རེད་ད། རེད་མ་རེད། གནོད་པ་གསུང་དགོས་རེད་མ་གཏོགས། ག་རེ་གསུང་ཡ་ཡོད་མ་རེད། ནུས་པ་གསུང་ཡ་ཡོད་མ། ནུས་པ་གསུང་བ་ཡིན་ན་ཡང་དོན་དག་ཁ་ཁ་ཆགས་འགྲོ་རེད། གནོད་པ་གསུང་དགོས་རེད། དེ་གཅིག་བྱས། ཡང་དེ་ནང་བཞིན་གཅིག་བཅད་མཚམས་གཅིག་གསར་འགོད་པ། གསར་འགོད་པ་གསུང་དགོས་རེད། རེད་བ། Media person གསུང་དགོས་པ་རེད། གསར་འགོད་པ་གསུང་བའི་སྐབས་ལ་གསར་འགོད་པ་གསུང་ཡ་ཡོད་མ་རེད། གསར་དེ་ཡར་ཕུད། འགོད་པ་ཡིན་ན་གསུང་ཡ་ཡོད་མ་རེད། གསར་འགོད་པ་ཡིན་ན་གསུང་དགོས་རེད། དེ་གཅིག་བྱས། ད་དེ་ནང་བཞིན་གྱི། རྣམ་པ་ཚོ་ཐུགས་ཁ་ནས་ཐུགས་ཁ་ཡོད་མ་རེད་ད། རྣམ་པ་ཚོ་ད་ཕྱག་འཚལ་ཡ་རེད། རྣམ་པ་ཚོ་ལ་ཕྱག་འཚལ་ཡ་རེད། ཡག་པོ་ཞེ་དྲག་རེད། དེ་འདྲ་དྲུག་པ་མ་གཏོགས་སླེབས་ཡོད་མ་རེད་དེ། ཡག་པོ་ཞེ་དྲག་གསུང་གི་འདུག་ད་ལྟ་དེ་ནས་ཡིན་ནའི་ནོར་འཁྲུལ་གཅིག་ངེད་ཀྱིས་གསུངས་པ་ཡིན་ལབ། ཁྱད་པར་ཡོད་མ་རེད། རྣམ་པ་ཚོ་ཆུང་ཆུང་རེད། སྦྱང་བརྡར་གནང་གི་འདུག་ཡག་པོ་ཞེ་དྲག་འདུག་འདི་ལ་ང་ཡིན། ཨ་ཕ་སྟག་ཡིན། ཨ་མ་གཟིག་ཡིན་ལབ་ངས་ག་རེ་ཟེར་དགོས་རེད། ངེད་ཀྱིས་སྙན་སྒྲོན་ཞུ་གི་ཡོད་མ་ལབ་པ་བྱས། ངེད་ཀྱིས་ལྗགས་ཀློག་ཞུ་གི་ཡོད་ལབ་དགོས་རེད། ངེད་ཀྱིས་ག་ལབ་དགོས་རེད། ངོ་བྱས་ན། ངེད་ཀྱིས་བོད་གཞུང་བཀའ་ཤག་ནས་ཕེབས་བཞག་པའི་བཀའ་ཡིག་འདི་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡོད་ལ། སྙན་ལབ་ན་ཨམ་ཅོག་ལབ་དགོས་རེད། ངེད་ཀྱིས་ལྗགས་ཀློག་ཞུ་གི་ཡོད་ལབ་ན་ཚར་ཚར་བ་རེད། ལྗགས་ཀློག་ལ་སོ་སོ་ཞལ་བཟོ་ཆོག་ཅི་ལས་ལ། འདི། ད་མ་འོངས་པ་ད་འདི་སྤྱི་བཏང་སྐད་ཆ་རེད་ད། ད་འདི་འདྲ་ཡོང་སྲིད་ཀྱི་རེད། ད་རྣམ་པ་ཚོ་ཚ་ཡིན་ནའི་ཆེན་པོ་ཆགས་ཀྱི་རེད་བ། གཞན་པ་གིས་ལྗགས་ཀློག་ཞུ་གི་ཡོད་ལབ་སོང་ན་ཁོ་ཨང་ཀི་10ནང་ནས་ཀླད་ཀོར་སྤྲད་དགོས་ལམ་སང་། རྒན་བཙུན་རྒན་ཡིན་ན་ཧ་ལས་ཡ་ཡོད་མ་རེད། པི་ཇི་ཌི་ཡིན་ན་ཧ་ལས་ཡ་ཡོད་མ་རེད། ད་འདི་གཅིག་བྱས། འོ་ཡང་འདི་གཅིག་འདུག་ཧ་ལས་པའི། ཧ་ལས་པའི་གསུང་ཡ་ཅིག་ཡོད་རེད་བ། ཧ་ལས་པའི། ཧ་ལས་པའི་གསུང་རེད། ཧ་ལས་པའི་གསུང་ཡ་ཡོད་མ་རེད། ཧ་དང་ལས་པའི་གཉིས་ཁ་ཁ་བཅད་ཡོད་མ་རེད། ཧ་ལས་པའི་གསུང་རེད། ཧང་སང་སོང་གསུང་ཡ་ཞིག་འདུག་ཨ། ཧ་ལས་པའི་ལབ་དུས་མཉམ་པོ་ལབ་དགོས་རེད། ཧ་ལས་པའི་ཡག་པོ་འདུག་ཧ་ལས་པའི་སྡུག་ཅག་འདུག་མཉམ་པོ་གསུང་དགོས་རེད། ཧང་སང་སོང་ལབ་དུས་ད་སི་ཡ། སི་ཡ། ཧང་སང་སོང་ལབ་དུས་ཧང་ལབ་ཨ་ནི། སང་སོང་། དེ་རྩ་བ་ཉིད་ནས་འགྲིག་པ། ཧང་སང་སོང་མཉམ་པོ་ལབ་དགོས་རེད། ཚིག་དེ་ཚོ་བེད་སྤྱོད་བྱེད་སྟངས་ཁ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 ་ཡོད་རེད། བོད་གངས་ཅན་ལྗོངས་ཀྱི་ཐུ་མི་སམ་བྷོ་ཊ་གིས་བཟོས་བཞག་པའི་ཡི་གེ་དེ་ལས་སླ་པོ་ཡོད་མ་རེད། རྒན་བཙུན་རྒྱལ་མགོ་དཀར་པོ་ཆགས་ཆགས་བར་དུ་ལོ་90་སྦྱངས་པ་རེད། དེ་རྣམ་པ་ཚོ་མང་པོ་ཡོད་རེད། ཤེས་རིག་དྲུང་ཆེ་ཁོ་རང་ཚོ་ད་དུང་ཡིན་ནའི་ཤེས་ཀྱི་མི་འདུག་ད་དུང་ཡིན་ནའི་སྒྲ་གདངས་འགྲིག་གི་མི་འདུག་རྣམ་པ་ཚོ་ཐུགས་ཁག་མི་འདུག་རྣམ་པ་ཚོ་ཡག་པོ་ཞེ་དྲག་འདུག་ད་དུང་ཡིན་ནའི་འབད་བརྩོན་གནང་རོགས་གནང་། ཡག་པོ་ལ་མཐའ་ཡོད་མ་རེད། བཟོད་པ་ལ་མཐའ་ཡོད་མ་རེད། ཕར་ཕྱིན་དྲུག་ལ་མཐའ་ཡོད་མ་རེད། ཡིན་ནའི་རྔན་པ་ཟ་ཡ་ལ་མཐའ་ཡོད་རེད། ཨའི་སི་ཀི་རིམ་མང་པོ་ཟ་བ་ལ་མིད་པ་འགག་ཡོད་རེད། གྲོད་ཁོག་བཤལ་གྱི་རེད། མཐའ་ཡོད་རེད། བཟོད་པ་ལ་མཐའ་ཡོད་མ་རེད། གྲོགས་པོ་ལ་དགོས་མེད། ཁོ་ལ་དགོས་མེད། མོ་ལ་དགོས་མེད། ངོ་ལ་ག་ཚོད་དགོས་མེད་ནས་བཟོད་པ་དགོས་མེད་སྐྱིད་པ་ཡོད་རེད། བཟོད་པ་ལ་མཐའ་ཡོད་མ་རེད། ག་རེ་མཐའ་ཡོད་རེད། རྒྱབ་གནོན་རྒྱག་ཡ་ལ་མཐའ་ཡོད་རེད། གཉིད་ཁུག་ཡ་ལ་མཐའ་ཡོད་རེད། ཞེ་དྲག་ཉལ་བ་རེད། སྨྱོན་མ་ཆགས་ཀྱི་རེད། ནད་པ་ཆགས་ཀྱི་རེད། མགོ་བཏང་ཐུབ་ཀྱི་མ་རེད། འོ་བྱས་ཙང་མཐའ་ཡོད་པ་དང་མེད་པ་གཉིས་དེ་རྣམ་པ་ཚོ་གཅིག་མཁྱེན་དགོས་འདུག་དེ་གཅིག་བྱས། ཨ་ནི་དྲི་བ་བཏང་འདོད་ཡོད་རེད་བ། དྲི་བ་རྣམ་པ་ཚོ་ཞུ་སྤྱི་བཏང་གི་དེ་འདྲས་རེད། ང་ཚོ་སྲོལ་རྒྱུན་གྱི་སྐད་ཆ་ནང་ལ་ཡོད་རེད། དགག་བཞག་སྤོང་གསུམ་ཡོད་རེད། གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤོང་བ་ཟེར་ནས་གསུམ་བཤད་ཀྱི་རེད། དགག་བཞག་སྤོང་གསུམ། ད་ལྟ་དེ་ལ་རྣམ་པ་ཚོ་དགག་བཞག་སྤོང་གསུམ་ཡག་པོ་ཞེ་དྲག་འདུག་གཅིག་གིས་གསུང་གཅིག་གིས་ཡག་པོ་ཉན་གྱི་འདུག་ད་ང་གཅིག་དྲན་པ་རེད་ཡ། དྲན་བྱས་ཞུ་ན་འགྲིག་གི་རེད་བ། འགྲིག་གི་རེད། རྣམ་པ་ཚོས་འགྲིག་གི་མ་རེད་གསུངས་སོང་། ཡིན་ནའི་ང་འགྲིག་པ་བཟོ་ཡ་ཡིན། ད་ང་ཚོ་སྔོན་མ་ཡང་ཟབ་སྦྱོང་གཅིག་སྐབས་ལ། ཟབ་སྦྱོང་གཅིག་སྐབས་ལ། འདི་དུས་ང་ཚོ་སྐལ་བ་བཟང་པོ་རེད། རིན་པོ་ཆེ་ཟམ་གདོང་རིན་པོ་ཆེས་ང་ཚོ་ལ་ཟབ་སྦྱོང་གནང་བ་རེད། ཟབ་སྦྱོང་གཅིག་སྐབས་ལ་ད་རིན་པོ་ཆེ་བཀའ་སློབ་གནང་། ཨ་ནི་ང་ཚོ་ཡར་དྲི་བ་ཞུ་དགོས་པ་རེད། དྲི་བ་ཡར་ཞུས་པའི་སྐབས་ལ་ད་རྒན་ལགས། མཚན་བོས་ན་ཕལ་ཆེར་འགྲིག་གི་རེད། མ་འགྲིག་པ་ཡོད་མ་རེད། རྒན་ལགས་ཁོ་རང་རྩ་ལ་ཡོད་མ་རེད་བ། དངོས་ཡོད་གནས་ཚུལ་རེད། ཕྱི་རྒྱལ་ཕེབས་ཚར་བ་རེད། རྒན་དབང་འདུས་ལགས་ཞུ་མཁན། ཕ་གི། བདེ་སྐྱིད་གླིང་གཡས་གཡོན་རྒན་ལགས་ཅིག་ཡོད་རེད། ད་ཁོ་རང་གིས་དྲི་བ་བསྐུལ་གི་རེད་རྒན་ལགས་ལ། ཨོ་ཅི་ལགས། རིན་པོ་ཆེ་ག་རེ་ན་ཅི་གཅིག་བྱས། ག་རེ་ན་ཅི་དྲི་བ་བསྐུལ་དགོས་དྲི་བ་ཞུ་དགོས་རེད་ད། ག་རེ་ན་ཅི་གཅིག་བྱས། ག་རེ་ན་ཅི་གཉིས་བྱས། ག་རེ་ན་ཅི་གསུམ་བྱས་ནས་ད་ང་ཚོ་དགེ་རྒན་འདྲ་པོ་འདྲ་པོ་དེ་ཡོད་རེད་བ། ཨ་ནི་འདི་ནང་ནས་རྒན་དང་ནོར་ལགས་དཔེ་ཚོབ་ཚ་པོ་ཡོད་རེད། སྔོན་མ་རྡོ་རྗེ་གླིང་གི་རྒན་ལགས་གནང་བ་རེད། རྒན་དབང་འདུས་ལགས། ཁྱེད་རང་གིས་གཅིག་གཉིས་མང་པོ་ལབ། གཅིག་དང་པོ་གཅིག་དེ་ག་དེ་རེད་ལབ། རྒན་ལགས་ཁོ་རང་བརྗེད་ཚར་ཡོད་མ་རེད། བྱས་ཙང་དྲི་བ་བསྐུལ་བའི་སྐབས་ལ་རྣམ་པ་ཚོས་ཀྱིས་དྲི་བ་རིང་པོ་ཞེ་དྲག་གནང་གི་ཡོད་མ་རེད། ཞེ་དྲག་ཡག་པོ་འདུག་དྲི་བ་རྡོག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 ་གནང་དགོས་རེད། ཞེ་དྲག་ཡག་པོ་འདུག་དེ་ངས་རྣམ་པ་ཚོ་ལ་བསྔགས་བརྗོད་ཞུ་ཡ་ཡིན། འོ་དེ་གཅིག་བྱས། ཡང་སྒྲ་གདངས་གཅིག་ཚིག་གི་གཅོད་མཚམས་གཅིག་སྤྱི་ཡོངས་ནས་བཤད་ཞུ་ཡོད་རེད་བ། སྤྱི་ཡོངས་ནས་སྤྱི་ཡོངས་ཀྱི་ཆ་ནས་ལ་སྤྱི་ཡོངས་ནས་ལབ་དུས་ན་ནོར་རེད། སྤྱི་ཡོངས་ནས་ལབ་ན་ཞེ་དྲག་གི་ནོར་ཚར་བ་རེད། སྤྱི་ཡོངས་ནས་སྤྱི་ཡོངས་ཀྱི་ཆ་ནས་བཤད་ཀྱི་རེད། སྤྱི་ཡོངས་ནས་བཤད་པ་ཡིན་ན། སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན། སྤྱི་ཡོངས་བྱས་པ་ཡིན་ན་ལ། སྤྱི་ཡོངས་ནས་ལབ་པ་ཡིན་ན། སྤྱི་དེ་ཡར་བཞག་ཡོངས་དེ་མར་གཡུག་པ་ཡིན་ན། བོད་པའི་གི་བརྡ་སྤྲོད་ཀྱི་ཚིག་དང་སྡེབ་སྦྱོར་དང་ཚང་མ་ལ་ནོར་ཚར་བ་རེད། འདི་རྣམ་པ་ཚོ་གིས་མ་འོངས་པ་ལ་དགོངས་པ་བཞེས་ཡག་གི་གཞི་ལ་ངེད་ཀྱིས་ཞུ་གི་ཡོད། རྣམ་པ་ཚང་མས་ཀྱིས་སེམས་ཉིད་མ་འཕྲོད་པ་ཡིན་ནའི་རེད། འཕྲོད་པ་ཡིན་ནའི་རེད། སེམས་པ་འདི་ལ་ངེད་ཀྱིས་ག་རེ་དྲན་པ་དེ་ཞིག་བཤད་པ་རེད། དེ་ཞེ་དྲག་དགའ་པོ་བྱུང་། ཨ་ནི། སེམས་པ་དེ། ཨ་ནི་དེ་ལ། ད་ཅི་ངས་དེ་རྒན་ལགས་ང་གཉིས་བཀའ་མོལ་བྱུང་། དེ་ལ་དེ་འདུག་བྲིས་འདུག་ཨ་རྒན་ལགས། བྲིས་འདུག་དེ་འདུག་ཨ་རྒན་ལགས། ད་ཅི་ངས་ག་རེ་བསམ་པ་རེད། ད་ཡང་ངས་སྔོན་ལ་ཞུས་སོང་། ཁོ་རྒད་པོ་ཡིན་ཙང་མིག་ཡག་པོ་ཡོད་མ་རེད་བ། འདི་ཡས་འདི་པར་ཁོ་ཁྱོད་དེ་དུས་དེ་ཡོད་རེད་བ། ནམ་རྒྱུན་ཡིན་ན། སྔོན་མ་ཡིན་ན། ད་ག་རེ་ཟེར། མི་སྔོན་མ་མི་རེད་བ། སྐད་ཆ་སྔོན་མ་རྐྱང་རྐྱང་མ་བཤད་ཡ་ཡོད་མ་རེད། ས་ གསར་པ་དེ་ཚོ་ཡིན་ན་གསར་པ་བཤད་ཀྱི་རེད་པ། ཁོ་མི་རྒན་གོག་སྔོན་མ་མི་ཡིན་ན་སྐད་ཆ་སྔོན་མ་རྐྱང་བཤད་ཀྱི་རེད། ཨོ། ང་ཚོ་ག་ལ་ག་རེ། ལོ་གཉིས་གཉིས་ལ་འགྲན་བསྡུར་གནང་བའི་སྐབས་ལ་ཤར་ཕྱོགས་སློབ་གྲྭ་ཁག་གི་དུ་རས་ཆེན་པོ་ལྗང་པོ་ཞིག་རས་ལྗང་པོ་ཞིག་ཡོད་རེད་ད་ལྟ། ད་ཁོའི་གི་བྱས་རྗེས་དེ་མ་རེད། བཙུན་རྒྱལ་ཁོའི་གི་བྱས་རྗེས་དེ་མ་རེད། ད་ལྟ་བོད་ཁ་ཡོད་རེད། རས་ལྗང་པོ་ཆེན་པོ་ཞེ་པོ་ཅིག་ལ་བྲིས་ཡོད་རེད། ཤར་ཕྱོགས་སློབ་གྲྭ་ཁག་གི་རིག་གཞུང་འཁྲབ་སྟོན་འགྲན་བསྡུར་ཡོད་རེད། ཨ་ནི་དེའི་བར་ལ་ག་རེ་ན་ཅིག་ཨིསྟ་ཛོན་ཀལ་ཅར་ག་རེ་ན་ཅིག་ཨ་ནི་དེའི་བར་ལ་ཝེ་ནུ་བྲིས་ཡོད་རེད། ཨ་ནི་དེ་གི་གཤམ་དེ་ལ་བགྲོ་གླེང་། བགྲོ་གླེང་ལབ་པ་དང་ཤོག་གུ་རས་ཆུང་ཆུང་དང་ཟེར་གི་རེད། སྦྱར་ནས་ཨ་ནི་ཀྲིང་མོ་ཟ་ན་གྲོད་ཁོག་རྒྱགས་བརྗོད་གཞི་དེ་ཡིན་ལ། བརྗོད་གཞི་འོ་དེ་ཟེར་ཡོད་རེད། ཨ་ནི་སློབ་ཕྲུག་འབྲིང་བའི་རྩོམ་རིག་སློབ་ཕྲུག་འབྲིང་བའི་སྙན་ཚིག་འགྲན་བསྡུར། ཡང་འདི་ཀོ་ལམ་སང་སྦྱར་ཆོག་ཆོག་ཡོད་རེད། སྦྱར། ཡང་འདི་བྱས་པ་ལ་ག་སུ་རེད། རོལ་ཅིག་གཏམ་བརྗོད། རོལ་ཅིག་གཏམ་བརྗོད། ཡང་རས་ཚུགས་ཀོ་སྦྱར་ཆོག་ཆོག་ཡོད། ད་ལྟ་ཕལ་ཆེར་རས་དེ་ད་ལྟ་བེད་སྤྱོད་ཡོད་ས་མ་རེད། ད་ག་རེ་ཟེར་ན་ང་ཚོ་སྔོན་མ་ཡིན་ན་འགྲན་བསྡུར་ཚོགས་འདུ། Competition and comparison. རེད་བ། པྲ་ཏི་ཡོ་གི་ཏ། རེད་བ། ཏུ་ལ་ཏུ་མ། རེད་བ། ཏུ་ལ་དང་པྲ་ཏི་ཡོ་གི་ཏ་ཤུགས་ཆེན་པོ་ཡོད་རེད་བ། རང་རྒྱལ། རང་རྒྱལ་གཞན་ཕམ། དེང་སང་སྲོལ་རྒྱུན་ནང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོའི་བཀའ་དྲིན་ལ་བརྟེན་ནས་རང་རྒྱལ་གཞན་ཕམ་དེ་ཡོད་མ་རེད། ཡིན་ན་ཡང་། འགྲན་བསྡུར་ཡོད་མ་རེད། མཚུངས་བསྡུར་ཡོད་མ་རེད། ཡིན་ནའི་གཅིག་ཡོད་རེད། ག་རེ་ཡོད་རེད། འགྲན་བསྡུར་ཡོད་རེད། མཚུངས་བསྡུར་ཡོད་རེད། སོ་སོ་སོ་ཡོད་རེད། སོ་སོ་སོ་ཡོད་རེད། རྒན་བཙུན་རྒྱལ་ར་བ་ཡིན་ན། དེའི་སྐད་ཆ་བཤད་རེད། སྐད་ཆ་མང་པོ་བཤད་དགོས་ཀྱི་ཡོད་མ་རེད། བཤད་པ་རེད། ཝེ། ཁྱོད་ཁ་སང་མ་སྐད་ཆ་མང་པོ་བཤད་ཡིན་པ། ད་མ་བཤད་ཨ། དེ་མ་རེད། སྔོན་མ་བཤད་པ་དེ་ད་ཉུང་བཏང་ཡོད་རེད། དེ་ནང་བཞིན་ཁ་སང་ངས་ཚིག་དག་པོ་བྱུང་མ་སོང་། ད་ངས་ཚིག་དག་པོ་བྱེད་ཀྱི། སོ་སོ་སོ་ལ་ཀམ་པེར་བྱས་ཡོད་རེད། སོ་སོ་སོ་ལ་མཚུངས་བསྡུར་བྱས་ཡོད་རེད། མི་གཞན་པ་མཉམ་པོ་ཇུས་གཏོགས་ཡོད་མ་རེད། འོ་དེ་མཚུངས་བསྡུར་དེ་རང་ཉིད་རང་ལ་མཚུངས་བསྡུར་བྱེད་དགོས། མཚུངས་བསྡུར་མ་བྱས་ན། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། འོད་བྱེད་པ། འོད་འཕྲོས་པ་སྦྱངས་ཟེར་བ། ལེགས་པའི་བློ་གྲོས་ཆོས་ཀྱི་སྤྲིན་ཀླད་ཁོ་རང་ཡོད་མ་རེད། མཚུངས་བསྡུར་མ་བྱས། སོ་སོ་མཚུངས་བསྡུར་བྱེད་དགོས་རེད། ཡིན་ན་ཡང་གཞན་ལ་མཚུངས་བསྡུར་གནང་ཡ་ཡོད་མ་རེད། ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚང་མ་ལ་བཀའ་དྲིན་ཆེ། རྒན་གསུང་སྐད་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གི་མགྲོན་གྱི་བདག་པོ་རང་གཞུང་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་སྡིངས་ཆར་ཕེབས་ནས་གཟུ་དཔང་བ་རྣམ་གཉིས་ལ་ཐུགས་རྗེ་ལེགས་འབུལ་གྱི་མཇལ་དར་དང་ལེགས་སོ་ཕུལ་རོགས་གནང་ཞུ་ཡ་ཡིན། གཟུ་དཔང་བ་དང་པོ་རྒན་བསྟན་འཛིན་གསུང་སྐད་ལ་ཕེབས་རོགས་གནང་ཞུ་ཡ་ཡིན། གཟུ་དཔང་བ་གཉིས་པ་རྒན་བསྟན་འཛིན་གསུང་སྐད་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གི་སྐུ་མགྲོན་གཙོ་བོ་མཆོག་གཙོས་པའི་སྐུ་མགྲོན་རྣམ་པ། ཨེ་ལི་ནི་ཡ་རོགས་ཚོགས་སློབ་གྲྭ་ཁག་གི་སློབ་སྤྱི་མཆོག་གཟུ་དཔང་བ་རྣམ་གཉིས། ཕྱོགས་མཐའ་ཁག་ནས་ཕེབས་པའི་མཉམ་ཞུགས་པ་སློབ་མ་དང་དགེ་རྒན་རྣམ་པ། དུས་ཚོད་སྟངས་འཛིན་པ་བཅས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གི་བོད་སྐད་བགྲོ་གླེང་དེ་རྒྱལ་ཁའི་ངང་པར་གྲུབ་པ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། ད་ལྟ་འདིར་མར་གསལ་བསྒྲགས་ཞུ་ཡས་ཅིག་ལ། ང་ཚོ་སྤྱི་བཏང་ང་རང་ཚོ་ལས་རིམ་ནང་ལོགས་ལ་ཡ་ཆུ་ཚོད་12་དང་ཕྱེད་ཀ་ནས་དང་པོ་ཕྱེད་ཀ་བར་དུ་ཡ་ཞལ་ལག་གི་བར་གསེང་དེ་གོ་སྒྲིག་ཞུས་བཞག་ཡོད་རེད། ཡིན་ནའི་ད་ལྟའི་ཆར་ཆུ་ཚོད་12་ཏག་ཏག་འགྲོ་ཅིག་ཟིན་བསྡད་ཤག་སོང་ཙང་ད་ལྟ་གོང་དུ་སྤྱི་བཏང་སློབ་གྲྭའི་སློབ་སྤྱི་མཆོག་གིས་ང་ཚོ་གི་ཡ་སློབ་གྲྭའི་ཝ་ཊི་སི་ཨེབ་ཀྱི་དུས་སུ་ཡ་འདི་ནང་ལོགས་ལ་ལན་གནང་ཟིན་པ་རེད། ད་ལྟའི་སྐུ་ངོ་མཆོག་ནས་ཡ་ཆུ་ཚོད་ཕྱེད་ཀ་རིང་ལ་ཡ་སློབ་གྲྭའི་སྡེ་ཚན་ཁག་ལ་འདུག་སེ་ཡ་གཟིགས་སྐོར་ཕེབས་ཡ་རེད་ཤག་ཨ་ནི་འབྲེལ་ཡོད་རྒན་ལགས་རྣམ་པ་ཚོ་སོ་སོ་རང་རང་གི་ཡ་སྡེ་ཚན་ལ་ཡ་ཕེབས་བྱས་ཨ་ནི་འདི་སེ་ཡ་སྒུག་བཞུགས་རོགས་གནང་། ཨ་ནི་སྐུ་མགྲོན་རྣམ་པ་ཚོ་ད་ལྟ་ཆུ་ཚོད་12་དང་ཕྱེད་ཀ་ལ་ཡ་ད་ལྟ་ཞལ་ལག་འདུག་སེ་གོ་སྒྲིག་ཞུ་གི་རེད། ཨ་ནི་12་ཕྱེད་ཀ་བར་དུ་རྣམ་པ་ཚོ་འདུག་སེ་དེ་གཡས་གཡོན་ལ་བཞུགས་རོགས་གནང་། 12་ཕྱེད་ཀ་ཏག་ཏག་ང་ཚོ་ཡ་ཞལ་ལག་གོ་སྒྲིག་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་།